ཇོ་ལགས་ཁམས་བཟང་། ཨོ་ཁམས་བཟང་། བཀྲ་ཤིས་བདེ་ལེགས། ཀམ་པ་ནི་དེ་2018ལ་འགོ་བཙུགས་རེད། ང་ཚོའི་ག་ཅིག་དེ། ཁོ་སྔས་མ་ནས་འཆར་གཞི་དེ་ཡོད་རེད། ཅིག་ཚོང་རྒྱག་ཡ། དཔལ་འབྱོར་རག་གི་མི་འདུག་ཁོ་ང་ལ་དྲི་བ་དེ་བཏང་སོང་། དེ་རང་པེ་ཤ་དེ་འདྲ་ག་འདྲ་བསགས་ཡིན་ལབ་སོང་། ང་པེ་ཤ་བསགས་རྒྱུ་མེད་རེད་ལབ། ང་ག་འདྲ་རག་སོང་། སྤུན་ཀྱག་གཡར་སོང་། འདི་དབྱིན་ཇི་ལ་སྤུན་ཀྱག་པེ་ཤ་གཡར་ཡའི་ལུགས་སྲོལ་དེ་ཡོད་མ་རེད། ཁོ་ད་ཁོ་ཡི་ཤི་ཁོ་བོད་པ་ཡིན་ཆོག་ཨ་བསམ་གི་འདུག་ལབ་ཡ་ཅིག་ཇོ་ལགས་སོ་སོ་སྒྲུང་ག་ཡིན་མིན་ཤེས་ཀྱི་མི་འདུག་ང་དྲན་པ་བརྗེད་ཤག་དྲང་པོ་བཤད་ན་ར། རྒྱ་གར་རང་ནས་ཚོང་ལས་བྱེད་དགོས་ཅིག་བོད་པ་གཞོན་སྐྱེས་དེ་འདྲས་ཚོང་ལས་འདྲ་བོ་བྱེད་ཐུབ་པ་ཡིན་ན་དེ་གོ་སྐབས་ཡག་པོ་ཞེ་པོ་ཅིག་འདུག་བསམ་གི་འདུག་པཱ་ལགས་ང་ཚོ་གི་ཝེར་ཧའུ་སི་མེ་ནེ་ཇར་ཀོ་ལེཇ་འགྲོ་གི་འགྲོ་གི་ལས་ཀ་བྱེད་གི་བྱེད་གི་བྱས་ཡིན་པ། ཟླ་བ་དྲུག་ཅིག་ལ་ལས་ཀ་ཅིག་རག་ཡོད་མ་རེད། ག་ཅི་ལ་ཀམ་པ་ནི་གསར་པ་ར། ཨ་ནི་རྦད་དེ་འཇིགས་མེད་ང་གཉིས་མགོ་ན། ང་ཚོ་གི་ལས་བྱེད་དང་ཤོས་དེ་ངའི་པཱ་ལགས་རེད། པཱ་ལགས་ག་ཅི་ལབ་ན་ང་ཚོ་མཉམ་དུ་སར་ཝིས་མ་སི་ཊར་དེ་ལ་ལས་ཀ་བྱེད་གོ་ཉམས་མྱོང་ཏོག་ཙམ་ཡོད་ར། པཱ་ལགས་ཚུར་སྐད་བཏང་། པཱ་ལགས་ཀྱིས་གལ་མ་རེད་ལབ་རེད། སེམས་ཁྲལ་མ་བྱེད། ཁྱོད་རང་ནི་ལས་ཀ་ཡོད་དུས་ཁོ་སྐད་བཏང་། ལས་ཀ་མེད་དུས་ཁོ་རང་ཨུ་བར་བཏང་ནས་འགྲོ་གོ། ལས་ཀ་དང་པོ་དེ་དཔེ་བཙོག་པོ་ཞེ་པོ་ཅིག་ཅིག་མི་གཅིག་གི་གསང་སྤྱོད་ཡར་བླུག་རྒྱུ་ཅིག་ཡ། ཅིག་ཞེ་མེད་འགྲོ་ལ་ནི་ད་ནམ་རྒྱུན་འདི་ཁོ་རྒྱུན་རིང་པོ་བྱས་ཡོད་མ་རེད། ཁ་ཡོད་མ་རེད། འདི་སུ་ཚང་མ་གོན་ཅིག་ཨོ་ད་དེ་ཡག་པོ་རེད་ད། ལས་ཀ་དང་པོ་དེ་འདི་བཙོག་པོ་ལས་འདི་གྲོ་རེད། གྲོ་བརྩི་གི་ཡོད་རེད་ལ་ནི་ལམ་སང་གཙང་མ་བཟོ་ཡ་ཅིག་ཡ། པཱ་ལགས་ཡིས། ཨོ་པཱ་ལགས་ཀྱིས་ཨོ་དཔེ་ཡག་པོ་རེད། གྲོ་བརྩི་གི་ཡོད་རེད། ད་དེ་ནས་བྱས་ནས་ནི་ང་ཚོ་ད་ལས་ཀ་མུ་མཐུད་ནས་ དངོས་གནས་གྲོ་ཆགས་ཟེར། དངོས་གནས་གྲོ་འདྲ་བོ་ཆགས་སོང་། དངོས་གནས་ཅ་ལག་བཞག་ས་ཡོད་མ་རེད། ཁོ་རང་ཚོ་རྒྱབ་ལོགས་ལ་ཁང་པ་གི་སི་ཊོ་རེཇ་ཞིག་འདུག་དེ་ང་གཉིས་ལའང་བེད་སྤྱོད་བཏང་འདུག་དུས་སུ་གཡར་རིན་མེད་བྱས་ནས། ཨ་ནི་ང་ཚོ་བོད་པ་འདྲ་ས་མི་འདུག་བསམ་ཡ་གི་ཚོར་བ་དེ་སླེབས་འདུག་རེད། པི་རོ་ཁ་ལིན་ཁེ་ན་ཌ་ལ་ཡོད་རེད་ད། ཅིག་ག་སྲིད་ཅིག་འདི་ཚོང་འདྲ་བོ་ཅིག་རྒྱག་ཡ་གི་འདོད་པ་ཡོད། ང་ཚོ་གི་བྱེད་སྟངས་འདི་ཚོ་མཐོང་ར་ཅིག་དེ་ལ་ཨོ་ཡོད་ས་རེད་ད་འདྲ་བོ་བསམ་པ་ཡིན་ན་ང་ལ་འབྲེལ་བ་བྱས་ན་འགྲིག་གི་རེད། 60ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གིས་ང་ཚོ་བོད་པ་ཚོ་ལ་སྣ་ཐུག་ཅིག་ཡག་པོ་བྱེད་ཐུབ་པ་ཡིན་ན་ང་ཚོ་བོད་བསྟན་པ་ཆབ་སྲིད་ལ་ཕན་གྱི་ཡོད་ད་ཅེས་གསུང་མཁན་བྱུང་ར། ད་དེ་འདྲའི་དུས་ཚོད་ཅིག་ནས་ཡར་སླེབས་བྱས་བྱས། ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཚོང་པ་ཆེན་པོ་ཅིག་ཐོན་སོང་ནས་ཅིག་གོ་བ་རྒྱས། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཨེམ་ཆི་ཐོན་ནས་ལས་འདི་བོད་པ་རེད་ད་ཅེས་ཅིག་གོ་བ་རྒྱས་བྱུང་འདུག་ར། རེད། ད་དེ་འདྲ་དུས་ཚོད་ལ་ད་སོ་སོ་ཁང་པའི་ནང་ལ་ཧྲ་ཏག་ཏག་ལངས་པ་གཅིག་པུས་མ་འགྲིག་པ། ང་རང་ཚོ་སྤྱི་ཚོགས་ལ་ཡང་མཉམ་དུ་སྤྱི་ཚོགས་ལ་འབྲེལ་བ་བཟོས་ཡོད་རེད། སྤྱི་ཚོགས་ལ་ཕར་ཕན་པ་སྒྲུབ་པའི་དེ་འདྲའི་ག་རེ་ག་རེ་ཡོང་གི་ཡོད་རེད་ཟེར་བྱས། ད་དེང་སང་བསམ་ན་ཡང་ད་མཐོ་ཚད་དང་མ་སི་མི་ཌི་ཡམ་སི་སླེབས་ར། ཚོང་ཅིག་རྒྱག་གི་ཡོད་རེད་དེ་མཉམ་དུ་ལ་ད་སོ་སོ་གི་ཅིག་གང་ཐུབ་ཐུབ་ཅིག་བོད་པ་གི་ཅིག་ཡོད་ཅིག་བྱེད་དགོས་ར། ད་ལས་འགན་ཅིག་ཡོད་ར། འགན་ཅིག་ཨོ་ལྷན་རྒྱས་ཁམས་བཟང་། ད་དེ་རིང་ང་ཚོ་ཇོ་ལགས་དར་རྒྱས་ལགས་པི་རོ་ཀི་ལིན་གྱི་འགན་འཛིན་ཕའུན་ཌར་དེ་ང་ཚོ་དེ་ཐུག་ག་སླེབས་བསྡད་ཡོད། ཨ་ནི་ཧང་སང་ཡ་རེད་ཤག་དེ་རིང་ཇོ་ལགས་མཉམ་དུ་ང་ཚོ་བཀའ་མོལ་ཞུས། འདིའི་ཚོང་འདི་ག་འདྲས་རེད་ཤག་དེའི་བརྒྱུད་ནས་ང་ཚོ་ཏན་ཏན་གཞོན་སྐྱེས་ཚོས་སྦྱང་ཡ་མང་པོ་ཡོད་རེད་བསམ་གྱི་འདུག་སོང་ཙང་དེ་རིང་ཇོ་ལགས་དངོས་སུ་མཇལ་བྱས་བྱས་བཀའ་མོལ་ཞུ་གི་ཡིན། ཇོ་ལགས་ཁམས་བཟང་། ཨོ་ཁམས་བཟང་། བཀྲ་ཤིས་བདེ་ལེགས། རེད། ལགས་སོ། ད་དེ་རིང་ང་ཚོ་འདུག་སེ་ཇོ་ལགས་ཀྱིས་ང་ཚོ་དེ་DC་ཡོད་ཐོག་ལ་རེད་བ། དེ་སྔོན་རེད་རེད་རེད། ཇོ་ལགས་ཅིག་ཇོ་ལགས་ཅིག་ཐུག་བྱས་བྱས་ང་ཚོ་བཀའ་མོལ་ཞུ་ཐུབ་ན་ཏན་ཏན་གཞོན་སྐྱེས་ཚོ་ལ་ཐུགས་ཕན་གསོས་ཀྱི་རེད་ཟེར་བྱས་གསུང་མཁན་མང་པོ་བྱུང་སོང་། ལགས་ལགས། སོང་ཙང་དེ་རིང་ཇོ་ལགས་དངོས་སུ་མཇལ། རང་ཞོགས་ཀྱི་ཀོ་ཧྥི་ཅིག་ཞུས་རེད་བ། ཨ་ནི་འདི་གང་ལ་དེ་རིང་སྟབས་ཁེལ་འདི་ལ་ཇོ་ལགས་ཡི་བར་ཌེ་རེད་ད། རེད་ཤག་འཁྲུངས་སྐར་ལ་ཁམས་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་ཟེར་བ། ཐུགས་རྗེ་ཆེ། ཇོ་ལགས་ཡིན་ནའི་ད་རང་ཞོགས་ཀྱི་ལས་བྱེད་ཚོས་འཁྲུངས་སྐར་ལ་འཚམས་འདྲི་འགྲོ་ཞེས་ཇོ་ལགས་སོ་སོ་འཁྲུངས་སྐར་ཡིན་མིན་ཤེས་ཀྱི་མི་འདུག་ང་དྲན་པ་བརྗེད་ཤག་དྲང་པོ་བཤད་ན་ར། ད་ནམ་རྒྱུན་ནས་འདི་ཅིག་སྐྱེས་སྐར་འདྲ་བོ་བཏང་གི་ཡོད་མ་ར། ཅིག་དམིགས་བསལ་གྱི་སྐད་མ་ཚིག་ཅིག་ད་མདང་དགོང་ཅིག་སུ་རེ་ཅིག་གི་དྲན་པ་འདྲ་བོ་ཅིག་གསོས་པ་འདྲ་བོ་ཊེག་སི་མེ་སེ་ཇི་འདྲ་བོ་ཅིག་སླེབས་སོང་། དཔེ་དེ་ད་ག་ལ་བར་ལས་ཀ་དང་མགོ་འདྲ་བོ་འཐོམ་བྱས་ནས་དཔེ་དྲན་པ་བརྗེད་ཤག་རེད། ད་ཞོགས་ཀས་སླེབས་པ་དང་ད་ནམ་རྒྱུན་ནས་འདི་བྱེད་ཡོད་རེད། སུ་གི་སྐྱེས་སྐར་ཡིན་པས་ན་ཀེག་ཅིག་གཏུབ་བྱས་ནས་འདི་རང་གི་ད་གིན་གཟིགས་སོང་། ད་ད་རང་བྱེད་ཡོད་རེད། ཨ་ནི་དེ་སར་པ་རའི་སི་འདྲ་བོ་ཞིག་རེད། ཇོ་ལགས་བོད་ནས་ཕེབས་ཀྱི་ཡོད་རེད། ལགས་ལགས། ང་ཚོ་བོད་ནས་ཕེབས་རྒྱུ་ཕལ་ཆེར་སྐྱེས་སྐར་དང་དེ་འདྲ་ལ་ཞེ་དྲག་རང་འདི་མི་འདུག་ར། རེད། དོ་སྣང་གཅིག་ནི་ང་ཚོ་སྔོན་མ་ཅིག་སྐྱེས་སྐར་བཏང་ཡས་ཀྱི་ལུགས་སྲོལ་མེད་པ་བྱས། གཅིག་ནི་ག་དུས་སྐྱེས་ཡིན་མིན་གྱི་ཟླ་ཚེས་འདི་ཞེ་དྲག་རང་འདི་མི་འདུག་རེད། དགུན་ཁ་སྐྱེས་རེད་ལ་ཡ་འགྲོ་དང་དབྱར་ཁ་སྐྱེས་རེད། ཨ་ནི་ལོ་རྟགས་དེ་ཚོ་ཡོད་པ་བྱས། རེད། ད་ངེད་ཀྱི་སྐྱེས་སྐར་དེ་ད་ག་རང་ཆགས་དེ། ད་ད་ལྟ་ཤོག་གུ་ནང་ག་རེ་ཐེབས་ཡོད་ན་ད་ག་རང་འགྲོ་གི་ར། མ་གཏོགས་དངོས་གནས་ཟླ་བ་དང་ཅིག་ཚེས་གྲངས་འདྲ་བོ་དངོས་གནས་ག་དུས་ཡིན་མིན་ཧ་གོ་གི་མ་རེད། ང་ཚོ་གཞུང་གིས་ག་རེ་གནང་བ་དེ་ར། གཞུང་གིས་ག་རེ་གནང་བ་དེ་མ་གཏོགས་ལོ་རྟགས་དེ་ཡོད། ལོ་རྟགས་དེ་ཡོད་རེད། གཞན་པ་ཡོད་མ་རེད། རེད། ལགས་ལགས། ནི་ག་ལེ་ག་ལེ་ཕྱི་ལོགས་གྲང་མོ་འདུག་ཡང་། ཡ་ཡ། འདི་གང་ལ་སྟབས་ཁེལ་གཅིག་ལ་ཇོ་ལགས་ང་གཉིས་ཡང་སློབ་གྲྭ་གཅིག་པ་དང་ང་ཚོ་ཇོ་ལགས་རྒན་པ། སུ་ཇཱ་སློབ་གྲྭ་གཅིག་པ། ལའོ། དེ་གི་ མང་པོ་ཅིག་འདི་རེད་ཤག་ཏན་ཏན་ཅིག་སེམས་ཤུགས་ལེན་འགྲོ་ཆགས་ས་རེད། ག་རེ་ཟེར་ན་ང་ཚོ་བོད་ཁྱིམ་ནས་འཚར་ལོངས་བྱུང་། བོད་ནས་ཚུར་ཕེབས། ད་ང་ཚོ་ལ་ས་ཆ་གང་ཡོད་མ་རེད། ཅིག་ཨེ་སེ་ཊི་གང་ཡོད་མ་རེད། བྱས་ནས་འདི་འདྲས་ཅིག་ནས་འགོ་བཙུགས་བྱས་དེ་འདྲ་མི་མང་པོ་ལ་ཕྱག་ལས་ཕར་ཕྱག་ལས་སྤྲད་བྱས་བྱས་རེད་བ། རེད་རེད། འགན་འཁྱེར་ཡང་འདི་དངོས་གནས་ང་ཚོ་སྤྱི་ཚོགས་ཁྱོན་ཡོངས་ལ་སྤོབས་པ་བྱས་རེད། དམིགས་བསལ་གྱི་གཞོན་སྐྱེས་ཚོ་ལ་ཡང་སེམས་ཤུགས་ལེན་ཡ་ཅིག་རེད་དོ། ལགས་ལགས། འདི་གི་ཇོ་ལགས་དངོས་སུ་མཇལ་བ་དགའ་པོ་བྱུང་ས་ནི་ང་ཚོ་ཅིག་ཁྲིད་ན་རེད་བ། ཡ་ཡ་ཡ། ང་ཕེབས་དང་། རེད། ལགས། ད་དེ་ངེད་ཀྱི་ག་རེ་ལས་ཁུངས་ལ་ཝེར་ཧའུ་སི་འདྲ་བོ་དེ་རེད། ད་སྒོ་གཉིས་འདུག་ཨ། རེད། ནང་ལོགས་དེ་ལས་ཁུངས་དངོས་གནས་དེ། ད་དེ་ལ་ང་ཚོས་ལས་གཞི་ཁ་ཤས་བྱས་ཡོད་རེད། པྲོ་ཇེཀ་མེ་ནེ་ཇར་གཅིག་རེད། བྱམས་པ་འཕེལ་ལགས་ང་ཚོ་གི་ཨོ་ཕི་སི་མེ་ནེ་ཇར་བྱས། འདི་ལ་གཅིག་གི་ཡོད་རེད། ཁོ་དེ་རིང་ཏོག་ཙམ་ཅིག་ཆམ་པ་འདྲ་བོ་བརྒྱབ་བྱས་ནས་ནད་པ་དགོངས་པ་ཞུས་སོང་། ད་ང་ཚོ་ཁྲི་སི་མ་སི་སླེབས་འགྲོ་ཡོད་ར། ད་ང་ཚོ་བོད་པ་གི་ད་གལ་དེ་ཁྲི་སི་མ་སི་ལ་ནི་དམིགས་བསལ་གྱི་བཏང་གི་མ་རེད། ད་ཡང་ལས་གཞི་དེ་ཚོ་ལ་བསྟུན་དགོས་ར། རེད་རེད། ཁོ་རང་མང་པོ་ཅིག་ཁོ་རང་ཚོ་དེ་ར། ཁྲི་སི་ཅན་ཡིན་དུས་ཏོག་ཙམ་ཅིག་རྣམ་པ་འདྲ་བོ་ཞིག་སྟོན་དགོས་ད། རེད་ལས་ཀ་རེད། ལ། དེ་ངེད་ཀྱི་ལས་ཁུངས་དེ་རེད། ཇོ་ལགས་ཀྱི་འདི་མཚན་འདི་ཕིལ་དར་རྒྱས་ཟེར་བྱས་ཕིལ་འདི་ག་རེ་རེད། མིང་ད་ཆ་དེ་ཚང་དེ་རེད། ད་དེ་མིང་དེ་སྔས་མ་ང་ཚོ་པི་རོ་ཀི་ལིན་འགོ་བཙུགས་ནས་ལོ་གཉིས་ལོ་གཅིག་གི་རྗེས་ལ་རེད། Rookie of the Year ལ་འདི་གཅིག་ཐོབ་དགོས་རེད་ད། གསར་པ་ནང་ནས་ཡག་ཤོས་དེ། ད་དེ་ཐོབ་དུས་ཁོ་རང་ཚོ་གི་པི་རོ་ཀི་ལིན་ང་ཚོ་ལས་ཁུངས་ཨ་མ་ལ་ཡོད། ལས་ཁུངས་ཨ་མ་ལ་དེ་མིང་དེ་འདུག་སེ་སྦྱར་བཞག་འདུག་ད་དེ་ང་ལ་ཡིན་གཅིག་མིན་གཅིག་དགོས་ཡོད་ལ། ངའི་མིང་དང་ངེད་ཀྱི་ཚོང་རོགས་ཡང་འཇིགས་མེད་ཁོ་རང་གཉིས་ཆ་མིང་། ད་ཕིལ་དར་རྒྱས་དེ་ལབ་དགོས་ཡ་དེ། ད་ང་ཚོ་ཚོང་དང་པོ་འགོ་བཙུགས་དུས་མི་མང་པོ་ཐུག་དགོས་ད། མི་མང་པོ་ཅིག་ཐུག་ངོ་སྤྲོད་བྱས། ད་ཚོང་དེ་རག་ཡ་ལ་མི་གཞན་པ་དེ་གིས་སོ་སོ་ངོ་ཤེས་སོ་སོ་གི་ཅིག་ཁ་ལོ་བར་སེམས་ནང་ཅིག་བསྡད་དགོས་ད། ད་དེ་བསྡད་ཡ་ཆེད་དུ་ངེད་ཀྱི་ཕུན་ཚོགས་དར་རྒྱས་ལབ་ཡིན་ན་མང་པོ་ཞིག་གིས་ཅིག་ཊ་རའི་བྱེད་ཀྱི་མི་འདུག་ཐབས་ཤེས་དེ་མ་བཏང་བྱས་ནས་མིང་དེ་ཁ་གྲགས་ནས་འདུག་བཞག་བཞག་འདུག་ང་ལོ་དང་པོ་དེ་ལ་དེ་བྱེད་དགོས་རེད། ཚོང་ག་རེ་མར་ཀེ་ཊིང་བྱེད་ཀྱི་ཡོད། རེད། ག་ས་ག་ལ་ཁྱབ་བསྒྲགས་བྱེད་འགྲོ་བྱེད་དུས་ད་ངེད་ཀྱི་ལས་སླ་པོ་ཅིག་དགོས་ཀྱི་འདུག་བསམ་སོང་། ད་ཕིལ་ལབ་དེ་ PH དེ་ངེད་ཀྱི་ཕུན་ཚོགས་ཀྱི་ PH དང་ཏོག་ཙམ་ཅིག་འབྲེལ་བ་ཡིན་ཆོག་འདྲ་བོ་ཞིག་ར། ད་དེ་བྱས་ནས་ཕིལ་ལབ་དེ་ཏོག་ཙམ་ལས་སླ་པོ་འདྲ་བོ་ཞིག་ད། རེད། ཨ་ནི་ཅིག་ཁང་པ་ལ་སྐྱོན་ཤོར་འཇོག་གི་མི་དེ་སུ་རེད་ལབ་དེ་ལམ་སང་ཕིལ་ལབ་དྲན་ཡ་ཅིག་མ་གཏོགས་ཕུན་ཚོགས་ལབ་དེ་ད་ཁོ་རང་ཚོའི་ཁ་ཡོད་མ་རེད་ར། བོད་པ་མིང་ཅིག་ཡིན་དུས། སེམས་ནང་ལ་དྲན་པ་དེ་ཏག་ཏག་ལམ་སང་སླེབས་ཡོང་མི་འདུག་རེད། དེ་བྱས་ནས་ལས་སླ་པོ་བྱས་ཡོད་ཆེད་དུ། དེ་ཡིན་ཡང་ངེད་ཀྱི་ཕིལ་དེ་ངེད་ཀྱི་བི་ཛི་ནེ་སི་ཀར་ཌི་སྒང་ལ་དེ་ཕུན་ཚོགས་བྱས་ཕིལ་དེ་དཀྱིལ་མ་ལ་བླུགས་དར་རྒྱས་ལ་ནི་འདུག་སེ་ཡོད་རེད། འོ་དེ་ཇོ་ལགས་སྔོན་མ་དེ་ CIA གི་དེ་འདྲས་མ་རེད་པ། དེ་འདྲས་མ་རེད། CIA གི་ལས་བྱེད་ཚང་མ་ལ་ཕྱི་རྒྱལ་མིང་རེ་རེ་གནང་བཞག་འདུག་ཨ་ལས་ལས། མ་རེད་མ་རེད། ད་དེ་ལས་སླ་བའི་ཆེད་དུ་རེད། རེད། ད་ཡིན་ནའི་ལས་ང་རང་གི་རྗེས་ལ་ཕིལ་དར་རྒྱས་ལ་ནི་ད་ང་རང་གི་ད་ལྟ་ལས་ཁུངས་ཨ་མ་གི་ཚང་མ་གི་དེ་ཕིལ་དར་རྒྱས་ལ་ནི་བེད་སྤྱོད་བཏང་གི་ཡོད་རེད། རེད། ད་ཡིན་ནའི་ལས་སོ་སོ་ཡང་བོད་པ་ཅིག་ཡིན་པའི་ཆ་དུ་མིང་དེ་ངེད་ཀྱི་བི་ཛི་ནེ་སི་ཀར་ཌི་སྒང་ལ་ཡིན་གཅིག་མིན་གཅིག་ཕུན་ཚོགས་ལབ་ཡ་དེ་བླུག་དགོས་ཡོད་ཟེར་ལབ་པ། ནི་ཕུན་ཚོགས་བྱས་ཕིལ་དེ་བྷི་རེ་ཀེ་ཊི་ནང་ཡོད་རེད། དར་རྒྱས་ལབ་ཡ་དེ་ལ་ཟེར། ལའོ། ད་ཇོ་ལགས་ཀྱིས་སྟངས་འཛིན་གནང་ཡ་ཚང་མ་དེ་ནས་གནང་དགོས་ར། རེད་རེད། ད་དེ་ནམ་རྒྱུན་ཞོགས་ཀས་ཆུ་ཚོད་8་པ་ལ་སླེབས་པ་བྱས། ད་དེ་ནས་འགོ་བཙུགས་པ་རེད། སི་ཀེ་ཇུ་ལིང་དང་ཅིག་ཡོད། ཨོ་ཕིས། ད་ང་ཚོ་དེ་ད་དེ་སྲིད་ད་དེ་ཁོ་ད་དེ་ཆུ་ཅིག་སྟོན་ཆོག་ཅིག་ད་ང་ཚོ་ལ་རོགས་པ་བྱེད་ནི་ཡོད་ན་མེད་ན་ཀམ་པ་ནི་ངེད་ཀྱི་ཚོང་རོགས་ཡོད། འཇིགས་མེད་ཁོ་རང་གིས་འགོ་བཙུགས་འཇོག་ཨ་ལེ་ལེ། ཀརྨ་སི་ཊ་ཕིང་ལབ་ཡ་ཅིག་ད་དེ་ནང་ལ་ང་ཚོ་ད་ཁོ་རང་ཚོ་ཚང་མ་དེ་རྒྱ་གར་ནས་རེད་ད། རྒྱ་གར་ནས་ད་ལྟ་རབ་བརྟན་ཁོ་རང་ད་རྒྱ་གར་ལ་བྱས་ཡིན་ནའི་བོད་པ་རེད། ཨ་ནི་ཨང་ཀི་ཏ། ཅན་དྲ། ཧ་ནི། བྱམས་པ་ད་གིན་གཟིགས་སོང་། ཨོ་ཕིས་ལ་ཡོད་རེད། ཁོ་རང་ཚོ་རྒྱ་གར་རང་ནས་ཕྱག་ལས་གནང་གི་ཡོད་རེད། རྒྱ་གར་རང་ནས་རེད་ད། ཁྱེད་རང་ཆུ་ཚོད་24། ཆུ་ཚོད་24་མ་རེད། ང་ཚོ་དེ་ནས་ཆུ་ཚོད་8་པ་ལ་ཞོགས་ཀས་འགོ་བཙུགས་ར། ཁོ་ཚོ་ཕར་ལ་ཆུ་ཚོད་7་པ་མཚན་ལ་འགོ་བཙུགས། མཚན་ལས་བྱེད་དགོས། ཨ་ལེ་ལེ། ད་ང་ཚོ་གི་ཕྱག་ལས་གཙོ་བོ་ ག་རེ་གནང་གི་ཡོད་རེད། ད་རབ་བརྟན་གྱིས་འགྲེལ་བཤད་རྒྱག་གི་རེད། ཁོ་རང་ཚོ་གཙོ་བོ་འདི་དེ་རེད། ང་ཚོ་གི་ད་ཁང་པ་ལ་དེ་ཨིན་སི་པེག་ཤན་འགྲོ་ར། ང་དང་ཁོ་ཚོ་ཁ་ཤས་ཤིག་པྲོ་ཇེཀ་མེ་ནེ་ཇར་དེ་ཚོ་ནི་ཁོ་རང་ཚོ་གི་རོགས་པ་དེ་ཨེ་སི་ཊི་མེ་ཊི་བྲི་ཡ་དེ་རེད། ཨེ་སི་ཊི་མེ་ཊི་བྲི་ཡ་བྱས། ཨ་ནི་ཁ་སི་ཊ་མར་ལ་སི་ཀེ་ཇུ་ལིང་བཟོ་ཡ་འདྲ་བོ་དང་། ཨ་ནི་པེ་ཆ་ཚོ་ཀོ་ལེག་ཡོད་དེ་པེ་མེན་ཊི་རག་ཡ་ཆེད་དུ་ཕོན་བཏང་ནས་སི་ཀེ་ཇུ་ལིང་བཟོ་ནས། ཨ་ནི་ང་ད་རྡོག་རྡོག་ང་ཚོ་གི་རོགས་པ་འདྲ་བོ་ཨེ་ཌི་མིན་འདྲ་བོ་རེད། ག་རེ་དགོས་དགོས་ན་ང་ཤ་ན་ཁོ་རང་ཚོ་ཤག་ཏག་ཏག་བྱས་ཤག་རེད། རེད། རབ་བརྟན་ལགས་ཅིག་གསུངས་དང་། ཅིག་བོད་པ་ཁྱོད་རང་མ་ཤེས་ཡོད་མ་རེད། ད་ང་ཚོ་ཁམ་པ་སི་ཊེཕ་དེ་ང་ཚོ་དང་པོ་ཌེ་ལི་ནས་ད་ཟླ་བ་9་ཙམ་འགྲོ་རུ་ར། ཨ་ནི་ཁམ་པ་སི་ཊེཕ་དེ་ང་ཚོ་པི་རུ་ཀི་ལིན་ལ་ང་ཚོ་རོགས་པ་བྱེད་པ་ལ་ན། ད་ང་ཚོ་བེག་ཨེན་ཌི་ཨོ་ཕིས་དེ་ལས་ཀ་བྱེད་དུས་ཨོ་ཕིས་ཨེཌ་མིན་དང་ལས་ཀ་ག་ཅིག་ཊའི་ཊལ་དེ་ད་ང་ཚོ་ཨོ་ཕིས་ཨེཌ་མིན་ཨེན་ཌི་ཨེས་ཊི་མེ་ཊར་རེད། ཨ་ནི་དེ་ནང་ལོགས་ད་ང་ཚོ་ལས་ཀ་བྱེད་མཁན་མི་ཞིག་ད་60་60་ལས་མང་བ་ཡོད་རེད། ཨ་ནི་མི་15་ཙམ་ད་ཨ་ནི་རི་མོ་ཊི་ལས་ཀ་བྱེད་མཁན་རེད། ཨ་ནི་དེ་སྒང་ལ་ཨ་ནི་ང་ཚོ་ད་པི་རུ་ཀི་ལིན་ལ་ང་ཚོ་བེག་ཨེན་ཌི་གི་རོགས་པ་བྱེད་དགོས་ར། ད་as a estimator service call ལེན་ཡ་ད་གང་ཟག་ང་ཚོ་བེག་གྷ་རའུན་ཌི་ནས་ལེན་གི་རེད། རེད། ད་ང་ཚོ་ད་རྒྱ་གར་ལས་ཀ་བྱེད་མཁན་ང་ཚོ་ད་བོད་པ་ང་གཅིག་པོ་ཆགས་བསྡད་ཡོད་རེད། ད་ཨ་ནི་རྒྱ་གར་ང་ཚོ་ལས་ཀ་བྱེད་མཁན་གསུམ་ཡོད་རེད། ཨ་ནི་ཁོང་ཚོ་བས་ཊེག་ནི་ཀ་ལི་ད་དཔེ་ཀམ་པ་ནི་འདྲ་མི་འདྲ་ནས་ལས་ཀ་བྱེད་མཁན་རེད། ཨ་ནི་ཊེག་ནི་ཀ་ལི་ད་དཔེ་ཡག་པོ་ད་ང་ཚོ་སོཕ་ཝེར་ཐོག་ལ་ཡིན་ནའི་ད་ཁམ་པ་སི་ཊེཕ་ང་ཚོ་པི་རུ་ཀི་ལིན་གཅིག་པོ་མ་ཡིན་པ་འདྲ་མི་འདྲ་ལ་ང་ཚོ་དེ་ཡོད་རེད། ད་རོགས་པ་བྱེད་དགོས་རེད། ད་བེག་ཨེན་ཌི་ནས། For example, social media, medical billing དང་ཨ་ནི་ personal assistant དང་ང་ཚོ་ lead gen team ཡོད་རེད། ཨ་ནི་ sales གི་ team ཡོད་རེད། ད་རྡོག་རྡོག་ངོ་མ་ལབ་ན་རྡོག་རྡོག་དེ་ལ་ད་ང་ཚོ་བེག་ཨེན་ཌི་ནས་རོགས་པ་བྱེད་གང་ཟག་ ཨེཌ་མིན་གྱི་སཔོར་ཊི་བྱེད་ཡ་ད། རེད་རེད། སཔོར་ཊི་ལ། དེ་ལས་ཀ་བྱེད་ནས་ཚོར་སྣང་འདྲ་པོ་འདྲ་ཡོད་ཅིག་ཚོར་སྣང་ད་ཡག་པོ་འདུག་ད་ག་ཅི་ལབ་ན་སྟེལ་ཁོ་རང་ཐོག་ནས་སྦྱང་ཡ་མང་པོ་ཞིག་རག་སྟེལ་དེ་རེ་སི་ཊོ་རེ་ཤན་ལ་ད་དང་པོ་དང་པོ་ལས་རང་ཚོ་འདི་ངེད་ལ་ང་ཕིལ་ཕྱིན་པ་ལས་ཀ་བྱེད་པར་ཕོ་རེན་ཨེགས་ཆེན་ཇི་ལ་ལས་ཀ་བྱེད། ད་འདི་རྗེས་ལ་ང་ད་རེ་སི་ཊོ་རེ་ཤན་ལས་ནས་དང་པོ་དང་པོ་ད་བད་ཐོག་མེད་བྱེད། འདི་རྗེས་ལ་ཕིལ་ད་ང་ཚོ་ཊིམ་མང་པོ་རག་ཁོང་ཚང་མ་གའི་ཌེན་སི་བྱེད། འདི་ང་ཚོ་ཁམ་པ་སི་ཊེཕ་རང་གི་དེ་ལ་ཊེ་ནིང་ཞིག་དང་པོ་ངེད་ལ་ང་ཚོ་ཀ་ལ་ཡེན་ཊི་ནང་ལོགས་ལ་ཧ་ཡར་མ་བྱེད་ངེད་རང་དེ་ང་ཚོ་ཟླ་བ་གཉིས་ཙམ་ཕུལ་ལི་ཁོང་ཚོ་རང་གི་ཨོན་ལའིན་ཊེ་ནིང་དང་གང་ས་ཅི་འདི་རྗེས་ལ་ང་ཚོ་ནོ་ལེ་ཇི་ཡག་པོ་རག་དུས་ཙམ་པ་ནི་ང་ཚོ་ཀ་ལ་ཡེན་ཊི་ལ་ཧེན་ཌི་ཨོ་ཝར་བྱེད། འདི་ནང་ལོགས་ནས་ཀ་ལ་ཡེན་ཊི་གི་ལས་ཀ་བྱེད་སྟངས་ལ་དཔག་པའི་ང་ཚོ་ཀ་ལ་ཡེན་ཊི་གི་ཐོག་ནས་ཀ་ལ་ཡེན་ཊི་ནང་ནས་སྦྱང་ཡ་དང་དེ་འདྲ་ད་བོད་པ་ཕྲུ་གུ་ཆེད་དུ་འདི་ཨོ་པོར་ཅུ་ནི་ཊི་ཡག་པོ་ཞིག་རེད་བསམ་གྱི་འདུག་ད་ད་ལྟ་ར་ཏན་བྱས་ཨང་ཀི་ཏ་ཧ་ནི་དང་ཅན་དྲ་ཁོ་རང་ཚོ་ང་ཚོ་པི་རོ་ཀི་ལིན་ང་ཚོ་གཅིག་པོ་རེད་ད། དེ་ཨོན་རེད། ཨ་ལས་དེ་རང་གི་རང་། ང་ཚོ་པི་རོ་ཀི་ལིན་ང་ཚོ་ལོ་ཀེ་ཤན་གཅིག་པོ་རེད། ད་རབ་བརྟན་ད་གིན་གསུངས་སོང་། ཁམ་པ་སི་ཊེཕ་ནས་ད་ས་མི་60་ཙམ་འདྲ་ཡོད་རེད། ད་དེ་ནང་ལ་རབ་བརྟན་ཁོ་རང་ང་ཚོ་པི་རོ་ཀི་ལིན་གི་དེ་གི་ལོ་ཀེ་ཤན་དེ་ཁ་ཅིག་བོད་པ་གཅིག་པོ་བྱས། གཞན་པ་དེ་འདྲའི་ཀ་ལ་ཡེན་ཊི་གཞན་པ་ལ་ཡང་བོད་པ་འདྲ། དཔེ་ཆ་བཞག་ང་ཚོ་རྩིས་པ་དེ་ཚོ་ཚང་མ་བོད་པ་འདྲ་བོ་རེད། ཁོ་རང་ཚོ་ཡང་ཅིག་ཨ་ཀའུན་ཊིང་གི་ལས་ཀ་དེ་ཚོ་བྱེད་ཀྱི་ཡོད་རེད། བྱས་ཙང་ཡང་དེ་ད་རིང་ཨ་ཧ་མ་མ་གི་ཐོག་བརྒྱུད་ནས་བྱས་ནས་ཡང་ཅིག་བོད་པ་གཞོན་སྐྱེས་དེ་འདྲའི་ཡང་རྩིས་པ་འདྲ་བོ་དང་ཅིག་དེ་འདྲ་ལ་ཨིན་ཊ་རེ་སི་ཊི་ཡོད་ན་ཁམ་པ་སི་ཊེཕ་དེ་ད་ག་ལབ་དགོས་རེད། ཊའི་མིང་དེ་ཏོག་ཙམ་ཅིག་དུས་ཚོད་དེ་ཏག་ཏག་དེ་ཡིན་མི་འདུག་ང་ཚོ་དེ་ནས་ཞོགས་ཀས་བྱས་ཕར་ལ་ཡིན་གཅིག་མིན་གཅིག་དགོང་དག་བྱེད་དགོས་ར། མཚན་ལས་འདྲ་བོ་བྱེད་ཐུབ་པ་ཡིན་ན་དེ་གོ་སྐབས་ཡག་པོ་ཞེ་པོ་ཅིག་འདུག་བསམ་གྱི་འདུག་ང་རང་གི། ལགས་སོ། དངོས་གནས། རེད། ཡ་ཡ་ཡ། ཐུགས་རྗེ་གནང་། Thank you. All right, guys. Thank you. Yeah. Thank you, guys. ཡ། རེད། ད་དེ་ལ་ཅིག་སྟོན་ཟེར་བ་རང་ངེད་ཀྱི་ཀོ་ལེག་ཤན་འདི་ལ་ཨ་ཝར་ཌི་མ་རེད། རེད། དེ་གལ་མ་རེད། དེ་བི་ཌི་ཡོ་ཨོཕ་བྱས་བཞག་ན། ཨ་ལ་ལ། དེ་ད་གིན་འདུག་ཨོཕ་མིའུ་ཊི་རེད། ཨ་ལ་ལ། ད་དེ་ལ་འདྲ་མི་འདྲ་ཡོད་རེད། ད་དེ་ནང་ནས་ཕལ་ཆེར་ད་recognition brand ambassador དེ་དང་། དང་པོ་དེ་ག་རེ། དེ། ད་དེ་ང་ཚོ་ལོ་ཀལ་གི་ water damage restoration ང་ཚོ་གི་ད་ལས་ཀ་ནང་ནས་གཙོ་བོ་འདྲ་བོ་བཞི་འདྲ་བོ་ཅིག་བཞག་གོ་རེད། ད་ཁང་པ་ལ་ཁང་པ་བསྐྱར་གསོ་བྱེད་ནི་ལབ་ཀྱི་འདུག་ང་ཚོ། ཁ་ཅིག་ནས་རེ་སི་ཊོ་རེ་ཤན་ལབ་གོ་ར། རི་སི་ཊོར་བྱེད་ནི་ཅིག་ཁང་པ་ལ་སྐྱོན་བརྒྱབ་ན་དེ་ང་ཚོ་གི་སྔོན་མ་ནང་བཞིན་ཕར་རང་འཇགས་བཞག་ཡ་བྱེད། ད་དེ་ཡིན་དུས་གཙོ་བོ་ལས་ཀ་གཙོ་བོ་དེ་ང་ཚོ་ཆུ་དང་འབྲེལ་བ་ཡོད་རེད། Water damage. དཔེ་ཆ་བཞག་ན་ཁང་པ་ལ་ཅིག་པའིབ་འདྲ་ཅིག་བར་སི་བྱས་ནས་དོན་ནས། ཨ་ནི་ཁང་པ་གང་ལ་སི་ལིང་ཅིག་གྱང་དང་ཞལ་ལག་དང་ཚང་མ་ལ་ཆུ་འདྲ་གཏོར་བས་ན། ད་དེ་ཡིན་དུས་ཁོ་རང་ཚོས་ང་ཚོ་དེ་2024་གི་ཨ་ལེག་ཛན་ཌར་ལབ་ནི་ང་ཚོ་སི་ཊི་དེ་ར། ད་དེ་ནང་ནས་the best business rate འདྲ་བོ་ཅིག་འོ་དེ་གི་ད་བྱ་དགའ་འདྲ་བོ་ཅིག་ཡིན་པའི་ཁོས་ཁོ་རང་ཚོས་བཏང་སོང་། ཨ་ནི་ང་ཚོ་དེ་ཛམ་བྷ་ལ་ཡིན་པ་བྱས། ཚོང་རྒྱག་དུས་དེ་ཡིན་གྱི་སྐོར་ར། རེད། ཨ་ནི་གཤམ་དེ་ཚོ་ངོ་སྤྲོད་ཞིག་གནང་ན། ད་དེ་སེ་ར་བྱེས་ཚ་བ་ཁང་ཚན་ང་རང་སྐྱེས་ས་འཁྲུངས་ས་དེ་ཚ་བ་རོང་པ་རེད། ཁོ་རང་ཚོ་ད་ག་རེ་སེ་ར་བྱེས་ལ་དམིགས་བསལ་ངེད་ཀྱི་ད་ལྟ་ཚོང་རོགས་ཡ། ཁོ་རང་དེ་ཆོས་སེམས་ཞུ་བ་རེད། ཨ་ནི་ཁོ་རང་ཚོ་ལ་ང་ཚོ་གི་ད་ག་དུས་ནས་དམིགས་བསལ་ད་ལྟ་ཏོག་དབྱིབས་ནད་ཡམས་སྐབས་སུ་ཁོ་རང་ཚོ་ཁང་ཚན་ལ་དཀའ་ངལ་ཞེ་པོ་ཅིག་འཕྲད་སོང་། དེ་དུས་ང་ཚོས་རོགས་པ་འདྲ་བོ་བྱས། ཞལ་འདེབས་རྒྱབ། ཅ་ལག་བཏང་། ཅིག་གཙང་མ་བཟོ་ས་དང་སྐུ་ཞབས་དེ་ཚོ་ཆེད་དུ། དེ་ཡིན་དུས་ནི་ཁོ་རང་ཚོ་གིས་ང་ཚོ་ལ་དེ་Award of Appreciation ལབ་ནས་ད་འདུག་སེ་གནང་སོང་། མུ་མཐུད་ནས་ཁོ་རང་ཚོ་ལ་ང་ཚོས་རྒྱབ་སྐྱོར་བྱེད་ཀྱི་ཡོད། ད་ལོ་རྟག་པར་ཞིག་ཡ། ཨ་ནི་དེ་ནང་ནས་ད་Rookie of the Year ལབ་དེ་རེད་དེ། ཀམ་པ་ནི་དེ་2018ལ་འགོ་བཙུགས་རེད། ང་ཚོའི་ག་ཅིག་དེ་ད་2018ལ་ལབ་དུས་ད་18ཀྱི་ཨེན་ཌི་འདྲ་བོ་ཆགས་ཀྱི་འདུག་ཨ། ད་19ལོ་དེ་ང་ཚོ་གི་ཕར་སི་ཊི་ཡར་ལོ་དང་པོ་འདྲ་བོ་དེ་ཆགས་ཀྱི་ཡོད་རེད། ད་དེ་དུས་ང་ཚོ་Rookie of the Year ལབ་དུས་ད་གསར་པ་ནང་ནས་ཕལ་ཆེར་15ཙམ་ཅིག་ཡོད་ན་པི་རོ་ཀི་ལིན་གསར་པ་ལོ་ད་ག་རང་ལ་འགོ་བཙུགས་འཇུག་ད་དེ་ནང་ནས་ཡག་ཤོས་འདྲ་བོ་དེ་ང་ཚོ་ལ་བྱ་དགའ་དེ་རེད། Rookie of the Years་2019ལོ། ད་དེ་དུས་ང་ཚོ་ནད་ཡམས་དེ་བྱས་ནས་ཕར་འདི་འགྲོ་ཡ་རག་མ་སོང་། ཁོ་རང་ཚོ་གིས་ཨོན་ལའིན་ལ་དེ་བྱས་ནས་ཡུ་ཊུབ་འདྲ་བོ་བི་ཌི་ཡོ་བཟོས་བྱས་ནས་ང་ཚོ་ལ་དེ་བྱ་དགའ་དེ་ཚུར་མེལ་བཏང་། དེ་འདྲ་འདྲ་བོ་ཅིག་བྱས་སོང་། རེད། ཁྱེད་ནམ་རྒྱུན་གྱི་ཀོན་ཝེན་ཤན་ལ་འདི་ལོ་རྟག་པར་ལ་ཚོགས་དགོས་ར་ཚོགས་འདུ། འོ་དེ་དུས་ཅིག་རྦད་དེ་གྲ་རྒྱས་པོ་ཧོ་ཊེལ་དང་ཚང་མ་ཁོ་རང་ཚོས་བུག་བྱས། དེ་ལ་འགྲོ་བྱེད་དུས་དེ་ཅིག་དབྱིངས་འདྲ་བོ་ཅིག་ཡོད་རེད་དེ། དེ་དུས་ཡང་ནད་ཡམས་ཀྱི་རྐྱེན་པས་འགྲོ་ཡ་བྱུང་མ་སོང་། ད་དེ་ཚོ་President Circle ལབ་དུས་གཅིག་གཉིས་གསུམ་འདྲ་བོ་ཅིག་དེ་རེད། པི་རོ་ཀི་ལིན་ད་ད་ལྟ་ཧྥ་རན་ཆའི་སི་ལོ་ཀེ་ཤན་ར་ད་ཧྥ་རན་ཆའི་སི་500ཙམ་འདྲ་བོ་ཅིག་ཆགས་ཡོད་རེད། ད་དེ་ནང་ནས་ཊོབ་ 10 ཡག་ཤོས་ནང་ཊོབ་10%རེད། ད་10%ཡག་ཤོས་ད་དེ་ཚོ་ནང་ལ་ཐེངས་མ་གསུམ་ང་ཚོ་ཚུད་ཐུབ་སོང་། དེ་ཚུད་ཀྱི་ད་རྒྱུ་མཚན་ལྟེ་བ་དེ་ག་རེ་ཆགས་ཡོད་རེད། རེད། ད་དེ་ལ་མང་པོ་ཅིག་ཚང་དགོས་རེད། གཅིག་དེ་ཀམ་པ་ནི་གི་དེ་དང་ལས་ཁུངས་ཁ་ཅིག་མོ་ཊ་དང་དེ་ཚོ་ཉར་སྟངས། ཨ་ནི་ལས་ཀ་བྱེད་ཡ་གི་ཨི་ཀུའིབ་མེན་ཊི་ལབ་ཀྱི་འདུག་ལག་ཆ་དེ་ཚོ་གཙང་མ་ཉར་སྟངས་དང་དེ་ཚོ་ཁོ་རང་ཚོ་ལ་གཅིག་ཡོད་རེད། ད་ཆ་རྐྱེན་ཅིག་ཚང་དགོས་ཀྱི་ཡོད་རེད། དེ་གཙོ་བོ་བྱས། ཨ་ནི་གཉིས་པ་དེ་དེ་རེད། ད་གྷོ་རོ་ཐི་དེ་ག་རེ་ལབ་དགོས་རེད། སེལ་སི་དེ་ཡ། ལོ་གཅིག་ལ་ཚོང་ག་ཚོད་བཟོ་དགོས་མེད། འོ་དེ་ཁོ་རང་ཚོ་གི་ད་ཅིག་ཚད་གཞི་ཅིག་ཡོད་རེད། དེ་གང་ལ་འགྲོ་བས་ན། དེ་ཚོ་ཚང་མ་ཡར་བསྡོམས་བྱས་ནས་ད་གཙོ་བོ་དེ་སེལ་དང་ཨ་ནི་ཅ་ལག་ཉར་སྟངས་དང་ཨ་ནི་ཁ་སི་ཊ་མར་ཡོད། ཁ་སི་ཊ་མར་གི་རི་བིའུ་སྤྲད་སྟངས་ཅིག་ལས་ཀ་ཡག་པོ་བྱས་བྱས་མ་སོང་ལབ་ནས་ད་དེང་སང་གུ་གལ་སྒང་ལ་ཞེ་པོ་སྤྲད་ཡ་འདུག་རེད། འོ་ད་དེ་ཚོ་ཡག་པ་ཡོད་དུས། འོ་ད་དེ་གི་བྱས་ནས་ང་ཚོ་ད་ཐེངས་མ་གསུམ། ད་ནེག་སི་ཊི་ཡར་ལ་ང་ཚོ་གི་ད་ལྟ་ཧ་གོ་ཡོད་མ་རེད། ཐག་ཆོད་ཡོད་མ་རེད། 2026ལ། འོ་འདུག་བྱས་ནས་ད་ཁོ་རང་ཚོ་གི་ཉི་མ་བཞི་གི་རིང་ག་ལ་ཅིག་ད་ལོ་ཡིན་པས་ནི་མེག་སི་ཀོ་ལ་ཁྲིད་སོང་། ཅིག་ཡིན་དུས་མཚོ་གི་འགྲམ་དུ་བ་ལ་ཅིག་ཧོ་ཊེལ་རྫིག་པོ་འདྲ་བོ་ཅིག་གཡར་བྱས་ནས་ད་འགྲོ་སོང་ཅིག་བཏང་དགོས་མེད་ནས་ཁོ་རང་ཚོ་གི་ཚང་མ་བྱས། ད་དེ་ནང་ལ་མི་ཕལ་ཆེར་40ཅིག་ཡོད་ན། ད་500ནས་ཊོབ་10དེ་སླེབས་ཡོད་ར། 400ཞིག་བྱས་སོ་སོ་ནང་མི་ཁྲིད་ཡ་འདུག་སྐྱེ་དམན་སྤོ་བོ་ཁྲིད་ཡ་འདུག་ག་རེ་ཁྲིད་ནས་འགྲིག་གོ། ཉི་མ་གསུམ་བཞི་ཞིག་ལྷོད་ལྷོད་བྱས་ནས་འདུག་ད་ཁོ་རང་ཚོ་གི་ཚུར་ང་ཚོ་ལ་ཐུགས་རྗེ་གནང་ལབ་ཡ་ཆེད་དུ་རེད། འོ་དེ་འདྲ་བྱས། ད་ད་ལྟ་ང་རང་ཚོ་དེ་གསན་གཟིགས་གནང་མཁན་ཚོས་ཇོ་ལགས་དེ་གཅིག་གསུང་ནས་གསུང་གི་འདུག་པི་རོ་ཀི་ལིན་ལབ་ན་ག་རེ་བྱེད་དགོས་རེད། རྒྱུ་མཚན་ཞེ་དྲག་གོ་ཚོད་མ་སོང་ཅིག་གསུང་ནས་གསུང་གི་འདུག་བསམ་གྱི་ཡོད་པ་ཡིན་ཟེར་ན་རེད་བ། རེད་རེད་རེད་རེད། གཙོ་བོ་ཕྱག་ལས་ག་རེ་གནང་གི་ཡོད་མེད་ཅིག་ངོ་སྤྲོད་གནང་ན། ལོ་ལོ་ལོ། ད་པི་རོ་ཀི་ལིན་ལབ་དུས་ལས་ཁུངས་ཨ་མ་གཙོ་བོ་དེ་དེ་ལ་ཡོད་རེད། ཕློ་རི་ཌ་ལ་ཡོད། བཞུགས་གནས་འགྲིག་གི་རེད་བ། ཨོ། ཕློ་རི་ཌ་ལ་ཡོད་ར། ཨ་ནི་དེ་ནང་ནས་ད་ང་ཚོ་གི་ལས་ཀ་འདྲ་བོ། ཨིན་ཇི་ཚིག་ཞུས་པས་ན་property damage restoration ལབ་པ་རེད། ད་property damage ལབ་དུས་ད་ཨ་རི་ལ་ཁང་པ་རེད། སོ་སོ་གི་ཚོང་ང་ཚོ་གི་ཨོ་ཕིས་འདྲ་བོ་ཡ། ད་དེ་ཚོ་ལ་སྐྱོན་འདྲ་བོ་ག་རེ་ཡིན་ནའི་ཛ་དྲག་གི་སྐྱོན་ག་རེ་འཕྲད་སྲིད་ཀྱི་རེད་ཟེར་ན་མེ་ཤོར་ཡ་བཟོ་འདྲ་པོ་དང་། ཨ་ནི་ཆུ་ལོག་རྒྱག་ཡ། ཨ་ནི་ཅིག་ཤིང་སྡོང་སྒང་ལ་མར་ཟག་འོ་ད་དེ་ཚོ་ཚང་མ་ང་ཚོ་གི་བསྐྱར་གསོ་བྱེད་དགོས། འོ་ད་ངས་ད་གིན་ལབ་པ་ནང་བཞིན། མང་ཤོས་ཀྱི་ང་ཚོ་ཆུ་གི་ལས་ཀ་འདྲ་བོ་ཆགས་ཡོད། ད་དམིགས་བསལ་དགུན་ཁ་སླེབས་འགྲོ་བ་ར། ད་ཁྱོད་རང་གཟིགས་དང་ཨ་རི་གི་ཁང་པ་དེ་ཚོ་ཚང་མ་དེ་མཁྲེགས་པོ་ཡོད་མ་རེད། ཤིང་དང་ཤོག་བུ་དང་དེ་འདྲ་གི་བཟོས་བཞག་རྐྱང་རྐྱང་རེད། འོ་ད་དེ་ཆུ་ཅིག་ལུག་པས་ན་ཆུ་དེ་ལམ་སང་ཚུར་དོན་ཡོང་དགོས་རེད། ད་གྱང་ལ་ཡང་མིན་ན་ཞལ་ལག་འོག་ནས་ཡ། ད་དེ་ཚོ་ཚང་མ་ང་ཚོ་གི་སྐམ་ཡ་བྱས། ཁོ་ཚོ་ཨ་རི་ལ་ད་དེ་དམིགས་བསལ་གྱི་དེ་དང་འཕྲོད་བསྟེན་ལ་གི་དོ་སྣང་འདྲ་བོ་ཡོད་དུས། ཅིག་མོལ་ལབ་ཀྱི་འདུག་ད་ནི་ཧམ་བུ་ཐེབས་ཡ་ཅིག་དང་དེ་ལ་ཞེད་སྣང་ཞེ་པོ་ཆེ་བ་རེད། ད་དེ་ཚོ་མ་བྱས་ཆེད་དུ་ང་ཚོ་འགྲོ། ལམ་སང་གཙང་མ་བཟོས་ལམ་སང་སྐམ། ཨ་ནི་བཀབ་མ་ཐུབ་རྒྱུ་ཚང་མ་བཀོག་ཡ་འདྲ་བོ་བྱས། ཌེ་མོ་ལི་ཤན་ལབ་ཀྱི་ར། འོ་དེ་འདྲས་བྱས་ནས་ད་ཆུ་གི་ལས་ཀ་དེ་འདུག་སེ་རེད། གཉིས་པ་དེ་མེ་གི་ལས་ཀ་འདྲ་བོ། དམིགས་བསལ་ཁ་སང་ཐེང་སི་གི་ཝིང་བཏང་ཚར་ས་རེད། ད་ཐེང་སི་གི་ཝིང་གཡས་གཡོན་ལ་ད་ཨ་རི་ནང་ནས་ག་ལ་བར་ཁང་པ་མེ་འཚིག་ཡ་གི་ད་ཅིག་སྡུག་ཤོས་འདྲ་བོ་དེ་དུས་ཚོད་དུས་དེ་ཆགས་ཡོད་དོ། ག་ཅི་ལབ་ན། ད་ཁོ་རང་ཚོའི་ཊར་ཀི་འདྲ་བོ་དེ་སྐྲག་གི་ར་ཞྭ་སྟེ་དེ། དེ་སྐྲག་སྟངས་དེ་ཏག་ཏག་མ་བསྡད། ཨ་ནི་དེ་གི་མེ་ཤོར་ཡ་འདྲ་བོ་བྱེད་ཡ། མེ་ཤོར་དེ་ད་ཁང་པ་དེ་ངས་ད་གིན་ལབ་པ་ནང་བཞིན། ཤོག་བུ་དང་དེ་འདྲའི་རྐྱང་རྐྱང་བཟོ་རྒྱུ་ཡོད་དུས་མེ་ལམ་སང་འཚིག་འགྲོ། ཨ་ནི་ཅིག་མེ་བསད་ནི་དེ་ཚོ་ཉེན་རྟོག་པ་དེ་ཚོ་ལམ་སང་སླེབས་མ་ཐུབ་པ་ཡིན་ན། ཨ་ནི་ཁང་པ་གང་ཚང་ལ་སྐྱོན་སྤྲད་ཀྱི་འདུག་ད་དེ་ཡིན་དུས་ང་ཚོ་གི་གཙང་མ་དེ་ག་འདྲས་བཟོ་དགོས་རེད། ཅིག་ཅ་ལག་ཅོག་ཙེ་འདྲ་བོ་རྐུབ་བཀྱག་འདྲ་བོ་དེ་ཚོ་ཚང་མ་གཙང་མ་བཟོ་ཐུབ་ཡ་དེ་གཙང་མ་བཟོས། ད་བསྐྱར་གསོ་ལབ་དང་རི་སི་ཊོར་བྱས། ཨ་ནི་བཟོས་མ་ཐུབ་རྒྱུ་གཡུག་བྱས་ནས་ད་ཨིན་ཤུ་རན་སི་ཀམ་པ་ནི་མཉམ་དུ་ལ་འབྲེལ་བ་བྱས། ཨ་ནི་ཨིན་ཤུ་རན་སི་གིས་ཁོ་ཚོ་ལ་ད་ཨོ་ཁེ་ཅ་ལག་དེ་གམ་སུ་སྐྱོན་བརྒྱབ་ཤག་དེ་གམ་སུ་ང་ཚོ་གི་པི་རོ་ཀི་ལིན་གི་ཡར་བསྐྱར་གསོ་བྱེད་ཐུབ་འདུག་ཨ་ནི་སྐྱོན་སྤྲད་རྒྱུ་ལ་ང་ཚོ་གི་པེ་ཤ་དེ་གམ་སུ་སྤྲད་ཀྱི་ཡོད། བསྐྱར་གསོ་བྱེད་ཐུབ་རྒྱུ་པི་རོ་ཀི་ལིན་གི་གླ་ཆ་དེ་པི་རོ་ཀི་ལིན་ལ་སྤྲད་ཀྱི་ཡིན། ད་ང་ཚོ་གི་ད་ད་གིན་ཁོ་ཚོ་གི་ཀ་མ་སི་ཊ་ཕ་ཝར་ཅུ་ཨལ་ཊིམ་ལ་ར་ཁོ་རང་ཚོ་གི་ཨེ་སི་ཊི་མེ་ཊི་བྲིས་ཡ་ད་དེ་ཚོ་ལ་རག་ལས་དགོས་ར། ཁོ་ཚོ་གི་ཨེ་སི་ཊི་མེ་ཊི་དེ་བྲིས་ཨིན་ཤུ་རན་སི་ཀམ་པ་ནི་དང་ཨིན་ཤུ་རན་སི་ཀམ་པ་ནི་གི་ཚང་མ་དེ་རི་བིའུ་ལབ་དགོས་ཞིབ་འཇུག་ཡག་པོ་ཅིག་བྱས་ཚང་མ་འགྲིག་གི་འདུག་བསམ་ན་ཨ་ནི་མང་ཆེ་ཤོས་ཀྱི་པེ་ཤ་དེ་ང་ཚོ་ལ་ཁ་ཐུག་སླེབས་འགྲོ་གི་རེད། ད་ཡིན་ནའི་ལས་ཅིག་ཀོན་ཊེག་འདྲ་བོ་དེ་སའིན་རྒྱག་ཡ་དེ་ཁ་སི་ཊ་མར་ལ་ཁང་པ་གི་བདག་པོ་ལ་མཉམ་དུ་སའིན་རྒྱག་དགོས་ར། དེ་སའིན་རྒྱག་དུས་གལ་ཆེ་ཤོས་དེ་འགྲེལ་བཤད་ཡག་པོ་རྒྱག་ཡ་རེད། ང་ཚོས་ག་རེ་བྱེད་ཐུབ་ས་རེད། ཨིན་ཤུ་རན་སི་གིས་ག་ཚོད་སྤྲད་ཀྱི་ཡོད་རེད། ད་དེ་གསལ་བོ་བྱས་ནས་ཁ་ཤས་ལ་སྐད་ཆ་ཡག་པོ་མ་བཤད་པས་ན། ད་མི་མང་པོ་ཅིག་ལ་པེ་ཤ་ཕོན་ཆེན་པོ་ཅིག་ཨིན་ཤུ་རན་སི་གིས་བཏང་ཡོང་དུས་ཡང་ཁོ་རང་ཚོ་ཧང་འདྲ་བོ་སངས་བྱས་ནས་ཨོ་ད་དེ་པི་རོ་ཀི་ལིན་ལ་དངོས་གནས་སྤྲད་དགོས་ན་མེད་ན་བསམ་ཡ་ཅིག་ལ། དེ་འདྲས་ཀྱི་ཡང་མཚམས་མཚམས་དཀའ་ངལ་དེ་འདྲས་འཕྲད་ཀྱི་འདུག་ཨིན་ཤུ་རན་སི་གིས་ག་དུས་ཡིན་ནའི་པེ་ཤ་དེ་ཁ་སི་ཊ་མར་ལ་ང་ཚོ་ལ་བཏང་གི་མ་རེད། མཚམས་མཚམས་ཁ་སི་ཊ་མར་ལ་བཏང་གི་རེད། ཁང་པ་བདག་པོ་ལ། ཨ་ནི་ཁང་པ་བདག་པོ་པེ་ཤ་དེ་སླེབས་དུས་ང་ཚོས་འགྲེལ་བཤད་ཡག་པོ་དེ་མ་བརྒྱབ་པས་ན་ངས་ནི་ཨིན་ཤུ་རན་སི་ཀམ་པ་ནི་གིས་ཁྱོད་རང་ཚོ་ལ་དེ་གམ་བཏང་གི་རེད་ད་ལ་ཅིག་བརྡ་འདྲ་བོ་དེ་མ་སྤྲད་མེད་ན་ཁོ་རང་ཚོ་གིས་ད་ཧ་མ་གོ། ཨ་ནི་ཉར་བཞག་གི་འདུག་ཨ་ནི་དེ་ཚོ་རག་ཡ་ལ་ཏོག་ཙམ་དཀའ་ལས་འདྲ་བོ་བྱས་མཚམས་མཚམས་ཁྲིམས་ནང་འདྲ་ཐུག་དགོས་ཁྲིམས་ཁང་ལ་འགྲོ་དགོས་འདྲ་འཁེལ་གི་འདུག་རེད། ཨོ་ད་དེ་རེད། ཆུ་གི་བྱས་མེ་གི་ལས་ཀ་བྱས། ཨ་ནི་གསུམ་པ་དེ་ཧམ་བུ་ཐེ་མོལ་ཆགས་ཡ་ཞིག་ད། ཨོ་ད་དེ་དམིགས་བསལ་གྱི་ཅིག་ད་ལོ་དབྱར་ཁ་དེ་ལ་ཚ་བ་ཞེ་པོ་ཅིག་ཐོན་སོང་ང་ཚོ། དེ་ལ་ཚ་བ་ཞེ་པོ་ཡོད་དེ་ད་ཨ་རི་ནང་ལ་ཚང་མ་ལ་ཨེ་སི་དེ་ཡོད་ར་རླུང་འཁོར་དེ། ད་དེ་ཤུགས་ཆེ་དྲགས་ཆེན་པོ་ཞེ་པོ་ཅིག་བཏང་། ཕྱི་ལོགས་ཀྱི་ཚ་བ་དེ་ཆེན་པོ་བྱས་ནང་ལོགས་ལ་གྲང་མོ་འདྲ་བོ་ཆགས་ཡོང་གི་ར། དེ་གི་ད་དེ་ཌིའུ་པོའིན་ཊི་ལ་ཧིའུ་མི་ཌི་ཊི་ཅིག་ཡོད་ར། བཞའ་ཚན་དེ་གི་ཨ་ནི་ཁང་པ་ཚང་མ་ལ་ཧམ་བུ་འཐེན། ད་དེ་གི་ད་ལོ་དམིགས་བསལ་གྱི་དཀའ་ངལ་ཞེ་པོ་ཅིག་འཕྲད་སོང་། སྤྱི་ཟླ་7པ་དང་8པ་ལ་དཔེ་ཁ་པར་ཞེ་པོ་སླེབས་སོང་། ག་རེ་བྱས་ནས་འདི་ཆགས་ཀྱི་ཡོད་རེད་ཟེར། ང་ནང་ལ་ཆུ་ནི་བླུགས་མ་སོང་ཟེར། ད་ག་ཅི་ལ་ཨེ་སི་ལ་ཡིན་ད། དེ་ཚང་མ་སི་ལིང་དང་གྱང་བར་ལ་བཏང་ཤག་ད་དེ་རླུང་གྲང་མོ་ཡིན་དུས་ཕྱི་ལོགས་དེ་ཚ་དྲགས། ད་ཅིག་ང་ཚོ་ཀབ་ཅིག་ཡིན་དུས་རུམ་ནང་ལ་བཞག་ནས་ཀབ་ནང་ལ་ཨའི་སི་བླུགས་ནས་ཆུ་ཅིག་བྱེད་དུས་ཕྱི་ལོགས་བཞའ་ཚན་འདྲ་བོ་ཅིག་ཐོན་གྱི་འདུག་ད་དེ་འདྲ་བོ་ཆགས་ཡོད། ད་དེ་བཞའ་ཚན་དེ་གི་སུ་ཝེཊ་ལབ་ར་ང་ཚོ་གི། འོ་དེ་གི་ཨ་ནི་ག་ལེ་ག་ལེ་ག་ལེ་ཧམ་བུ་དེ་གི་ཆགས་ཡོང་གི་འདུག་ད་དེ་ང་ཚོའི་ལས་ཀ་གསུམ་པ་འདྲ་བོ་དེ་རེད། ད་དེ་ལ་མང་ཆེ་ཤོས་གཙང་མ་བཟོ་ཡ་ལ་ནི་གལ་ཡོད་མ་རེད། ཚང་མ་བཀོག་བཞག་ཡ་མ་གཏོགས། ག་ཅི་ལ་ནི་དེ་ཚོ་ཌྲའི་ཝོལ་རེད་མ་གཏོགས་དེ་ཚོ་གྱང་དེ་དངོས་གནས་དེ་མ་རེད། དེ་ནི་ཆུ་འགྲོ་བས་ན་ཕར་ཕྱོགས་ལ་ལམ་སང་སླེབས་འགྲོ། ཨ་ནི་དེ་ལ་མོལ་ཆགས་ཧམ་བུ་འདྲ་དེ་ལ་ཡོད་པས་ན་རྒྱབ་ལོགས་ལ་ཡོད་ཡ་ཡིན་པ་རེད། ད་དེ་གཙང་མ་བཟོ་ཐུབ་མ་རེད། ད་ཡག་ཤོས་བཀོག་བཞག་རེད། བཀོག་ཨ་ནི་རྒྱབ་ལོགས་ཀྱི་ག་རེ་གོ་དེ་ཡང་མ་རྩ་འདྲ་བོ་དེ་ཕ་རེ་མིང་ཤིང་དེ་ཚོ། ད་དེ་ཚོ་ང་ཚོས་གཙང་མ་བཟོ་ཐུབ་རེད། འོ་ད་དེ་འདྲའི་གི་མོལ་ལས་ཀ་རེད། ཨ་ནི་བཞི་པ་དེ་བྷ་ཡོ་ཧེ་ཛར་ལབ་ན་མཚམས་མཚམས་འདི་ད་ཨ་རི་ལ་དམིགས་བསལ་གྱི་ང་དེ་ཡིན་གོ་ད་ཅི། མི་དེ་ཚོ་རྒན་གོག་འདྲ་བོ་ཆགས་བྱེད་དུས་ད་སོ་སོ་སྤོ་བོ་དེ་ཚོ་ལྟ་མཁན་མེད་པ་བྱས་སྤོ་བོ་དེ་ཐག་རིང་པོ་འདྲ་བོ་ཆགས། ཨ་ནི་མཚམས་མཚམས་སོ་སོ་ནང་ལ་ཅིག་ཨེག་སི་ཌེན་ཊི་འདྲ་བོ་བྱས་རི་ཡ་འདྲ་བོ་བྱས་མཚམས་མཚམས་འདི་གྲོངས་འགྲོ་ད། ད་དེ་འདྲའི་སོ་སོ་གཅིག་པོ་ཡིན་དུས་བདུན་ཕྲག་གཅིག་བདུན་ཕྲག་གཉིས་ནང་ལ་ལྷག་ཨ་ནི་ནེ་བར་གྱིས་ཨོ་ད་ག་རེ་ཡིན་ན་དྲི་མ་འདྲ་བོ་ཅིག་ཁ་ཡ་འགོ་བཙུགས་སོང་ད་ལ། ཨ་ནི་པུ་ལི་སི་ལ་འདྲ་བོ་སྐད་བཏང་ནས་པུ་ལི་སི་སྒོ་ཕྱེ་དུས་ད་དེ་ཕར་ལ་གྲོངས་ནས་བདུན་ཕྲག་གཅིག་གཉིས་སུ་འགྲོ་ཚར་ནས་ཕར་དེ་དྲི་མ་ཁ་ཡ་འགོ་བཙུགས་ཡ་བྱས། ད་དེ་ཚོ་ལ་ང་ཚོ་བྷ་ཡོ་ཧེ་ཛར་ཀི་ལི་ནིག་ལབ་པ་ཊོ་རོ་མ་སིན་ཀི་ལི་ནིག་ལབ་ཀྱི་ད། ཨ་ནི་ཨ་རི་ལ་ཡང་མཚམས་མཚམས་འདྲ་སོ་སོ་སོ་རང་ག་རེ་རང་སྲོག་བློས་བཏང་ནས་ག་ལ་བར་རང་ཤི་རྒྱག་མཁན་མང་པོ་བྱུང་གི་འདུག་འོ་དེ་ཚོ་ཡང་གཙང་མ་བཟོ་མཁན་འདྲ་བོ་ ཅིག་དེ་འདྲའི་མང་པོ་བྱུང་ཡོད་ན། བྱུང་གི་འདུག་ད་དེ་ཡང་ས་ཆ་ལ་རག་ལས་ཀྱི་འདུག་རེད། ད་ལོ་ཕལ་ཆེར་ང་ཚོ་བཞི་ལྔ་ཙམ་ད་བྱུང་ཡོད་ས་རེད། ཨ་ནི་སོ་སོ་སོ་རང་ཤི་རྒྱག་མཁན་རེད་ད། གཞན་པ་ཡང་ཅིག་ཨེག་སི་ཌེན་ཊི་བྱས་ནས་སོ་སོ་ཤི་བསྡད་མཁན་ད་དེ་འདྲའི། དམིགས་བསལ་གྱི་ད་རྒན་རྒོན་དེ་ཚོ་ཡིན་དེ་འདྲ་བྱུང་གི་འདུག་རེད། ད་དེ་ཚོ་གཙང་མ་བཟོ་ཡ་ལ་ད་ཡང་ཨིན་ཤུ་རན་སི་མཉམ་དུ་འགྲོ། ད་ངེད་ཀྱིས་ང་ཚོ་ལས་བྱེད་དེ་ཚོ་ལ་ག་རེ་ལ་མཚམས་མཚམས་ག་རེ་འགྲེལ་བཤད་རྒྱག་གི་ཡོད་ལབ་ན། ཁང་པ་མེད་ཚེ་ཡང་མིན་ན་ཅིག་སྤོ་བོ་གི་ཕ་མ་མཉམ་དུ་འབྲེལ་བ་མ་བྱེད་རྒྱུན་རིང་པོ་འགྲོ་ལྷག་ཨ་ནི་ཕ་མ་ཐོབ་ཆ་བ་ཅིག་གྲོངས་དེ་འདྲའི་འདྲ་ཆགས་ཀྱི་འདུག་ད་དེ་དུས་ད་སྤོ་བོ་དེ་ཚོ་ད་སེམས་ནང་དཀའ་ངལ་ཅིག་འཕྲད་ཀྱི་ར། ད་དེ་ཚོ་ལ་ང་ཚོ་གི་ཡག་ཤོས་དེ་ག་རེ་རེད་ལབ་ན་གཙང་མ་ཡག་པོ་ཅིག་བཟོས། ཨ་ནི་ཁོ་རང་ཚོའི་ཅ་ལག་དེ་ཚོ་ཚང་མ་ཅིག་བསྡུ་གསོག་ཡག་པོ་ཅིག་རྒྱག་རོགས་བྱས། ཨ་ནི་ག་ཅི་ལབ་ན་ད་མང་ཆེ་ཤོས་ཕ་མ་གྲོངས་ཚར་དུས་ནང་སྟོང་པ་ལྷག་འགྲོ་དུས་ད་ནང་ཡང་མིན་ན་བཙོང་ཆགས་ཀྱི་རེད། ཡང་མིན་ན་ཅ་ལག་ཚང་མ་ཅིག་ཌོ་ནེ་ཤན་འདྲ་བོ་དེ་འདྲ་ཞབས་འདེགས་རྒྱག་ཤེས་འདུག་ད་དེ་ཚོ་ང་ཚོ་གི་སར་ཝིས་དེ་ཡག་པོ་ཅིག་བྱས་པས་ན་ཕན་ཞེ་པོ་ཐོགས་ཀྱི་རེད། ངས་འདུག་སེ་འགྲེལ་བཤད་རྒྱག་གི་ཡོད་ཁོ་ཚོ། དཔེ་ཆ་བཞག་ན་ཁ་སང་རང་དུ་བ་ལ་སྐྱེ་དམན་ཅིག་འདུག་ཁང་པ་གང་ཟག་དཔེ་མེད་ཚིག་ས་ཞིག་ཁང་པ། ཁང་པ། བེཌ་རུམ་གཉིས་འདུག་ཨ་ནི་ཌའི་ནིང་རུམ་གཅིག་དང་གཅིག་ཡོད། ཨ་ནི་དེ་ལ་རྦད་དེ་མོ་རང་རྦད་དེ་མིག་ཆུ་ཤོར་ནས་ད་ངེད་ཀྱི་ནང་གི་ལོ་གང་ཟག་དེ་ལ་བསྡད་ཡིན། ད་དེ་ལའིཕ་སེ་ཝིང་དེ་ཡོད། དེ་ཚང་མ་དེ་ལ་ཡོད། ད་ཚང་མ་རྦད་དེ་འཕྲོ་བརླག་འགྲོ་སོང་། ག་རེ་བྱེད་དགོས་ལབ་ནས་རྦད་དེ་ངུས་ནས་ཅིག་བྱེད་ཀྱི་འདུག་ང་ཚོ་གི་ད་སེམས་གསོ་འདྲ་བོ་བྱས་ནས་ཡོད། ཁྱོད་རང་སེམས་ཁྲལ་ཅི་ཡང་མ་བྱེད་ཟེར་ང་ཚོས་དགོངས་དག་ང་ཚོས་སེམས་གསོ་དེ་ག་རེ་བྱེད་ལབ་ན་ང་ཚོ་ཀམ་པ་ནི་གཞན་པ་དང་མ་འདྲ་བ་ག་རེ་ཡོད་ལབ་ན་ད་ཅིག་ནང་ཆོས་དང་ཅིག་ཡ་ཀམ་པེ་ཤ་ནེཊ་དེ་འདྲས་ཀྱི་ཐོག་ནས་ང་ཚོ་ཏོག་ཙམ་མ་འདྲ་བ་ཅིག་ཡོད། ང་རང་ཚོ་གི་ཁེ་བཟང་རང་ལ་བསམ་བློ་བཏང་གི་མེད། ཁྱོད་རང་ཚོ་ལ་རོགས་པ་གང་ཐུབ་ཐུབ་བྱེད་ཡ་ཐབས་ཤེས་བཏང་གི་ཡིན། དེ་འདྲས་ཅིག་ལབ་པ་ཙམ་གྱིས་ཅིག་འདུག་རྦད་དེ་མི་དེ་ཚོ་འགྱུར་བ་འདྲ་ཅིག་ཐེབས་ཀྱི་འདུག་སེམས་ལ་དཀའ་ངལ་ཞེ་པོ་ཅིག་འཕྲད་འདུག་ར། ཨ་ནི་དམིགས་བསལ་ངེད་ཀྱིས་ཁོ་ཚོ་ལ་ལབ་ཀྱི་ཡོད། ད་ཁྱོད་རང་ཚོ་ད་གིན་གཅིག་དེ་སླེབས་ཡོད་མ་རེད། དེ་རིང་ནད་པ་ཆགས་དང་ཁོ་གསར་པ་རེད། ཁོ་ལ་ངས་ལབ་ཡིན། ད་དེ་ང་ཚོ་གི་པོ་རོ་ཕིཊ་བི་ཛི་ནེ་སི་རེད། ཡིན་ནའི་ཅིག་ཁེ་བཟང་གི་ད་གཞི་བཞག་ནས་ཚོང་དེ་རྒྱག་དགོས་ར། ད་ཡིན་ནའི་ལ་མཉམ་དུ་ལ་མི་འདྲ་བོ་དེ་འདྲ་ལ་རོགས་པ་ཞེ་པོ་བྱེད་ཐུབ་དགོས་རེད་ད། ཁེ་བཟང་རང་བསམ་བློ་མ་བཏང་བ་བྱས། མི་ད་ཀམ་པ་ནི་ཁ་ཤས་ཡིན་ན་དེ་ང་ཚོང་རང་ཡིན། ཚོང་རང་རྒྱག་གི་ཡིན། དེ་འདྲ་བྱས་ནས་བྱེད་ནི་ད་ཡོད་རེད། ད་མ་འདྲ་བ་གང་ཡང་ཡོད་མ་རེད། ད་ང་ཚོ་ཡང་ཏོག་ཙམ་ངེད་ཀྱི་མ་འདྲ་བ་འདྲ་ཏོག་ཙམ་བྱེད་ཡ་དེ་ཁ་སི་ཊ་མར་སར་ཝིས་ལ་དེ་ཞེ་པོ་བརྩི་གི་ཡོད་ངས། ཅིག་ཧ་ལམ་ཁང་པ་མེད་འདྲ་ཚུད་པས་ན་ད་ཁོ་ཚོ་ལ་ཨེཊ་ལིསྚ་ག་ལབ་དགོས་རེད། ཅིག་ཁ་ལག་འདྲ་བོ་ཞིག་སྤྲད་ཡ། ཅིག་ཚ་བོ་ཚ་བོ་ཞིག་སྤྲད་ཡ་ཅིག་ཡ། དེ་འདྲ་འདྲ་བོ་བྱས། ཨ་ནི་ཁོ་རང་ཚོ་ཡང་ཆུ་འདྲ་བོ་ཞིག་སྤྲད། ད་ག་འདྲ་མ་འདྲ་ཅིག་ལྷོད་ལྷོད་ཅིག་བཞག་ཡ་ཐབས་ཤེས་གང་ཐུབ་ཐུབ་བྱས། Above and beyond ལབ་ད་ཅིག་བྱེད་མ་དགོས་ཡ་དེ་ང་ཚོ་ཐོག་པ་ཅིག་བྱས་པས་ན་ཕར་ཕྱོགས་དེ་ལ་ཕན་ཐོགས་ཀྱི་འདུག་དེ་ཡིན་དུས་ཡིན་གཅིག་མིན་གཅིག་བྱེད་དགོས་ཡོད། དེ་འདྲ་བྱས་ན་ཡག་པོ་འདུག་ད་ང་ཚོས་ཀྱིས་ག་རེ་བྱེད་དགོས་ལབ་ན་ད་དེ་ལ་ཁ་སི་ཊ་མར་སར་ཝིས་ལབ་དགོས་ར། ཕར་ཕྱོགས་དེ་སྙིང་རྗེ་དཀའ་ངལ་ཤི་མ་ཤི་འཕྲད་འདུག་ད་ཁང་པ་གང་ཚང་མེ་ཚིག་ཚར་རེད། ཁང་པ་སྐྱོ་བོ་མ་ད་ནང་གི་ཅ་ལག་ཚང་མ་ཚིག་ཚར། ད་དེ་ཚོ་ཚང་མ་ང་ཚོས་གཟབ་གཟབ་ཅིག་བྱས་ནས་གང་ཐུབ་ཐུབ་ཅིག་སྐྱོབ་གསོ་བྱེད་ཐུབ་པ་ཡིན་ན། ག་ཅི་ལབ་ན་ཁོ་ཚོ་ཡི་ཚང་མ་རྒྱུག་ནི་འགྲོ་གི་མ་རེད། ཁ་ཤས་རྦད་དེ་པར་ཅིག་ཡིན་པས་ནས་ངའི་པཱ་ལགས་ཀྱི་པཱ་ལགས་ཀྱི་སྤྲད་འཇོག་ཡིན། པར་དེ་དཔེ་གལ་ཆེན་པོ་ཞེ་པོ་ཅིག་ཡོད། ང་དེ་ལ་བརྩེ་བ་ཞེ་པོ་ཡོད། དེ་ག་རེ་མོ་ག་རེ་ཡིན་ནའི་ཡིན་གཅིག་མིན་གཅིག་ཅིག་ཚུར་རང་འཇགས་ཅིག་བཟོ་ཐུབ་པའི་ཐབས་ཤེས་བཏང་རོགས་བྱེད། ད་ཁ་ཤས་ཀྱིས་ཐབས་ཤེས་བར་བཏང་གི་མ་རེད། ད་དེ་ཚོ་དཔེ་ཚིག་ཚ་ཤ་ཡོང་གི་མ་རེད་ལབ་ནས་ཡ་མེད་བཏང་གི་འདུག་ད་ང་ཚོ་གིས་ཨོ་ཁེ་གང་ཐུབ་ཐུབ་བྱེད་དགོས་ང་རང་ཚོ་གིས། དེ་འདྲས་བྱས་ནས་ཏོག་ཙམ་མ་འདྲ་བ་བྱེད་ད། ཁ་སི་ཊ་མར་ལ་ཏོག་ཙམ་ཅིག་བསམ་བློ་བཏང་ད། རེད། འོ་དེ་འདྲ་ལབ་ཀྱི་ཡོད། ད་དེ་རེད། ད་སར་ཝིས་དེ་ཆུ་བྱས། མེ་གི་ལས་ཀ་བྱས། ཨ་ནི་བྷ་ཡོ་ཧེ་ཛར་བྱས། ཨ་ནི་ཧམ་པོ་འཐེན་རྒྱུ་མོལ་ལས་ཀ་བྱས། ཨ་ནི་ཕལ་ཆེར་ལྔ་པ་དེ་ཧོར་ཌར་ལས་བྱས་ད། མི་མང་པོ་གིས་དེ་བྱེད་ཀྱི་དང་སོ་སོ་གཅིག་པོ་ཆགས། ཁྱོ་ག་ཡིན་པས་ནི་སྐྱེ་དམན་གྲོངས་མཁན་འདྲ་བོ་བྱས། སྐྱེ་དམན་ཡིན་པས་ནི་ཁྱོ་ག་གྲོངས། ཨ་ནི་སྤོ་བོ་འདྲ་བོ་མེད། ཡང་མིན་ན་སྤོ་བོ་དེ་ཚོ་ཐག་རིང་པོ་འདྲ་བོ་བྱས། ཨ་ནི་གྲོངས་མཁན་དེ་གི་ཅ་ལག་དེ་བློས་བཏང་ཐུབ་མི་འདུག་ཨ་ནི་ཉར་བཞག་རྒྱུ་ཡོད། དེ་ལ་ཧོར་ཌར་ལབ་ཡོད་རེད། ཤི་མ་ཤི་ཉར་བྱས་ནས་རྦད་དེ་ནང་ལ་འགྲོ་ས་མེད་པ་ཅ་ལག་མང་དྲགས་ནས། ད་དེ་འདྲ་ལ་མཚམས་མཚམས་ང་ཚོ་གཙང་མ་བཟོ་བ་འགྲོ་དགོས་འདུག་ད་དེ་ལ་ཡང་བྱམས་སྙིང་རྗེ་འགྲོ་དགོས་དེ་ཞུ་སླེབས་དགོས་འདུག་ཕར་ཕྱོགས་དེ་ད་དཀའ་ངལ་ཞེ་པོ་ཅིག་འཕྲད་དགོས་རེད། ད་ཁ་ཤས་ད་དཔེ་དེ་དེ་ཡོད་རེད། ལྕགས་སྲིན་པོ་ཞུ་བ་རེད། ཅ་ལག་ཚང་མ་ཉར་གིན་ལབ་དེ་ནི་ཞུ་ཡ། ད་དེ་ལ་འགྲེལ་བཤད་རྒྱབ་དུས་ཚོད་དང་སེམས་གསོ་བྱས་ཞེ་པོ་ཅིག་གི་འགྲེལ་བཤད་རྒྱབ་དགོས་རེད། དེ་རྒྱབ་ཚར་ད་ལྷོད་ལྷོད་འགྲོ་ཆ་ར། ཨ་ནི་ཅ་ལག་དེ་ཚོ་ག་ལེ་ག་ལེ་གཡུག་ཅ་ལག་ལབ་དུས་ཁྱད་ཡོད་མ་རེད། ཚང་མ་གད་སྙིགས་འདྲ་བོ་རྐྱང་རྐྱང་རེད། ཤོག་བུ་འདྲ་བོ་དང་ཅིག་བོག་སི་འདྲ་བོ་དང་ཡང་ཤོག་སྒམ་འདྲ་བོ། སྟོང་པ་ཁ་ལག་ཟ་འཇོག་གི་གད་སྙིགས། ད་དེ་ཚོ་ཚང་མ་ཁོ་རང་ཚོ་ད་དུས་སུ་ཉར་བཞག་གི་འདུག་ད་ན་ཚ་ཅིག་ཡོད་རེད་ཁོ་རང་ཚོ། འོ་ད་དེ་ཡིན་དུས་དེ་ལ་ང་ཚོ་ཡང་སེམས་གསོ་རོགས་བྱས་ནས་ལྷོད་ལྷོད་བྱས་ནས་སྐད་ཆ་བཤད་ནས་དུས་ཚོད་ག་རེ་བཏང་དགོས་ན་བཏང་། ཨ་དེ་མཚམས་མཚམས་མང་ཆེ་ཤོས་ང་འགྲོ་གི་ཡོད་དེ་འདྲ་ལ། འགྲོ་ནས་སྐད་ཆ་ཡག་པོ་བཤད། ཨ་ནི་ཁོ་རང་ཚོ་ཕར་ཟུར་གཅིག་ལ་བཞག་ཡ་ཐབས་ཤེས་བཏང་། ཁོ་ཚོ་མིག་མཐོང་དུས་ང་ཚོ་གཡུག་པས་ན་ཁོ་ཚོ་སེམས་པ་འདི་ལམ་སང་སྐྱོ་འགྲོ་གི་འདུག་དེ་མ་བྱེད་པ་བྱས་ཁོ་ལྷོད་ལྷོད་བྱས་ནས་ཁོ་ཅིག་ཟུར་གཅིག་ལ་བཞག་ར། ཨ་ནི་ཅ་ལག་ང་ཚོ་གི་གད་སྙིགས་ཡིན་རྒྱུ་ཚང་མ་གཡུག་ད་གད་སྙིགས་མིན་རྒྱུ་དེ་ཉར་ཡ་ཐབས་ཤེས་བཏང་གི་ར། ཁོ་རང་ཚོ་ལ་རང་འཇགས་ལྟ་བཅུག་ད་ག་འདྲ་མ་འདྲ་ཅིག་མི་འགྲོ་ཡ་གི་ལམ་ཁ་འགྲོ་ཅིག་ཁང་པ་ནང་ལོགས་གཞན་དཔེ་དེ་བོག་སི་སྐོར་བརྩིགས་ནས་འགྲོ་ས་སྐོར་ཡོད་མ་རེད། ཨ་ནི་དེ་གི་འཕྲོད་བསྟེན་ལ་དཀའ་ངལ་ཅིག་འཕྲད། ཨ་ནི་མང་ཆེ་ཤོས་འདུག་སེ་རེད། ཅིག་ཁྱོ་ག་ཡིན་ན་སྐྱེ་དམན་གྲོངས་རྒྱུ་འདྲ་བོ། སྐྱེ་དམན་ཡིན་ན་ཁྱོ་ག་གྲོངས་རྒྱུ་འདྲ་བོ་དང་། ཡང་མིན་ན་ཕ་མ་གྲོངས་རྒྱུ་འདྲ་བོ་བྱས། ཨ་ནི་བློས་མ་བཏང་ཉར་བཞག་གི་འདུག་ད་དེ་དུས་སྤུ་གུ་དང་དེ་ཚོ་ཡིས་ད་ནང་ལ་སླེབས་དུས་ཨ་ད་དེ་འདྲ་བསྡད་ན་ཡོང་ས་མ་རེད་བསམ་ནས། ཨ་ནི་ང་ཚོ་འདྲ་བོ་སྐད་བཏང་། ཨ་ལས་སྤུ་གུ་ཡིས་སྐད་བཏང་། སྤུ་གུ་ཡིས་སྐད་བཏང་། ངའི་ཨ་མ་དེ་ངའི་དཀའ་ངལ་དེ་འདྲ་ཡོད་རེད། དེ་ཡིན་དུས་ང་ཚོ་འགྲོ་བྱས་ནས་ད་གཙང་མ་གང་ཐུབ་ཐུབ་བཟོས། ད་དེ་ཚོ་ལ་ཡང་ཨིན་ཤུ་རན་སི་གི་ཡ་བྱེད་ཀྱི་མ་རེད། ག་ཅི་ལབ་ན་སོ་སོ་གི་སྣང་མེད་བཏང་རྒྱུ་ར། ནེ་གི་ལི་ཇེན་ཊི་ལབ་ཡོད་ར། ཨིན་ཤུ་རན་སི་གི་ཀ་བར་དེ་ག་རེ་བྱེད་དགོས་ལབ་ན། ཅིག་ཨེག་སི་ཌེན་ཊི་བྱུང་རྒྱུ་ཅིག་ཡ། དུས་སུ་ང་གཉིས་དུས་སུ་སྐད་ཆ་བཤད་བསྡད་དེ་ཐོབ་ཆ་གོ་ཆ་པའིབ་ཅིག་དུ་ནས་ཆུ་དོད་པས་ན་ད་དེ་ཚོ་ཚང་མ་ཨིན་ཤུ་རན་སི་གི་ཀ་བར་བྱེད་ཀྱི་རེད། པའིབ་དེ་ཆུ་དོད། ང་གཉིས་ཀྱིས་ཡ་མ་བྱས་བདུན་ཕྲག་གཅིག་བཞག་པས་ན། ད་ཡང་དེ་ཨིན་ཤུ་རན་སི་གིས་དྲི་བ་བཏང་གི་རེད། ག་ཅི་ནས་བཞག་ཡིན། ལམ་སང་ག་ཅི་ནས་གཙང་མ་བཟོས་མེད། དེ་ལ་ཡང་ནེ་གི་ལི་ཇེན་ཊི་དེ་འགྲོ་བཞག་ར། ཅིག་བྱུང་བས་ན་སྐྱོན་དེ་ལམ་སང་ཕོན་བཏང་སྐད་ཆ་ཨིན་ཤུ་རན་སི་ལ་ང་ཨ་འདྲ་བྱུང་སོང་ག་རེ་བྱེད་ག་ཟེར། ཨ་ནི་མང་ཆེ་ཤོས་ཨིན་ཤུ་རན་སི་ཀམ་པ་ནི་ང་ཚོ་འདྲ་བོ་ཞིག་བཏང་གི་རེད། ང་ཚོ་འདྲ་བོ་ཞིག་ཕར་བཏང་བྱས་སྐད་ཆ་བཤད་ཡ་བྱས། ཨིན་སྤེག་ཤན་ལབ་ར་དེ་བྱས་ཨ་ནི་ཁོ་རང་ཚོ་མཉམ་དུ་སྐད་ཆ་བཤད་ཡ། འོ་དེ་འདྲའི་འདྲ་བོ་རེད་ད། ང་ཚོ་གི་ལས་ཀ་གཙོ་བོ་འདྲ་བོ་དེ། རེད། པི་རོ་ཀི་ལིན་ལབ་དུས་ཧྥ་རན་ཆའི་སི་རེད་ཡ། ཧྥ་རན་ཆའི་སི་ཡིན་དུས་ད་གིན་ངས་ལབ་སོང་ང་ད་ལྟ་ལོ་ཀེ་ཤན་འདྲ་བོ་ད་ས་ཆ་འདྲ་བོ་500་ཙམ་ད་ལྟ་ཆགས་བསྡད་ཡོད། ད་དེ་ནང་ལ་ང་ཚོ་ལ་པི་རོ་ཀི་ལིན་ལོ་ཀེ་ཤན་གསུམ་ཡོད། གསུམ་ལབ་དུས་དེ་ན་ད་དེ་གཙོ་བོ་དེ་དེ་བྱས། ཨ་ནི་དེ་ནས་ནི་མེག་ལིན་ལ་དེ་ནས་ནི་སྐར་མ་20་ཙམ་འགྲོ་བ་རེད། དེ་ལ་གཅིག་ཡོད། ཨ་ནི་གཞན་པ་དེ་ད་དཔེ་དེ་མངའ་སྡེ་ལོགས་ཀ་རེད། ཁ་ལི་ཧྥོར་ནི་ཡ་ལ། ཁ་ལི་ཧྥོར་ནི་ཡ་ལ་ད་ལོ་2་འགྲོ་སོང་དེ་བཙུགས་ནས། ད་དེ་ང་ཚོ་པི་རོ་ཀི་ལིན་མེན་དེ་ལོ་8་འགྲོ་གི་རེད། གཞན་པ་མེག་ལིན་དེ་ཕལ་ཆེར་ལོ་6་ཙམ་ཅིག་འགྲོ་གི་ཡོད། ཨ་ནི་ཁ་ལི་ཧྥོར་ནི་ཡ་དེ་ལོ་2་འགྲོ་སོང་། ཁྱོན་བསྡོམས་ལས་བྱེད་ག་ཚོད་ཟེར། ད་དེ་རིང་རང་གི་གཟིགས་སོང་ད་གིན་ཡོད་འཇོག་ཚང་མ་ཕུལ་ཊའིམ་དཔེ་དེ་ཆུ་ཚོད་8་པ་ནས་4་དང་ཕྱེད་5་པ་བར་དུ་ཉིན་གང་ཚང་Monday to Friday དེ་རེད། ཕལ་ཆེར་14་ཙམ་ཅིག་ཡོད་ས་རེད། འདི་ནས་ནི་མཚམས་མཚམས་ང་ཚོ་ད་རོགས་པ་མང་པོ་དགོས་ཀྱི་འདུག་དཔེ་ཆ་ཞིག་ཁང་པ་ཆེན་པོ་ཅིག་མེ་ཚིག་པས་ན་ད་དེ་ལ་དུས་ཚོད་ཞེ་པོ་བཏང་དགོས་ར། དེ་ཡིན་དུས་ནི་ངས་ང་ཚོ་གི་མི་ལས་བྱེད་མི་གཉིས་གསུམ་ཙམ་བཏང་། ཨ་ནི་གཞན་པ་ཊེམ་ལེ་བར་འདི་སྐད་བཏང་ཡོད་ར་ད། དེ་ཚོ་མི་20་སྐད་བཏང་ ཊེམ་པིང་འགྲོ་ར། མི་20་དགོས་ལབ་དུས་ས་ནི་མི་20་ཕེབས་ལ་ཡོང་གོ། འོ་དེ་འདྲའི་འདྲ་བོ་བྱས་པས་ནི་མཚམས་མཚམས་མི་50 60་འདྲ་ཆགས་ཡོང་གོ། སྔས་མ་ང་ཚོ་ད་ལྟ་ད་ལོ་ཡིན་པས་ན་ཕེ་ལ་ཨ་རི་གི་མངའ་སྡེ་ཇོར་ཇི་ཡ་ལས་བྱེད་དེ་ལ་རླུང་འཚུབ་ཤུགས་ཆེན་པོ་ཞེ་པོ་ཅིག་བརྒྱབ། དེ་བརྒྱབ་དུས་ང་ཚོ་དེ་ནས་ནི་མོ་ཊ་དེ་འདྲའི་གསུམ་བཞི་བཏང་ཡིན། མི་ཕལ་ཆེར་22་ཙམ་ཡོད་ས་རེད། ཕེ་ལ་བདུན་ཕྲག་གསུམ་ཞིག་བསྡད། ད་མཚམས་མཚམས་ང་ཚོ་འདི་ཌི་པི་ལོའི་ལབ་ཀྱི་དང་མངའ་སྡེ་གཞན་པ་ལ་འདི་འགྲོ་ནས་འགྲིག་གོ། ཧ་རི་ཀེན་འདྲ་བོ་དང་རླུང་འཚུབ་དང་ཆུ་ལོག་དང་ཤུགས་ཆེན་པོ་བརྒྱབ་དུས་ཁང་པ་ལ་སྐྱོན་མང་པོ་སྤྲད་ཀྱི་འདུག་ད་དེ་ཚོ་ང་ཚོ་འགྲོ་ནས་འགྲིག་གོ། ད་ལོ་ང་ཚོ་མ་ཡ་ད་ལོ་ཇོར་ཇི་ཡ་ལ་འགྲོ་རེད། སྔས་མ་ང་ཚོ་འགོ་བཙུགས་དུས་2019་ལོ་ལ་ནོར་ཐ་ཀེ་རོ་ལའི་ན་ལ་ཅིག་འགྲོ་མྱོང་ཡོད། དཔེ་དེ་ཆུ་ལོག་རང་རེད། ཇོར་ཇི་ཡ་དེ་ཡང་དེ་རླུང་གི་ཆར་པ་གི་ཤུགས་ཆེ་དྲགས་ནས་མང་ཆེ་ཤོས་སི་ལིང་དང་རུཕ་ལ་དཀའ་ངལ་འཕྲད་དང་། རེད། ད་དེ་ཏོག་ཙམ་ལོགས་ཀ་རེད། མཚམས་མཚམས་ང་ཚོ་ད་དུས་འགྲོ་གི་ཡོད། ད་ ད་གཙོ་བོ་དེ་ལས་ཁུངས་དེ་དེ་ཚོང་དེ་དེ་ལ་ཡོད་དུས་དེ་ཡག་པོ་ཅིག་ཉར། ད་དེ་ལ་ཨོ་སི་འདྲ་བོ་ཅིག་ཆགས་པའི་དུས་ཨ་ནི་མི་ཐོས་པ་འདྲ་ཡོད་ན་ཕྱི་ལོགས་ལ་འདྲ་གལ་སྲིད་དཀའ་ངལ་འཕྲད་པས་ན། ང་ཚོ་ད་ལྟ་ཀ་ལི་ཧྥོར་ནི་ཡ་ལ་ཅིག་ལོ་ཀེ་ཤན་ཅིག་ཡོད་ར། དེ་ཁ་སང་ཀ་ལི་ཧྥོར་ནི་ཡ་དེ་ལ་རི་གི་མེ་ཤུགས་ཆེན་པོ་ཤོར་སོང་། འོ་དེ་ལ་ང་ཚོ་དེ་ནས་འགྲོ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 ་བྱས། དེ་ཡིན་ནའི་ཁོ་རང་གིས་དགོས་ས་མ་རེད། ཁོ་སྣང་དག་མེད་ལབ་འདུག་ཁོ་རང་གིས་མང་པོ་ཅིག་བྱས་ནས་མེ་ཚིག་འཇོག་དང་དེ་འདྲ་གི་ཅིག་ཁང་པ་སྐྱོན་རྒྱབ་འཇོག་དེ་ཚོ་ལ་མང་པོ་ཅིག་ལ་རོགས་པ་བྱེད་ཐུབ་ཁོ་རང་གིས། ད་དེ་འདྲའི་འདྲ་བོ་མཚམས་མཚམས་ང་ཚོ་གོ་སྐབས་རག་དུས་ད་ཕྱི་ལོགས་ལ་འགྲོ་ཤེས་དགོས་རེད། རེད། རེད། ད་ང་ཚོ་ཕྱི་ལོགས་དེ་ཚོ་ཅིག་སྐོར་ར་ཞིག་རྒྱག་རེད། རེད་རེད། ད་ལྟའི་ལས་ཁུངས་དེ་ངེད་ཀྱི་ད་ངའི་པཱ་ལགས། ད་གིན་རང་བཅར་འདྲི་གནང་ཡིན་པ། ཁོ་རང་གི་ད་ཨོ་ཕི་སི་ལ་ནི་ཁོ་རང་དེ་རེད། ང་ཚོ་གི་ཝེར་ཧའུ་སི་མེ་ནེ་ཇར། ཨོ་པཱ་ལགས། ད་པཱ་ལགས་དེ་རིང་ཕྱག་ལས་ག་རེ་ག་རེ་ཡོད་མེད། དེ་རིང་ག་རེ་གནང་ཡ་ཡོད་མེད་དེ་ངོ་སྤྲོད་བྱས་ན། ཨ་ལེ། ལགས་སེ་ལགས་སེ། ཨ་ནི་ཐོག་མར་དེ་ལ་ཞོགས་པ་བདེ་ལེགས་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་རེད། ད་དེ་རིང་ངེད་ཚོ་ལས་ཀ་ད་ཞོགས་ཀས་ཉི་མ་རྟག་པར་ལ་ཨ་ནི་ཞོགས་ཀས་ལས་ཀ་བྱེད་མཁན་ཚང་མ་ཞོགས་ཀས་ཆུ་ཚོད་8པ་ལ་སླེབས་དགོས་རེད་ཨོ་ཕི་སི། ཨ་ནི་སོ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 ་ཅིག་ཉི་མ་རེ་རེ་ལས་ཀ་ག་རེ་ཡོད་མེད་དེ་གསལ་སྐད་བརྗོད་དེ་ད་ཨ་ནི་སོ་སོ་སོ་ལས་ཀ་ཆེ་ཆུང་ལ་དཔག་པའི་མི་བཏང་གི་རེད། ཨ་ནི་སོ་སོ་ཁྲག་སོ་སོ་ལས་ཀ་དོ་བྱས་ད་སོ་སོ་ལ་ལས་ཀ་ག་བ་ལ་གསལ་སྐད་བརྗོད་དེ་རིང་ལས་ཀ་གཉིས་གསུམ་ག་བ་ཡོད་ན་ཨ་ནི་སོ་སོ་ཁྲག་ཅིག་ནོར་མེད་གཉིས་གསུམ་ལས་ཀ་ཆེན་པོ་ཡོད་ན་ཨ་ནི་མི་ཐོས་པ་དེ་བཏང་གི་རེད། ལྔ་དྲུག་དེ་འདྲ་རེད། ད་དེ་རིང་ང་འདྲ་བ་ཆ་བཞག་ན་ང་དེ་རིང་ལས་ཀ་དེ་ཆེན་པོ་ཡོད། དེ་དུས་ང་མཉམ་དུ་ཁྲག་གཉིས་ཡོད་མི་དྲུག་ཨ་ནི་དེ་རིང་ཚར་ཡ་དུ་ཡོད་མ་རེད། ད་ཕན་ཆད་ཉི་མ་གཉིས་གསུམ་ཙམ་འགོར་གྱི་རེད་ཡ། དེ་རིང་ཕྱག་ལས་གཙོ་བོ་ག་རེ་གནང་ཡ། ད་དེ་རིང་གཙོ་བོ་དེ་རེད། ངའི་ལས་ཀ་དེ་དེ་རེད། ག་རེ་ཟེར། ད་ཨ་རི་དེ་ཚོ་ཡིན་ན་ཨ་རི་ལ་ཁོང་ཚོ་དེ་བྱེད་ཀྱི་འདུག་བ། ད་ལྟ་ད་ང་ཚོ་བོད་པ་གི་བོད་སྐད་ཐོག་ནས་བཤད་པ་ཡིན་ན་སྔོ་རྒྱ་ལས་ཨ་རི་ཡིན་ན་མོ་ཝར་ལབ་ཀྱི་འདུག་དེ་འདྲའི་གི་ད་ཁོང་ཚོ་གི་ཀ་སི་ཊ་མར་ཅ་ལག་དེ་ཚོ་ལ་མོ་ཝར་བྱ་ཐབས་ཚང་མ་གཙང་མ་བཟོ། ཨ་ནི་ར་པིན་བྱས། ཨ་ནི་བག་སི་ནང་བླུགས། ད་དེ་རྦད་དེ་ཡར་མུབ་བྱས། ཨ་ནི་ཁོ་གང་ལྟར་ཁང་པ་དེར་ཤོང་ག་བ་ཡིན་ད་དེ་ཚང་མ་དེ་རིང་བདེ་མོ་ལ་ཞིག་བྱས། ད་དེ་ཡིན་དུས་དེ་རིང་ངའི་ལས་ཀ་དེ་དེ་རིང་དེ་འདྲ་བ་ཡིན། པཱ་ལགས་དེའི་ཕྱག་ལས་དེ་གནང་ནས་ད་ལོ་ག་ཚོད་ཐེ་གོ། རེད། ད་ང་དེ་གི་ད་ཀམ་པ་ནི་ལབ་དགོས་མ་རེད། ད་པེ་རོ་ཁི་ལིན་ནས་ལས་ཀ་བྱས་ནས་ད་ལོ་8འགྲོ་གོ། དེ་སྔོན་ལ་ང་སར་བི་སི་མ་སི་ཊར་ནས་ལོ་2། ད་གང་ལྟར་ལོ་10འདྲ་བོ་རེད། ད་ང་ལས་ཀ་ད་ག་རང་བྱས་ནས་ལོ་10འདྲ་བོ་རེད། ད་ལོ་2དེ་སར་བི་སི་མ་སི་ཊར་རེད། ལོ་8དེ་ད་པེ་རོ་ཁི་ལིན་རེད། དེ་ཀམ་པ་ནིའི་མིང་ལོགས་ཀ་རེད་མ། ལས་ཀ་བྱེད་སྟངས་ཚང་མ་གཅིག་པ་རེད། དེ་འདི་ད་རེད། ད་ང་ཨ་རི་ལ་ནས་ལོ་ང་2016ལ་རེད། འདི་ད་ལོ་10ཙམ་འགྲོ། ད་ལོ་10ལ་ཕན་ཆད་ཨ་རི་ལས་ཀ་ད་ག་རང་བྱས་རེད། ད་དེ་རེད། ད་ང་ཚོ་ད་མི་ལུང་པ་ལ་དཀའ་ལས་ཆེ་ཤོས་འདྲ་པོ་ཆེ། ད་དཀའ་ངལ་ཆེ་ཤོས་འདྲ་པོ་དེ་སྐད་ཡིག་ཁ་ནས་རེད་དོ། ད་ཡིན་དུས་ང་དབྱིན་ཇི་དང་དེ་ཚོ་ཡག་པོ་ཞེ་དྲག་ཤེས་ཀྱི་ཡོད་མ་རེད། ད་ཡིན་པས་ན་ལས་ཀ་དེ་ཡང་ཅིག་ཁོ་ཉི་མ་རྟག་པར་འགྲོ་དུས་ཁོ་ལས་ཀ་དེ་ཅིག་གོམས་གཤིས་འདྲ་པོ་འཇགས། ལས་ཀ་ག་རེ་ཡིན་ན་ཤེས་ཡ་འདྲ་པོ་ཅིག་མི་ལ་སྐད་ཆ་བཤད་དུས་མ་ཤེས་ཡ་འདྲ་པོ། འོ་ད་དེ་རེད། དཀའ་ངལ་དེ་འདྲ་པོ་རེད། ད་ཕྱག་ལས་འདི་གནང་ནས་སོ་སོའི་སེམས་ནང་ལོགས་ལ་འདོད་བློ་ཁེངས་པ་འདྲ་ག་ཚོད་ཟིན་དགོས་ན། རེད་ད། རེད་མི་སེར་དེ་ལས་ཀ་བྱེད་དགོས་རེད། ད་གང་ལྟར་བསྡད་བཞག་ཡ་ད་ཡོད་མ་རེད། ལས་ཀ་བྱེད་དགོས་རེད། ཡིན་པ་ཡིན་ན་ད་ང་ཚོ་ལས་ཀ་དེ་མཚམས་མཚམས་ལ་ཨ་ནི་སོ་སོ་ལས་ཀ་བྱེད་ཡ་དེ་གི་ཡང་ཕ་ནང་གི་མི་ཤེས་མེད་ལ་ད་ཆོས་དང་དེ་འདྲའི་དཀའ་ངལ་འཕྲད་ཡ་དེ་འདྲ་དཔེ་མང་པོ་མཐོང་གི་རེད་ང་ཚོ། དེ་ཡིན་དུས་ཡང་ཁོ་ཚོ་ལ་ལམ་སང་ཅིག་རོགས་པ་བྱེད། ཧོ་ཐག་པ་ཐག་བྱེད། ཁོ་རང་ཚོ་ལ་སེམས་གསོ་འདྲ་པོ་ཅིག་བཏང་། ཅིག་ག་རེ་ཡིན་ན་ཅིག་བྱེད། ཡང་ཁོ་ཚོ་ཨ་ཏོ་ཞེ་པོ་དགའ་པོ་བྱེད་ཀྱི་འདུག་དེ་ཡང་གཅིག་སོ་སོ་བསམ་གཏོང་འདུག་ད་གཅིག་གཅིག་ལ་གཅིག་བྱས་ན་ལས་ཀ་རེད། ཡང་གཅིག་བྱས་ན་མཉམ་དུ་ལ་དགེ་བ་བསགས་ཡ་བཟོ་འདྲ་པོ་ཅིག་ཡང་དེ་གཅིག་སྐད་ཆ་དེ་ཏག་ཏག་བསྡད་ཡོད་མེད་ཧ་གོ་མེད། ང་རང་སེམས་དེ་འདྲ་པོ་ཅིག་ཨ་ནི་གཅིག་ཁ་ཤས་གཉོམ་ཆུང་དེ་འདྲ་ད་ཨ་ནི་དགའ་མཁན་དེ་འདྲ་ད་ལས་ཀ་གི་ཁང་པ་ནང་དཀའ་ངལ་ཤུགས་ཆེན་པོ་འཕྲད་མཁན་དེ་འདྲ་ཟེར་སླེབས་དུས་ཨ་ནི་སོ་སོ་གཅིག་སེམས་པ་ནང་ལོགས་ཨོ་ད་སྡོམ་ཨེ་ཚོལ་གཅིག་ཕན་ཐོགས་ད་བསམ་བསམ་འདྲ་པོ་དེ་འདྲའི་མཚམས་མཚམས་ཡོང་གི་འདུག་དེ་འདྲ་རེད། ད་སྤྱིར་བཏང་གི་ང་ཚོ་ལས་ཀ་དེ་མཚམས་མཚམས་ལ་ལས་ཀ་དེ་ཆེན་པོ་རེད། ཡང་མཚམས་མཚམས་ལ་ཅིག་ནོར་མལ་འདྲ་པོ་ད་སྤྱི་ཡོངས་ཀྱི་ལས་ཀ་འདྲ་པོ་ཧང་སང་དེ་འདྲའི་དཀའ་ལས་ཟེར་མཁན་མི་འཇོན་འདྲ་པོ་ཅིག་ད་གང་ལྟར་ལས་ཀ་ཁོ་རང་བྱས་ནས་ལོ་ད་ངེད་ཚོ་ནང་ལོགས་ལས་ཀ་བྱེད་མཁན་མང་ཆེ་བ་ལོ་ལྔ་དྲུག་བྱེད་མཁན་རྐྱང་རྐྱང་རེད། དེ་ཡིན་དུས་ཁོ་ཚོར་དཀའ་ངལ་ཞེ་དྲག་འཕྲད་ཀྱི་མི་འདུག་ལས་ཀ་ཚང་མ་ཤེས་བསྡད་དུས་ནི་ལས་སླ་བ་འདུག་རེད། ཨོ་དེ་འདྲ་འདྲ་པོ་རེད་ལགས། རེད། མཐའ་མ་དེ་ལ་པཱ་ལགས་ཀྱིས་དེ་འདྲ་ཕྱག་ལས་གནང་བའི་བརྒྱུད་རིམ་ཅིག་ཡོད་ར། ཉམས་མྱོང་དེའི་བརྒྱུད་ནས་ང་རང་ཚོ་ཕྱི་རྒྱལ་ལ་ད་ཚུར་ཕྱིས་སུ་བོད་པ་མང་པོ་ཡོང་གི་ཡོད་ར། མང་པོ་ཅིག་དབྱིན་ཇི་ཤེས་པ་ཡོང་གི་ཡོད་རེད། དབྱིན་ཇི་མ་ཤེས་པ་ཡོང་གི་ཡོད། སྐད་ཡིག་ཐོག་ནས་དཀའ་ངལ་ཡོད་པ་ཡོང་གི་ཡོད་རེད། ཁོང་རྣམ་པ་ཚོ་ལ་ཡང་བརྡ་ལན་གཅིག་བྱས། གཞོན་སྐྱེས་ཚོ་ལ་ཡང་བརྡ་ལན་འདྲ་བྱོས་ཟེར་ན། ཨ་ལས་ལགས་སོ་ལགས་སོ། ད་དེ་དེ་འདྲ་རེད་ཤག་ད་ང་ཚོ་བོད་པ་སྐྱབས་བཅོལ་བ་སྐད་དུ་ད་ས་ག་བ་ལ་འགྲོ་བ་ཡིན་ན་མི་ཡུལ་ལུང་པ་རེད། ཨ་ནི་གཅིག་ད་ཨ་རི་སླེབས་པ་ཡིན་ན་རེད། ས་ཕྱོགས་ག་བ་སླེབས་པ་ཡིན་ན་ད་གཙོ་ཆེ་ཤོས་ནང་ཆེ་ཤོས་དེ་ང་ཚོ་བོད་པ་ཟེར་ཡ་ད་དྲང་པོ་བྱེད་ཡ་ད། ཨ་ནི་གཅིག་ལྷག་བསམ་རྣམ་དག་བྱེད་ཡ་ད། གཉོམ་ཆུང་བྱེད་ཡ་ད་གལ་ཆེན་པོ་ཞེ་པོ་རེད་ཤག་ཨ་ནི་སྐད་ཡིག་ཟེར་ཡ་དེ་ད་ཡིན་གཅིག་མིན་གཉིས་ད་ཁོ་ས་གནས་ག་བ་ཡིན་ན་དེ་སྐད་ཡིག་དེ་ཤེས་ན་ཡག་པོ་ཡོད། ད་མེད་པ་ཡིན་ན་ཁ་ཤས་ཡང་སྐད་ཡིག་གི་དཀའ་ངལ་ཞེ་པོ་འཕྲད་ཡ་དེ་འདྲ་ཡོང་གི་འདུག་ཡང་ཁ་ཤས་ཀྱིས་སྐད་ཡིག་ཞེ་དྲག་མ་ཤེས་པས་ན་ལས་ཀ་ག་རེ་བྱེད་པ་ཡིན་ན་དེ་ལས་ཀ་བྱེད་བསྡད་མཁན་བྱས་ན་ཡང་ཁོ་གཅིག་འགྲིག་འགྲོ་གི་འདུག་ད་གང་ལྟར་སྐད་ཡིག་ཞེ་དྲག་མ་ཤེས་ན་ལས་ཀ་ཡག་ཐག་ཆོད་ཅིག་ཤེས་བསྡད་མཁན་བྱས་ན་ཁོ་རང་བཞིན་གྱིས་ཁོ་ལས་ཀ་རག་འགྲོ་ཡ་དང་ཁོ་ལ་རྦད་དེ་ཤུགས་ཆེན་པོ་དེ་འདྲ་དཀའ་ངལ་འཕྲད་ཡ་སེ་ཡོང་ཡ་མ་རེད་ཤག་དེ་ང་རང་གི་ཉམས་མྱོང་ཐོག་ནས་ཡིན། ཨ་ནི་གཅིག་བོད་པ་ཟེར་ཡ་དེ་ང་ཚོ་བོད་པ་སུ་དང་སུ་ཡིན་ན་གཅིག་ས་ཕྱོགས་ག་བ་སླེབས་པ་ཡིན་ན། ཨ་ནི་གཅིག་ཡུལ་ལུང་ཚུལ་གནས་བྱས་ཏེ་ཡུལ་དེ་གི་ཡུལ་ཁྲིམས་དང་བསྟུན། ཨ་ནི་དེ་གི་ཁོ་ཡུལ་ཁྲིམས་དང་མ་འགལ་བ་ཅིག་བྱས་ན་ད་ཧ་ལམ་མི་འགྲིག་པ་ཡོང་གི་མ་རེད་བསམ་གི། ཨ་ནི་གཅིག་ལ་དེར་ད་གཉིས་ནས་ད་ལྟ་ང་ཚོ་ད་ལྟ་དུས་རབས་དེ་ལ་ལྟ་ན་ང་ཚོ་བོད་པ་གཞོན་སྐྱེས་དེ་ཚོ་ལོ་ཆུང་བ་དེ་ཚོ་ལ་ད་གཅིག་ག་རེ་ཟེར་རེ་སྐུལ་འདྲ་པོ་ཞུ་ཡ་དེ་ལ་ད་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་གཅིག་སྐད་ཡིག་ག་ད་སྤུ་གུ་ཆུང་བ་དེ་ཚོ་ཡིན་ན་ད་ཨ་རི་ཡིན་ན་ཁེ་ན་ཌ་ཡུ་རོབ་ག་བ་འགྲོ་བ་ན་ཁོ་ཚོ་ས་གནས་དེའི་སྐད་ཡིག་ལ་དཀའ་ངལ་ཁྱོན་ནས་འཕྲད་སྲིད་པ་ཁོ་རང་མ་རེད། གང་ཡིན་ཟེར་ན་ས་གནས་ཁོ་རང་གནས་ཡུལ་ཁོ་རང་གི་སྐད་དེ་ཡིན་དུས་ད་དེ་ཚོར་དཀའ་ངལ་ག་རེ་འཕྲད་ཀྱི་རེད། སོ་སོ་གི་བོད་ཡིག་བོད་སྐད་དང་དཀའ་ངལ་ཞེ་པོ་འཕྲད་ཀྱི་འདུག་དེ་ཡིན་དུས་ད་དེ་མ་འཕྲད་ཡ་དེ་གཅིག་གལ་ཆེ་ཤོས་ཕ་མ་ངོས་ནས་རེ་བ་ཞུ་ཡ་འདྲ་པོ་དེ་གལ་ཆེ་ཤོས་ནང་ཆེ་ཤོས་དེ་ཕ་མ་རེད་ཤག་ནང་ལ། ཨ་ནི་ད་དེ་གཅིག་གང་ཐུབ་ཐུབ་བྱེད་རོགས་བྱས་ན་བསམ། ད་གཙོ་བོ་རེ་བ་འདྲ་པོ་དེ་ཡིན། དེ་ནི་དེ་ད་བོད་པ་སྤུ་གུ་ལོ་ཆུང་ཆུང་དེ་ཚོ་བོད་སྐད་ཡིག་མི་ཤེས་པ་དེ་འདྲ་ཡོང་དུས་ཨ་ནི་སེམས་པ་ནང་ལ་གཅིག་དེ་སྐྱིད་པོ་མེད་པ་འདྲ་ཆགས་ཀྱི་འདུག་ཡང་དེ་འདྲ་བ་ཡིན་ལགས། ལགས་སོ། ཆེ། ལགས་སོ་ཆེ་ལགས། དེ་ཡིན་དུས་ཁོ་རང་གི་ཨོ་ཕིས་འདྲ་པོ་དེ་བྱས། པཱ་ལགས་དེ་འདྲ་ཕྱག་ལས་དེ་ར། རེད་རེད། ཕྱི་ལོགས་ལ། པཱ་ལགས་ད་རེས་ད་ལྟ་མོལ་ལབ་ཡ་དང་ཧམ་པ་ཐོན་ཆོག་གི་ཁང་པ་དེ་འདྲ་ཆེན་པོ་ཞིག་ཡོད། དེ་ལ་ང་ཚོ་ཕལ་ཆེར་མི་དྲུག་ཙམ་བཏང་ཡིན། ད་གཙོ་བོ་པཱ་ལགས་འདྲ་བོ་ཞིག་ཆགས་བསྡད་རེད། འགན་འཁྱེར་མཁན་འདྲ་བོ་ཅིག་ད་ཁོ་རང་ནམ་རྒྱུན་དེ་ལ་བཞུགས་ཀྱི་ཡོད་རེད། ནི་ལས་བྱེད་དེ་ཚོ་གི་ཅ་ལག་གཅིག་དགོས་གཉིས་དགོས་ལབ་དུས་ཁོ་རང་ལ་ལྡེ་མིག་ཡོད་རེད། དཔེ་ཆ་བཞག་ན་ཐོ་བ་འདྲ་བོ་དང་ཅིག་ཡར་གྲི་འདྲ་བོ་དང་དེ་འདྲ་ག་རེ་དགོས་ཀྱི་ཡོད་ན་པཱ་ལགས་ཁོ་རང་གིས་ཐོ་བྲིས། ཨ་ནི་ཁོ་ལས་བྱེད་དེ་ཚོ་ལ་དུས་སྤྲད་ཀྱི་ཡོད་རེད། རེད། ད་དེ་ནི་ཕར་ཕེབས་དང་། ད་དེ་ང་ཚོ་གི་ཝེར་ཧའུ་སི་རེད། ད་སི་ཀོ་ཝེར་ཕིཊ་ལབ་དགོས་ར། 13000་ཡོད་རེད། 13,000། མ་ར་1300། མ་ར་13000་ར། 13,000་ར། ད་དེ་ནང་ལ་ག་རེ་བྱེད་དགོས་ལབ་ན་ཨིན་ཝེན་ཊོ་རི་དེ་འདུག་ཝོལ་སི་ཨིན་ཝེན་ཊོ་རི་ལབ་དུས་ད་ངས་གི་འདུག་སེ་བྱས་ནས་ལས་སླ་ཡ་ཆེད་དུ་ནམ་བར་བྲིས་ཤོད། ནམ་བར་བྲིས་ཨ་ནི་ཁ་སི་ཊ་མར་གི་ག་རེ་ག་མིང་དེ་འདུག་སེ་བྲིས། ད་དེ་ནས་འདུག་སེ་ལྟ་གི་ར། མོ་ནི་ཀ་ཝ་ཤིང་ཊོན་13་རེད་ད། ད་འདུག་སེ་ད་བས་གང་ཚང་ལ་ནམ་བར་ཡོད་རེད་གང་གང་ལ། ཨ་ནི་དེ་ག་བ་ལ་ཡོད་མེད་ལས་སླ་པོ་རྙེད་ཡ་ཆེད་དུ་རེད། ད་དེ་ག་རེ་རེད་ལབ་ན་ད་གིན་ཁང་པ། འདི་གང་ཚང་ད་གིན་ཊྲག་དེ་ནང་ཨོ་ཌར་ར། རེད་རེད་རེད། དེ་ཁ་སི་ཊ་མར་གི་ཅ་ལག་རྐྱང་རྐྱང་རེད་ད། ཁང་པ་མེད་ཚེ་བས་ནི་ང་ཚོ་གི་གཙང་མ་བཟོས་ཐུབ་རྒྱུ་དེ་དེ་ལ་འཁྱེར་ཡོང་། གཙང་མ་བཟོས། ཨ་ནི་དེ་ལ་ཉར་ཤོག་གོ། ཨ་ནི་ཁང་པ་དེ་རྦད་དེ་བསྐྱར་གསོ་བྱས་ནས་ཡར་རྒྱབ་མ་ཚར་བར་དུ་དེ་ལ་ཉར་དགོས་རེད། དེ་ཉར་ཚར་ར་ཨ་ནི་ཕར་རང་འཇགས་ལོག་དགོས་རེད། འོ་འདུག་སེ་རེད། ཨ་ནི་དེ་ལ་ང་གི་ཨོ་ཛོན་ཆེམ་བར་ལབ་རེད། ཅ་ལག་ནང་ལོགས་བླུགས་བྱས་ནས་མི་ཤིན་ཞིག་བཏང་ཡོད་རེད། ད་དེ་གི་དྲི་མ་ཚང་མ་སེལ་ཤག་རེད། ཨ་ལེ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 ། མཚམས་མཚམས་མོལ་འདྲ་བོ་དང་ཧམ་བུ་འདྲ་བོ་ཐེབས་བྱེད་ཀྱི་འདུག་ད་དེ་ལ་ད་ལྟ་དམིགས་བསལ་ཅ་ལག་གང་མི་འདུག་འདུག་སེ་འདྲ་བོ་རེད། ད་དེ་གཙོ་བོ་དེ་ནང་ལོགས་ལ་མི་ཤིན་དེ་བཏང་དེ་དབུགས་དེ་མ་འགྲོ་ཡ་ཆེད་དུ་རེད། ཨ་ནི་དྲི་མ་ལ་ཡ་ཆེད་དུ་རེད་ད། ཅིག་ཁང་པ་མེ་ཚིག་དུས་ག་ལབ་དགོས་རེད། དུ་བ་གི་དྲི་མ་དེ་ཤུགས་ཆེན་པོ་ར། རེད། འོ་དེ་ཚོ་ཚང་མ་སེལ་ཡ་ཆེད་དུ་རེད། གཙང་མ་བཟོས་བཟོས་ཚར་དུས་དེ་ནང་ལ་ཉི་མ་གཉིས་གསུམ་བཞག་མི་ཤིན་དེ་བཏང་། འོ་དོ་བྱེད་དགོས་རེད། དེ་ཚོ་ག་རེ་ཆགས་དགོས་རེད། འོ་ད་དེ་ཚོ་དེ་རེད། ལག་ཆ་རེད་ད། ཨི་ཀུའིབ་མེན་ཊི། དེ་ཚོ་མེད་པས་ན་ང་ཚོ་ལས་ཀ་དེ་བྱེད་ཡ་ཡོད་མ་རེད། ད་ངས་གི་འདུག་བྱས་ནས་རྐང་བཙུགས་ནས་ཁྱོད་རང་ལ་སྟོན་ཡ་ཆེད་དུ་ཁོ་ཚོ་ལ་མར་ལེན་ད་ལབ་ཡིན་པ། ད་ག་ང་ཚོ་འགོ་བཙུགས་དུས་2018་ལོ་ལ་འགྲོ་སོང་ཅིག་བཏང་དགོས་ར་ད། ཚོང་ཉོ་ཡ་ཆེད་དུ། དེ་མཉམ་དུ་ལ་ད་ཁ་ཤས་ཤིག་སླེབས་ཀྱི་འདུག་ཨི་ཀུའིབ་མེན་ཊི་ཁ་ཤས་ཤིག་སླེབས་ཀྱི་རེད། ཨ་ནི་ད་གིན་ཊྲག་མཐོང་སོང་། ཊྲག་དེ་འདྲའི་གཅིག་ཁོ་རང་ཚོ་མཉམ་དུ་ལ་ཡོད་རེད། འགོ་བཙུགས་དུས། འགོ་བཙུགས་དུས། གཞན་པ་ཚང་མ་སོ་སོ་ཉོ་དགོས་ར། ཚང་མ་སོ་སོ་རེད། དེ་ཡིན་དུས་ད་དེ་ཚོ་མེད་པས་ན་ང་ཚོ་ལས་ཀ་བྱེད་ཡོད་མ་རེད། ཌི་ཧིའུ་མི་ཌི་ཕའི་ཡར་འདྲ་བོ་དང་ཨེར་སི་ཀ་བར་འདྲ་བོ་དང་ཨ་ནི་ཌེ་སི་ཀེན་ཊ་ལབ་ཀྱི་རེད། ཨ་ནི་ཨེག་སི་ཊ੍རེག་ཊར། ད་དེ་ཚོ་ཆུ་འཐེན་ཡ། ཆུ་འཐེན་ཚར་དུས་མར་བཀང་དགོས་ར། ཨ་ནི་དེ་ཚོ་རླུང་འཁོར་རེད། སྐམ་ཡ་ཆེད་དུ་རེད། ཨ་ནི་དེ་ཚོ་ཧམ་པ་ཐེབས་དུས་ཅིག་རླུང་གཙང་མ་བཟོ་ཡ། ཨེར་སི་ཀ་བར་ལབ་རེད། འོ་ད་དེ་འདྲ་རེད། ཨ་ལས་ད་དང་པོ་འགོ་བཙུགས་དུས་འདི་ཀམ་པ་ནི་ཁོ་རང་ནས་གནང་གི་ཡོད་པ་བྱས། གཞན་པ་ཚང་མ་སོ་སོའི་འགྲོ་སོང་བཏང་ཉོ་དགོས་ར། ད་དེ་ཚོ་སོ་སོ་སྤྲད་དགོས་རེད་ད། ཨི་ནི་ཤལ་ཕི་ལབ་ཀྱི་ཡོད། དེ་ལ་ད་ཕལ་ཆེར་འབུམ་2་ཅིག་འགྲོ་སོང་། འོ་ད་དེ་ཚོ་ ཌོ་ལར། ཌོ་ལར་འོ། ཌོ་ལར་འབུམ་2་ཅིག་གིས་ད་ཕ་རན་ཆའི་སི་ལོ་ཀེ་ཤན་གཅིག་ཉོས། འོ་དེ་མཉམ་དུ་ལ་ཨི་ཀུའིབ་མེན་ཊི་ཏོག་ཙམ་ཅིག་བྱས། ཨ་ནི་ཊྲག་གཅིག་འགོ་བཙུགས་དུས་དེ་གམ་སུ་རེད། ད་དེ་རྗེས་ལ་ང་ཚོ་ད་པི་རོ་ཀི་ལིན་ནང་འཛུལ་ཚར་དུས་སིས་ཊེམ་ནང་འཛུལ་ཚར་དུས་ལོ་ཀེ་ཤན་གསར་པ་ཉོས་ཏེ་ཏོག་ཙམ་ཅིག་གོང་ཁེ་བ་ཡོད་རེད། དེ་བྱས་ནས་ང་གཉིས་ལོ་ཀེ་ཤན་གསར་པ་ཅིག་ཉོས་ཡིན་པ། ནམ་རྒྱུན་ཡིན་པས་ན་མི་གསར་པ་ཅིག་གིས་ལོ་ཀེ་ཤན་གཅིག་ལ་ཁྲི་ལྔ་སྤྲད་དགོས་ཡོད་ན་ང་ཚོ་རང་གིས་ཉོས་པས་ན་ཏོག་ཙམ་ཅིག་གོང་ཁེ་བ་ཁྲི་གསུམ་དེ་འདྲའི་འདྲ་བོ་ཞིག་མི་སྤྲད་དགོས་མ་རེད། ད་དེ་འདྲ་ཊྲག་ག་ཚོད་ཡོད་རེད། ད་ད་ལྟ་ཊྲག་ཅིག་ཕལ་ཆེར་དགུ་ཙམ་ཡོད། དགུ་ཡོད་རུང་། མོ་ཊ་ཆུང་ང་། ཆེ་བ་དང་ཆུང་བ་མཉམ་དུ། ཊྲག་ཆེ་བ་ལྔ་བྱས། ཨ་ནི་པིག་ཨབ་ཊྲག་གཉིས་བྱས། ཨ་ནི་མོ་ཊ་ཆུང་བ་དེ་འདྲའི་གཉིས་འདྲ་བོ་བྱས། ཆུང་བ་བཞི་ཆེ་བ་ལྔ། དགུ་འདྲ་བོ་ཅིག་ཆགས་ཡོད། ད་དེ་ང་ཚོ་ལོ་ཀེ་ཤན་དེ་ལ་རང་རེད། ད་དེ་ལ་ཅ་ལག་བརྩི་ཡ་འདྲ་བོ་དང་པེ་ཀིང་བྱེད་ཡ་གི་ཅ་ལག་དེ་ཚོ་དེ་ལ་བཞག་ཨ་ནི་གཙང་མ་བཟོ་ཡ་གི་ཁེ་མི་ཀལ་མང་པོ་ཅིག་ཡོད་རེད། ད་རྫས་འདྲ་བོ་དེ་ཚོ་ཚང་མ་ཕར་རྒྱབ་ལོགས་ལ་ཡོད་རེད། ད་དེ་སྒང་དེ་ཚོ་སྟོང་པ་རེད། དེ་ཚོ་ནང་ལ་ད་ཁ་སི་ཊ་མར་གི་ཅ་ལག་དེ་ཚོ་ཁེངས་དགོས་ར། འོ་དེ་ཚོ་དེ་ལ་ཉར། གཙང་མ་བཟོས་ཉར་བྱས་ནས་ད་ཟླ་བ་ཁ་ཤས་ཁ་ཤས་ལོ་གཉིས་གསུམ་མ་འདྲ་འགྲོ་ཤག་རེད། ཁ་ཤས་ལ་ཁང་པ་བཟོས་མ་ཐུབ་ནས་ལྷག་འགྲོ་གི་ད། རེད། འོ་ད་དེ་ལ་བཞག་བྱས་ནས་ནི་ཉར་བཞག་རེད་ད། གལ་ཆེ་ཡ་མ། ཨ་ནི་དེ་ལ་ཕ། ད་དེ་ངའི་ཕོག་ལིཕ་ཊི་མི་གཉིས་མི་ཞིག་བཏང་ཆོག་གི་མ་རེད། གཅིག་ང་རེད་གཅིག་ངའི་པཱ་ལགས་བཏང་དགོས་རེད། དེ་རེད། ཅ་ལག་ཡར་མར་ལིཕ་བྱེད་ཡ། ཨ་ལས་ལས་མི་གཉིས་མ་ཞིག་བཏང་ཆོག་གི་མ་རེད། མི་གཉིས་ལ་མ་ཞིག་དེ་ཡོད་མ་རེད་བཏང་ཆོག་ཡ་གི་ཆོག་མཆན་དེ། ཨ་ལས་ལས་དེ་ཡང་ཁོ་རང་བཏང་ཡ་ལ་ཡང་ཆོག་མཆན་ལོགས་ཀ་ ཆོག་མཆན་ལོགས་ཀ་དགོས་རུང་། ཨ་ལས་ཁྱེད་རང་དང་པཱ་ལགས་ལ་མ་ཞིག་ཡོད་མ་རེད། འོ་དེ་རེད། ད་མ་ཆོག་མཆན་གཞན་པ་དེ་ཚོ་ལེན་ནས་འགྲིག་གི་རེད་དེ་ཡང་ཅི་ཚང་མ་གི་འཚང་ཁ་འདྲ་བོ་རྒྱབ་བྱས་དེ་ནས་ཟང་ངེ་ཟིང་ངེ་ཆགས་རེད་ད། ཨ་ནི་ངས་གི་མི་གཉིས་མ་ཞིག་མ་བྱེད་འོ་ལ་ཡིན། ད་འདུག་བྱས་ནས་དེ་འདྲ་སྒང་ཕལ་ཆེར་32ཡོད། ལགས། འདི་ལ་ད་ལྟ་ལས་བྱེད་ཚང་མ་དེ་ལྷོད་ལྷོད་བྱས་ནས་བྷི་རེག་འདྲ་བོ་བྱས། མཚམས་མཚམས་ང་ཚོ་ཊེ་ནིང་འདྲ་བོ་བྱེད་ཀྱི་ཡོད། ཨ་ནི་ཁ་སང་ང་ཚོ་ཁྲིས་མཱས་ཀྱི་པར་ཊི་འདྲ་བོ་ཞིག་བཏང་ཚར་ས་རེད། འདི་ལ་ཁ་སང་ཐོ་འདྲ་བོ་ཞིག་བྲིས་ནས་ད་ལས་བྱེད་ཚང་མ་བྱས་སོ་སོ་མི་ཐོད་པ་ག་ཚོད་ཁྲིད་ཡོང་གི་མེད་དེ་འདྲའི་མཚམས་མཚམས་ད་བོ་ཤོ་འདྲ་བོ་འདྲ་བོ་བྱེད་དགོས་རེད། ཨ་ལས་ལས། ཁ་སང་ལས་བྱེད་པར་ཊི་བཏང་ས་དེ་རེད་དེ་རེད། དེ་མ་རེད། ཨ་ལས་ལས། ལས་བྱེད་པར་ཊི་ང་ཚོ་ཐེང་སི་གྷི་ཝིང་ཡོད། ཌི་ནར་དེ་དེ་བཏང་གི་ཡོད་ལོ་རྟག་པར། ཨ་ནི་པར་ཊི་དེ་ད་ཟ་ཁང་འདྲ་བོ་དང་ས་ཆ་གཞན་པར་འགྲོ་གི་ཡོད། ད་ལོ་གཅིག་ལ་ཐེངས་མ་གཅིག་རེད། ཨ་ནི་ཁོ་ཚོ་གི་ཁྲིས་མཱས་ལ་དེ་གལ་ཆེན་པོ་བརྩི་གི་འདུག་དེ་ཡིན་དུས་ད་ཁོ་རང་ཚོ་ལ་ཕར་ཐུགས་རྗེ་གནང་ལབ་ཡ་ཆེད་དུ། རེད། ལོ་གཅིག་ལ་ཐེངས་མ་གཅིག་དེ་བྱེད་དགོས་རེད། རེད། ཨ་ནི་གཞན་པ་ང་ཚོ་གི་གཅིག་བོད་པ་གི་ད་ཁྱད་ཆོས་འདྲ་བོ་དེ། འདི་བྱེད་དགོས། སྐུ་མདུན་གྱི་འཁྲུངས་སྐར་ལ་ལས་བྱེད་ཚང་མ་ལ་གུང་སེང་བཞག་ཡོད། སྐུ་མདུན་འཁྲུངས་སྐར་ལ་ར། སྐུ་མདུན་འཁྲུངས་སྐར་ཇུ་ལའི་6་ར། ཨ་ནི་ནམ་རྒྱུན་ཕྱི་རྒྱལ་གྱི་དུས་ཆེན་དེ་ཚོ་ཡོད་པ་བྱས་འདི་སྒང་ལ་ཐེ་བ་སྐུ་མདུན་འཁྲུངས་སྐར་འདི་ར། རེད་རེད། ད་ནམ་རྒྱུན་ཧོ་ལི་ཌེ་ཕལ་ཆེར་བདུན་བརྒྱད་ཙམ་ཅིག་ཡོད་རེད། དེ་ཚོ་ཚང་མ་ཕེ་ཌི་ལབ་ར་གླ་ཆ་ཡོད་པ་བྱས་གུང་སེང་བསྡད་ཡ། དེ་སྒང་ལ་ཐེ་བ་དེ་ང་ཚོ་གི་སྐུ་མདུན་གྱི་འཁྲུངས་སྐར་དེ། སྐུ་མདུན་འཁྲུངས་སྐར་ཡི་ཕེ་ཌི་རེད་པས། རེད་རེད། ལས་བྱེད་ཚང་མ། འཁྲུངས་སྐར་ལ་ཡང་རྣམ་པ་ཚོས་ཡང་གཞན་དག་ཡིན་ཏེ་གནང་སྐོར་གསུང་གི་འདུག་རེད་རེད་རེད། འཁྲུངས་སྐར་ལ་ང་ཚོ་གི་ད་བ་ཇེཊ་ལོ་རྟག་པར་སྒོར་མོ་1000་འདྲ་བོ་ཞིག་རེད། ད་དེ་ག་རེ་བྱེད་དགོས་ར་ངེད་ཀྱི་ལས་བྱེད་ཚང་མ་ལ་སོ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 ་གི་དབྱིངས་ཡོད་འཇོག་གི་ནོན་པོ་རོ་ཕིཊ་འདྲ་ཡོད། ཚོགས་པ་འདྲ། དེ་འདྲས་ཅིག་འཁྱེར་ཤོག་དེ་འདྲས་ལ་ང་ཚོ་གི་རོགས་པ་བྱས་ནས་ད་ཞལ་འདེབས་ཅིག་རྒྱག་དགོས་རེད། ད་ལོ་འདྲ་བོ་ཡིན་པས་ནས་ཕལ་ཆེར་ང་ཚོ་གི་ཤེས་རིག་ལམ་སྟོན་ལབ་ཡ་ཅིག་ཡོད་རེད། ཚོགས་པ་ཅིག་བོད་པ་གི་དེ་ལ་ཌི་སི་ལ་ཁོ་རང་ཚོ་གི་བལ་ཡུལ་ལ་ག་རེ་ཡིན་ན་ཅིག་ནོན་པོ་རོ་ཕིཊ་ཅིག་ཡོད་ས་རེད། དེ་ལ་རོགས་པ་བྱས་ནས་ཅིག་ཞལ་འདེབས་འདི་བསྡུ་རུབ་འདྲ་བོ་ཅིག་བྱས་སོང་། འདི་ལ་ང་ཚོ་གི་སྒོར་མོ་1000་བྱས་ནས་པི་རོ་ཀི་ལིན་སྤྲད། དེ་ཁོ་རང་ཚོ་གི་བལ་ཡུལ་ལ་བཏང་ཡོད་ས་ཡོད། ལགས་ལགས། ཨ་ནི་ན་ནིང་འདྲ་བོ་ཡིན་པ་ན་ཕལ་ཆེར་ཨེ་ནི་མལ་ཤེལ་ཊར་འདྲ་བོ་དང་ད་གང་བྱུང་མང་བྱུང་རེད། ལས་བྱེད་ཀྱི་མཚམས་མཚམས་ཁོ་ཚོ་ཁ་ཤས་ཅིག་གིས་ཐེངས་མ་གཅིག་དེ་བྱས་ཆར་ཆི་ཅིག་ཡོད། ཆར་ཆི་དེ་ལ་ཏོག་ཙམ་དཀའ་ངལ་འཕྲད་ཀྱི་འདུག་ཅིག་ག་རེ་གོ། སི་ཊེ་ཇི་འདྲ་བོ་གསར་པ་བཟོ་དགོས་འདུག་ལབ་དུས་ཡང་ང་ཚོ་གིས་དེ་ལ་ཞལ་འདེབས་བརྒྱབ། ད་གང་ལྟར་མ་ལྟར་སྐུ་མདུན་འཁྲུངས་སྐར་ལ་ང་ཚོ་ལོ་རྟག་པར་ལས་བྱེད་ཚང་མ་གུང་སེང་བཞེས། ཨ་ནི་ཞལ་འདེབས་ཅིག་རྒྱག་དགོས་རེད། ད་དེ་དམིགས་བསལ་འདྲ་བོ་ཅིག་མ་འདྲ་བ་ཞིག་ དེ་འཁྲུངས་སྐར་དང་སྟབས་བསྟུན་ཅིག་གནང་དགོས་ འཁྲུངས་སྐར་དང་རང་རེད། ཨ་ནི་ཁོ་ཚོ་ལ་འགྲེལ་བཤད་རྒྱག་དུས་ད་སྐུ་མདུན་གྱི་འཁྲུངས་སྐར་རེད། ད་ལོ་དམིགས་བསལ་གྱི་གོ་སྟོན་ར། འོ་དེ་འདྲ་ཡིན་དུས་ད་ཅིག་ང་ཚོ་བོད་པ་ཡིན་ཅེས་ནས་ད་ཡང་འགྲེལ་བཤད་ཅིག་རྒྱག་དགོས་ར། ད་ང་ཚོང་ཅིག་རྒྱག་དགོས་རེད་དེ་མཉམ་དུ་ལ་ད་སོ་སོ་གི་ཅིག་གང་ཐུབ་ཐུབ་ཅིག་བོད་པ་གི་ཅིག་ཡོད་ཅིག་བྱེད་དགོས་ར། ད་ལས་འགན་ཅིག་ཡོད་ར། འགན་ཅིག་དེ་མ་བརླག་པ་བྱས་ནས་ཅིག་ཞོར་ལ་ཅིག་བྱེད་དགོས་ར་ད། རེད། འོ་ཡ། ད་སྤྱིར་བཏང་ད་ལྟ་འགྲེལ་བཤད་ལྷག་པ་ཡོད་འདི་ཡོད་ར། འོ་ད་འདི་ཚོ་འདི་རེད། ཨི་ཀུའིབ་མེན་ཊི་འདི་ཚོ། ད་གིན་ཕར་ལ་བཞག་འདུག་ཨ། ད་དམིགས་བསལ་དེ་ལ་བཞག་བཞག་འོ་ད། ད་ཁོ་རང་ཚོ་དགོས་དུས་དེ་སྒོ་དེ་ཕྱེ། དེ་ནས་མར་ལེན། རེད། ཐོན་འགྲོ་གི་རེད། ཨ་ལས་འདི་ཚང་མ་ཅ་ལག་དགོས་ཡ་ཚང་མ་པཱ་ལགས་ལ་ཆོག་མཆན་ཞུས་ཨ་ནི་འདི་བྱེད་དེ་ཚོ་ད་ཞུ་དགོས་མ་རེད། དེ་ཚོ་ཁོ་རང་ཚོས་ཧ་གོ་བར་ག་རེ། ད་ཅ་ལག་དམིགས་བསལ་འདྲ་བོ་བྱས་པ་ཡིན་ན་ད་ལྟ་ཁ་རས་འདྲ་བོ་དང་ཅིག་ཡོད་མགོ་ལ་གོན་འདྲ་བོ་དང་ཡང་ན་འོག་འཇུག་འདྲ་བོ་དང་དེ་ཚོ་ཡིན་པས་ན་པཱ་ལགས་ལ་ཡིན་གཅིག་མིན་གཅིག་ཆོག་མཆན་དེ་ཞུས་ནས་ལེན་དགོས་རེད། ད་དེ་ཚོ་ད་ལས་ཀ་ལ་ཡིན་གཅིག་མིན་གཅིག་དགོས་ར། རེད། དེ་ཚོ་ཚང་མ་ལ་དེ་དགའ་ཤོས་རེད། དེ་ག་རེ་གོ། GPS དེ་ཅི་དོ། དེ་ཡིན་དུས་དེ་ག་འགྲོ་གི་ཡོད་མེད་ལ། ཨ་ལས་ག་བ་སླེབས་ཡོད་མེད་ཚང་མ་ལྟ་ཡ་ ཚང་མ་ལྟ་ཡོད་རེད། ལགས་ལགས། གཞན་ང་སྔས་མ་དེ་མེད་དུས་ཡོད་ད་མཚམས་མཚམས་དྲན་པ་འདྲ་བོ་བརྗེད་ལས་ཀ་དེ་མང་དྲགས། ཨ་ནི་ཧ་བརླག་འགྲོ་གི་ད། རེད། ཨ་ནི་དེ་བྱུང་རག་གི་ད། ཨ་ནི་དེ་བྱས་ནས་GPS་དགའ་དུས་ད་ག་བ་ཡོད་མེད་ལམ་སང་ཧ་གོ་ད། ཉི་མ་ག་ཚོད་བཞག་ཡོད་མེད། ཨ་ནི་ཁོ་རང་ཚོས་ང་ལ་ཨི་མེལ་འདྲ་བོ་ཞིག་ཨ་ལར་ཊི་འདྲ་བོ་ཞིག་བཏང་ཡོང་གི་རེད། ཨ་ནི་དེ་ཡིན་དུས་ལམ་སང་ཧ་གོ་གི་ད། རེད། ཨ་ནི་ ཅིག་ཁ་སི་ཊ་མར་ལ་ཕོན་བཏང་ནས་ཚུར་ལེན་ཡག་འདྲ་བོ་དང་། འོ་དེ་འདྲ་རེད། རེད། ད་དེ་འདྲ་ཇོ་ལགས་ཀྱི་ཕྱག་ལས་དང་ལས་ཁུངས་ཀྱི་ངོ་སྤྲོད་ག་ལ་གང་འཚམ་བྱུང་ས། ལགས། ད་མང་པོ་ཅིག་ཇོ་ལགས་དེ་ཕྱག་ལས་ཧུར་ཐག་འབད་ཐག་གནང་གི་འདུག་ཁོ་རང་གི་མི་ཚེའི་སྐོར་ལ་ག་འདྲས་ཅིག་ཤེས་སྙིང་བྲོ་འདུག་དགོངས་ངེས་འདྲ་ཡོད་པ་ཡིན་ན། ར་ཇོ་ལགས་བོད་ནས་ཕེབས་ཀྱི་ཡོད་རེད་བ། ལགས། བོད་ནས་ཕེབས་ཀྱི་ཡོད་བྱས། 2000་ལོ་ལ་རེད། ད་ངེད་ཀྱི་སྤུན་ཀྱག་ཆུང་བ་ལ་ག་དུས་ནས་ངས་བོད་ཤོག་འདྲ་བོ་བཤད་ཡོད་བྱས་ནས་ང་ཚོ་ཤ་གོང་བུ་ལག་བརྒྱབ་ནས་སླེབས་འཇོག་རེད་ད་ལབ་བཞག་དེ་འདྲའི་འགྲོ་ལ་ད་ཅིག་བོད་ནས་གོམ་པ་བརྒྱབ་ནས་སླེབས་རེད། ཉི་མ་ཕལ་ཆེར་16་ཞིག་འགོར་ཡོད་ས་ཡོད། ད་ཐེངས་མ་གཉིས་ཊ་རའི་བྱས། ཐེངས་མ་དང་པོ་དེ་ལྷ་ས་ལ་ད་དེ་འཇུས་སོང་། དེ་ཞུ་གི་ཡིན་པས་ཅིག་ལ་ལྷོད་ལྷོད་ འདྲེ་རུང་། ཁོ་ཡིན་པས། གསོལ་ཇ་ཅིག་ཞུས་ནས་བྱས་ནས་འགྲིག་ར། ཤར་ཁུམ་བུ་ནས་ལས། རེད། ད་ཤར་ཁུམ་བུ་ནས་2099་ལོ་ལ་ཅིག་ཊ་རའི་བྱས་རེད། ཨ་ནི་དེ་དུས་ཐེངས་མ་གཅིག་འཇུས་སོང་། ང་ཚོ་ཁྲིད་མཁན་དེ་གི་བཙོང་ཡིན་ས་ར། ཁྲིད་མཁན་དེ་ཕར་བཙོང་བཞག་ཁྲིད་མཁན་གྱིས་ད་རྒྱ་མི་པུ་ལིས་ལ་སྤྲད་ཤག་ད། བཙོང་བྱེད་དུས་ང་ཚོ་བྷ་སི་ནང་མི་ཕལ་ཆེར་50་ཞིག་འདུག་དེ་ཡིན་དུས་ང་བྱས་སྤོ་བོ་ངའི་རོགས་པ་བྱས་ཡོད། ཨ་ནི་ད་ལྟ་ཚ་བ་གི་སྐུ་ཞབས་ཁོ་སྐུ་ཞབས་རེད། ཚ་བ་རོང་པ་ལ་ཡོད། ཚ་བ་ཁང་ཚན་ལ་ཡོད་སེ་ར་ཡོད། ཨ་ནི་ཁོ་རང་བྱས། ཨ་ནི་གཞན་པ་གཉིས་ང་ཚོ་སྤུ་གུ་བཞི་འདུག་གཞན་པ་ཚང་མ་མི་རྒན་པ་རྐྱང་རྐྱང་རེད། ད་དེ་དུས་ང་ཕལ་ཆེར་ལོ་8 9་ཙམ་ཡིན་ས་ཡོད། ཨ་ནི་དེ་བརྒྱུད་བྱས་ནས་ད་བཙོན་ཁང་ནང་ཕལ་ཆེར་བདུན་ཕྲག་བཞི་ཙམ་ཅིག་ལྷ་ས་བཙོན་ཁང་ནང་བླུགས་སོང་། ཨ་ལས་ས་མཚམས་ནས་ཁྲིད་ལྷ་ས་བར་བཙོན་ཁང་ལ། ད་ལྟ་ང་ཚོ་ལྷ་ས་ནས་ཐོན་དགོས་རེད་ད། ཐོན་དུས་ད་ཕལ་ཆེར་ཟམ་པ་ཞིག་འདུག་ཀུ་རུ་ཟམ་པ་ལབ་ཀྱི་འདུག་འོ་དེ་ཕར་བརྒལ་ཟེར་དུས་ལ་མཚན་ལ་རེད། དཔེར་ན་གཉིད་ཤོར་དུས་ཨ་ནི་རྒྱ་མི་པུ་ལིས་ཀྱི་རྒྱབ་ལོགས་ལ་མེ་མདའ་འདྲ་བོ་གཞུས་བྱས་ནས་དེ་བྱེད་ཀྱི་འདུག་ག་རེ་ཚང་མ་འཇུས་སོང་། ཨ་ནི་དགོང་དག་དེ་ལ་ཁྲིད་བྱས་ནས་ཁྱོད་རང་ཚོ་རྒྱ་གར་འགྲོ་ཡ་ཡིན་པ་ལབ་ནས་ག་རེ་དྲི་བ་བཏང་ནས་མཚན་གང་ཚ་དགོང་དག་སྐས་འཛེག་ཅིག་ལ་འདུག་བཞག་སོང་། དྲི་བ་རང་བཏང་དུས་ག་པར་འགྲོ་ཡིན་ཅ་ལག་ཚང་མ་བསྡུས་སོང་། ད་ང་ཚོ་གི་རྒྱ་གར་འགྲོ་ཡིན་ལབ་ན་ལམ་སང་ཁོ་རང་ཚོ་གི་བཙོན་ཁང་ནང་ཁྲིད་ཡ་རེད་ཤག་ང་ཚོ་མི་རྒན་པ་ཅིག་ཡོད། ཁོ་གིས་རྒྱ་གར་འགྲོ་གི་ཡིན་ཁྱོན་ནས་མ་ལབ་ལབ་སོང་། གངས་རིན་པོ་ཆེ་མཇལ་བར་འགྲོ་ཡིན། གནས་སྐོར་འགྲོ་ཡིན། དེ་རང་ལབ། གཞན་པ་གང་མ་ལབ་ལབ་ཀྱི་འདུག་ང་ཚོས་ད་རང་ལབ་ཡིན། གངས་རིན་པོ་ཆེའི་སྐོར་ར་གནས་སྐོར་ལ་འགྲོ་ཡིན། རྒྱ་གར་འགྲོ་ཡིན་མིན་ལབ་ཡིན་པ། ཨ་ནི་ཁོ་རང་ཚོས་ད་དེ་མིན་ལབ་དེ་གལ་ཆེ་ཡ་མི་འདུག་ད་གང་ལྟར་མ་ལྟར་ང་ཚོ་མི་རྒན་པ་དེ་ཁོ་རང་ཚོ་གྲྭ་བཞི་བཙོན་ཁང་ལ་བཙོན་ཁང་ཆེ་བ་དེ་ལ་བཙུགས་སོང་། ང་ཚོ་བཙོན་ཁང་གཞན་པ་ཅིག་ལ་ཁྲིད་སོང་། ཨ་ནི་འདི་ནས་ཡང་བཙོན་ཁང་རྗེས་མ་འདྲ་བོ་ཞིག་ལོག་བྱས་ནས་བཙོན་ཁང་ཡང་དེ་ཐབས་སྐྱོ་བོ་འདྲ་བོ་ཞིག་འདུག་བཙོན་ཁང་ལ་ནི་ད་བ་ཚང་འདྲ་བོ་ཞིག་རེད་ཤག་དེ་ལ་ བདུན་ཕྲག་ཕལ་ཆེར་གསུམ་བཞི་ཞིག་དེ་འདྲ་ཞིག་བཞག་ཉི་མ་རྟག་པར་ལས་ཀ་རེད། ས་དབོར་རྡོ་དབོར་དེ་འདྲ་བྱས། ཨ་ནི་ང་བྱས་ངའི་རོགས་པ་དེ་ང་གཉིས་ད་སོ་སོ་ལུང་པ་གཅིག་པ་ཡིན་དུས་སྐད་ཤེས་ཀྱི་ཡོད་ར། གཞན་པ་གཉིས་དེ་ཨ་མདོ་ནས་རེད་ཤག་སྐད་མགོ་ཚོས་མི་འདུག་ག་ཅི་ལབ་ན་ང་གཉིས་ཀྱིས་ཨ་མདོ་སྐད་ཤེས་ཀྱི་ཡོད་མ་རེད། ཁོ་རང་གཉིས་ཀྱིས་ད་བོད་སྐད་དང་དབུས་སྐད་ཤེས་ཀྱི་མི་འདུག་ཁམས་སྐད་དང་དབུས་སྐད་དེ་སྐད་མགོ་མ་ཚོས། ད་ཕར་ཚུར་ག་རེ་རྒྱ་སྐད་འདྲ་བོ་རྒྱབ་བསྡད་ར། སྐད་མགོ་ཚོས་ཡ་ཆེད་དུ། ད་རྗེས་ལ་འགྱོ་ཚར་བ་དཔེ་རེད། ལོ་གཅིག་རྗེས་ལ་སྤུ་གུ་གཞན་པ་གཉིས་དེ་སུ་ཇཱ་སློབ་གྲྭ་ལ་སླེབས་འདུག་ཤག་ཁྱེད་ཚང་མ་སུ་ཇཱ་ཆགས་རེད། ཚང་མ་སུ་ཇཱ། ང་ཚོ་གསུམ་ཆ་སུ་ཇཱ་བྱས། གཞན་པ་དེ་ཁོ་དེ་ཆགས་རེད། སྐུ་ཞབས། སེ་ར་བྱེས་ཀྱི་ཚ་བ་ཁང་ཚན་ནས་ཡོད་རེད། འོ་འདུག་བྱས་ནས་ད་ང་ཚོ་བདུན་ཕྲག་བཞི་ཅིག་ཕལ་ཆེར་བཙོན་ཁང་ནང་བཅུག་སོང་། ཨ་ནི་རྗེས་ལ་ཁོ་རང་ཚོ་གིས་སོ་སོ་སྤུན་ཀྱག་ལ་ཁ་པར་བཏང་། དེ་བྱས་ལབ་སོང་། དཔེ་ཆ་འཁྱེར་ཤོག་དེ་དུས་རྒྱ་མི་སྒོར་མོ་20་ཡིན་ན་ཅིག་འཁྱེར་ཤོག་ད་ཁྱོད་རང་ཚོ་བཏང་དགོས་ལབ་སོང་། དང་པོ་ལ་ཡ་ཁོ་རང་ཚོས་འདུག་སེ་ལབ་སོང་། ད་ལས་ཀ་བྱེད་དགོས་རེད། ཧུར་ཐག་ཧུར་ཐག་བྱས། ལས་ཀ་སུས་ཡག་པོ་བྱས་པ་ཡིན་ན་སྔོན་ནས་བཏང་གི་ཡིན་ལབ་འདུག་ཨ་ནི་ང་ཚོ་སྡུག་རུས་བརྒྱབ་ནས་ལས་ཀ་འདྲ་བོ་བྱས། བདུན་ཕྲག་བཞི་ཙམ། ཁོ་རང་ཚོ་ས་འདྲ་བོ་ཅིག་ཁང་པ་འདྲ་བོ་ཅིག་རྒྱག་གི་འདུག་དེ་ལ་ས་དབོར་རྡོ་དབོར་བྱས་ནས། ཨ་ནི་ཐེངས་མ་གཅིག་ཁོ་རང་ཚོ་ལབ་སོང་ད། ག་ཅི་ལ་ཁོ་རང་ཚོ་འགྲོ་སོང་འདྲ་བོ་འགྲོ་གི་ཡོད་ར། ཁ་ལག་འདྲ་བོ་ཏོག་ཙམ་ཏོག་ཙམ་སྤྲད་ཀྱི་ཡོད་ར། དེ་ཡིན་དུས་ད་ཁྱོད་རང་ཚོ་སོ་སོ་སྤུན་ཀྱག་ཡོད་ན་ཕོན་ཁ་པར་བཏང་ལབ་སོང་། ཁ་པར་བཏང་ནས་སྤུན་ཀྱག་དེ་ཚོ་ལ་སྒོར་མོ་20་རེ་20་འཁྱེར་ཤོག་ལབ་སོང་། ཨ་ནི་དེ་དཔེ་ཆ་དེ་རག་པ་དང་ཁྱོད་རང་ཚོ་ཚང་མ་བཏང་བཞག་དགོས་ལབ། ཨ་ནི་ད་ཡང་ནི་ངའི་པཱ་ལགས་ཀྱིས་ང་ལ་དེ་ལ་འོ་འཇུག་ཡ། ད་དེ་ནང་ལ་དཔེ་ཆ་བླུགས་ཤག་སྦས་བཞག་ཡོད། དེ་ལ་ང་ལ་སྒོར་མོ་ག་རེ་ར་200་རེ་རྒྱ་མི་སྒོར་མོ་དེ་གམ་ཞིག་འདུག་ཨ་ངས་ཀྱི་བསམ་བློ་ཞིག་བཏང་ཡིན་ར། ངའི་རོགས་པ་དེ་ལ་སྐད་ང་དཔེ་ཆ་དེ་ལ་ཡོད་རེད་ད། ད་ལྟ་སྤྲད་བཞག་ན་ཁོ་ཚོ་བཏང་གི་ཡོད་ན་ག་རེ་བྱེད་ཀྱི་ཡོད་ན་ལབ། སྐད་ཆ་དྲིས་དང་ལབ། ཨ་ནི་ཁོ་འགྲོ། ཁོ་ང་ལས་ཏོག་ཙམ་རྒན་པ་ར། ཨ་ནི་ཁོ་གིས་སྐད་ཆ་དྲིས་དང་། དཔེ་ཆ་ཡོད་ན་ཁོ་ཚོས་ད་ལྟ་རང་བཏང་དགོས་ལབ་འདུག་ལབ། ཨ་ནི་ང་གཉིས་ཀྱིས་དེ་མར་རེད་བྱས་ནས་སྒོར་མོ་50་ཡིན་དེ་ཕར་སྤྲད། བྱས་ནས་ང་གཉིས་བཏང་སོང་། ཨ་ནི། ཁྱོད་གཉིས་གཅིག་པོ། ང་གཉིས་གཅིག་པོ། ང་གཉིས་གཅིག་པོ་བཏང་བྱས་ནས་ད་ང་ད་ལྟ་དེ་ཏོག་ཙམ་འགྱོད་པ་སྐྱེ་ག་རེ་རེད་ལབ་ན། སྤུ་གུ་གཞན་པ་འདི་གཉིས་དེ་ལ་ཏོག་ཙམ་ཅིག་རོགས་པ་བྱས་ནས་སྤྲད་བཞག་ན་བསམ་ཡ་བཞག་དེ་ང་རང་བྱུང་མ་སོང་། ཁོ་རང་གཉིས་ཀྱིས་ཚོ་གས་ལབ་ཡ་ད་ལབ་མ་སོང་དེ། ཅིག་ད་ལྟ་བསམ་བློ་འཁོར་དུས་ཨ་སྙིང་མཉམ་དུ་སྤྲད་བཞག་ན་ཏག་ཏག་རེད་ལབ་བཞག་ད་ཡང་ང་ཚོ་དཔེ་ཆ་ལབ་དུས་ཡང་ཏོག་ཙམ་སོ་སོ་སྐྱོ་བོ་རེད། འགྲོ་སོང་བཏང་དགོས་རེད། དེ་ལ་བསམ་བློ་ཅིག་ཡོད་ར། ད་དེ་ང་རང་ད་ལྟ་བསམ་བློ་བཏང་ཡོང་དུས་ཏོག་ཙམ་འགྱོད་པ་འདྲ་བོ་ཅིག་སྐྱེ་གི་འདུག་སྔས་མ་ཏོག་ཙམ་སྤྲད་བཞག་ན་ཏག་ཏག་ཡིན། ཁོ་རང་མཉམ་དུ་འགྲོ་བཞག་ཡོད་རེད་ལབ་བཞག་འདུག་བྱས་ནས། དེ་ཡང་བསྐྱར་ཟླ་བ་གཉིས་ཤིག་ལྷ་ས་ལ་ང་རང་གཅིག་པོ་ལྷག་སོང་། དེ་སྤུན་ཀྱག་ངོ་ཤེས་པ་ད་ཡོད་ར། འདི་པཱ་ལགས་མར་ལོག་ཚར་ཆབ་མདོ་ལ། དེ་ཡིན་དུས་ཟླ་བ་གཉིས་ཡང་བསྐྱར་བྱས། ཨ་ནི་ཡང་བསྐྱར་ཐབས་ཤེས་བཏང་དུས་ང་ཚོ་མི་15་འདུག 15་ནང་ནས་ང་བྱས་ད་གིན་སྐུ་ཞབས་ཁོ་རང་བྱས། ཨ་ནི་གཞན་པ་ཅིག་ང་ཚོ་དེ་བར་དུ་ད་དེ་ནས་ལྷ་ས་ནས་ཐོན་དགོས་ར། ལྷ་ས་ནས་ཐོན་བྱས་ནས་ད་ལྟ་ཏ་ཏོ་པ་ནི་ན་ཅིག་ལབ་ཀྱི་འདུག་བལ་ཡུལ་གྱི་ས་མཚམས་དེ་བ་ལ། འོ་དེ་བ་ལ་ཡང་བལ་ཡུལ་གྱི་པུ་ལིས་ལ་རྩིས་སྤྲད། པུ་ལིས་ཀྱི་བརྒྱུད། ཨ་ནི་པུ་ལིས་ཀྱི་སྣེ་ལེན་ཁང་ལ་ཕོན་བཏང་གི་འདུག་ཨ་ནི་བཱས་ཅིག་ལེན་ག་སླེབས་ནས་བལ་ཡུལ་སྣེ་ལེན་ཁང་བར་དུ་འགྲོ་སོང་། ཡང་བལ་ཡུལ་སྣེ་ལེན་ཁང་ནས་ཟླ་བ་གཅིག་ཙམ་ཅིག་བསྡད་ཡོད་ན། པུ་ལིས་ཀྱིས་བལ་ཡུལ་སྣེ་ལེན་ཁང་ལ་ཕོན་བཏང་། བལ་ཡུལ་སྣེ་ལེན་ཁང་ནས་དངུལ་འགྲོ་ལེན་གྱི་ཡོད་ན་ག་འདྲ་ཡིན། ད་དེ་འདྲ་ལབ་ཀྱི་འདུག་ཁ་ཤས་ཀྱིས་ལབ་དུས་པུ་ལིས་ལ་ཕོན་བཏང་མ་བཅུག་པུ་ལིས་ལ་རྩིས་མ་སྤྲད་མ་གཏོགས་རྒྱ་ནག་ལ་ཕར་ཕོན་བཏང་གི་རེད། པེ་ཤ་སུས་མང་བ་སྤྲད་ན་དེ་ལ་བཏང་གི་རེད་ལབ་ཀྱི་འདུག་དེ་འདྲ་ལབ་ཡ་ཅིག་འདུག་ད་དེ་ང་ཚོ་ཁྲིད་མཁན་དེ་གིས་སེམས་ཁྲལ་མ་བྱེད། པུ་ལིས་ལ་སྤྲད་ཤག་ད་ལས་སླ་བ་ཡོད་རེད། ཁོ་ཡི་དེ་ནས་ནི་ཡང་བསྐྱར་ཁྲིད་དགོས་ཡ་མེད། ཅིག་ཁོ་རང་གིས་ཁྲིད་དགོས་མ་རེད། ང་ཚོ་བལ་ཡུལ་སྣེ་ལེན་ཁང་ལ་ཐུག་དགོས། དེ་འདྲ་ལབ་ཀྱི་འདུག་ད་ང་ཚོ་གས་ཧ་གོ་གི་མ་རེད། མི་རྒན་པ་གཉིས་ཤིག་འདུག་ཨ་ནི་ད་དུང་ཅིག་རྒྱ་གར་ནས་ཚུར་བོད་ལ་འགྲོ་ལོག་གི་ཡོད་ལབ་ནས་མི་བཞི་ཅིག་སྐུ་ཞབས་བཞི་ཅིག་འཇུས་སོང་མཉམ་དུ། ཁོ་རང་ཚོ་ཕར་ལོག་ཡ་རེད། བོད་ལ་ལོག་ཡ་རེད། ང་ཚོ་བོད་ནས་ཚུར་རྒྱ་གར་ལ་འགྲོ་དགོས་རེད། ཁོ་རང་ཚོ་ཕར་ལོག་ཡ་རེད། དེ་ཁོ་རང་ཚོ་མཉམ་དུ་འཇུས་ནས་ཚང་མ་མཉམ་དུ་སྣེ་ལེན་ཁང་ལ་རྩིས་སྤྲད། བྱས་ཙང་ནི་ཁོ་རང་ཚོ་ཡང་ཏོག་ཙམ་ཧ་གོ་གི་འདུག་ཨོ་ད་དེ་རྩིས་སྤྲད་ཡ་དེ་ཡག་པོ་བྱུང་མ་སོང་མ་གཏོགས་རྒྱ་ནག་གིས་ཕར་རང་རྒྱ་མི་གིས་ཕར་འཁྱེར་འགྲོ་གི་རེད། ཁོ་རང་ཚོ་ཞེད་སྣང་འདྲ་བོ་བྱེད་ཀྱི་འདུག་དེ་ད་སྟབས་ཡག་ནས་ང་ཚོ་སྣེ་ལེན་ཁང་གི་བཱས་ཅིག་བཏང་ནས་བལ་ཡུལ་སྣེ་ལེན་ཁང་བར་དུ་བསྐྱལ་སོང་། ཨ་ནི་བལ་ཡུལ་སྣེ་ལེན་ཁང་ལ་ཕལ་ཆེར་ཟླ་བ་གཅིག་ཙམ་ཅིག་བསྡད་ཡོད་ན། ཨ་ནི་སོ་སོ་མིང་དང་ད་ཚང་མ་བྲིས་དགོས་ད། ཨ་ནི་དེ་ནས་སློབ་གྲྭ་འགྲོ་ནས་སློབ་གྲྭ་བཏང་། སྐུ་ཞབས་བྱས་ནས་སྐུ་ཞབས་བཏང་བྱས་ནས། ལྡི་ལི་བར་དུ་ལྡི་ལི་སྣེ་ལེན་ཁང་ལ་ཉི་མ་གཅིག་ཅིག་ཉི་མ་གཉིས་ཤིག་ལྷག་སོང་། དེ་ནས་ནི་ངའི་གི་རོགས་པ་ད་ལྟ་སྐུ་ཞབས་དེ་ཁོ་རང་ཕར་ཁྲིད་སོང་། མར་མར་ཁོང་དང་ལྡི་ལི་ནས་འོང་རྡ་རམ་ས་ལ་ཁྲིད་སོང་། རྡ་རམ་ས་སྣེ་ལེན་ཁང་ལ་བདུན་ཕྲག་གཅིག་ཙམ་ཅིག་བཞག་ཡོད་ན་ཤོག་གུ་གི་ལས་བྱེད་འོ་ད། རྡ་རམ་ས་ནས་ནི་ང་སུ་ཇཱ་སློབ་གྲྭ་ལ་ཕར་བཏང་། ངའི་རོགས་པ་སྐུ་ཞབས་དེ་ཁོ་སེ་ར་ལ་ཕར་བཏང་། དེ་ནས་ནི་ང་ནི་ག་རེ་ལོ་གཅིག་གཉིས་རྗེས་ལ་མ་གཏོགས་ཡང་བསྐྱར་ཐུག་ཡོད་མ་རེད། འོ་འདུག་བྱས་ནས་ད་སུ་ཇཱ་སློབ་གྲྭ་ལ་2000་ལོ་ལ་སླེབས་སོང་། 2000་ནས་2006་བར་དུ་སུ་ཇཱ་སློབ་གྲྭ་ལ་འཛིན་གྲྭ་དགུ་པ་བར་དུ་བསྡད་རེད། ད་དང་པོ་འགོ་བཙུགས་དུས་ད་བོད་ནས་སླེབས་ཚར་ས་རེད། སོ་སོ་ཕ་མ་ཡིས་བཏང་གི་ཡོད་རེད། ད་དྲང་པོ་བཤད་ཡོད་ནས་རྒྱ་གར་ནས་ཚུར་སླེབས་ནི་བོད་ལ་སླེབས་ནི་ཁ་ཤས་ཤིག་འདུག་ར། སྐུ་ཞབས་དང་ད་སྤུན་ཀྱག་དང་ངོ་ཤེས་པ་ཡོད་ར། ད་རྒྱ་གར་ནས་སླེབས་རེད་ལས་རྩ་ཆེན་པོ་ཞིག་བརྩིས་བྱས་ནས་ནང་ལ་སྐད་བཏང་གི་ར། ནང་ལ་སྐད་བཏང་བྱས་ནས་ཞལ་ལག་འདྲ་བོ་བཀྱག་བྱས་ཡ། ད་ཁོ་རང་ཚོས་ག་རེ་ལབ་ཀྱི་འདུག་ན་རྒྱ་གར་ལ་འགྲོ་དགོས་རེད་ད། དཔེ་སྐྱིད་པོ་ཡོད་རེད་ཅེས་ཡ། དེ་འདྲ་ལབ་ཀྱི་འདུག་ད་སོ་སོ་འགྲོ་ཡ་གི་ཅིག་འགྲོ་ནི་འགྲོ་ཡ་གི་ཚོར་བ་འདྲ་བོ་ཅིག་སླེབས། ད་ཡང་དངོས་གནས་རྒྱ་གར་སླེབས་དུས་ད་དཔེ་ལོགས་ཀ་རེད་ད། ཁ་ལག་དང་ད་ཅིག་མཐུན་རྐྱེན་དེ་ཚོ་ཡག་པོ་ཡོད་མ་རེད། ཨ་ནི་ཅིག་ཚ་བ་བྱས། ག་རེ་འབུ་ཏོག་དེ་སྐྱེ་ཡ་དང་ད་དཀའ་ངལ་ཞེ་པོ་ཅིག་འཕྲད་སོང་། ལོ་དང་པོ་དང་ལོ་གཉིས་པ་དེ་ལ། ད་དུ་ས་ན་ད་འདི་ཁོ་རང་ཚོ་དུ་ལབ་དགོས་ཡ་རྒྱུ་མཚན་ད་འདུག་ར། ཅིག་དཀའ་ངལ་འདི་མཐོང་གོ་ར། བོད་ལ་བསྡད་པས་ན་ད་སྤུ་གུ་མང་པོ་ཅིག་ལས་ཀ་ཅིག་རག་པས་ནས་ཅིག་ལས་ཀ་ད་ག་ཐབས་ཆག་མ་གཏོགས་རྒྱ་མི་ནང་བཞིན་ལས་ཀ་དེ་འདྲ་མཐོ་པོ་དང་འགོ་ཁྲིད་འདྲ་བཟོ་ཐུབ་མི་འདུག་ད་དེ་ཚོང་བརྒྱབ་པས་ན་ད་ཚོང་པ་མང་དྲགས་ནས་བོད་ལ་ཡང་ཚོང་གི་ཅིག་ལམ་ཁ་དེ་ཡག་པོ་ཞེ་དྲག་མི་འདུག་འོ་དེ་ཡིན་དུས་ད་སོ་སོ་མ་འདྲ་བ་རུ་ཅིག་བྱེད་ཐུབ་ན་མ་གཏོགས། ངས་ད་ལྟ་བསམ་བློ་བཏང་དུས་ཁོ་རང་ཚོ་གི་འདུག་སེ་ལབ་དགོས་རྒྱུ་མཚན་དེ་ང་ཚོ་རྒྱ་གར་ལ་བཏང་དགོས་རྒྱུ་མཚན་དེ་ད་གོ་སྐབས་ཅིག་མཐོང་ནས་ཅིག་ང་ཚོ་ལ་ཕན་ཐོགས་ཡ་ཆེད་དུ། འོ་དེ་གི་ལབ་འཇོག་རེད་བསམ་གི་འདུག་ང་རང་གིས། སྔས་མ་འདུག་སེ་ལབ་སོང་། ད་རྒྱ་གར་ནས་ཚུར་ལེན་འཇོག་སྐུ་ཞབས་ཁ་ཤས་ཅིག་གིས་དཔེ་སྐྱིད་པོ་རེད་ལབ་བྱས། སྣེ་ལེན་ཁང་ཡོད་རེད། སྣེ་ལེན་ཁང་ལ་དེ་ང་རང་གི་དཔེ་དེ་ཁང་པ་མཐོ་པོ་ཅིག་ཧོ་ཊེལ་འདྲ་བོ་ཅིག་ཡོད་རེད་བསམ་ནས་བྱས། ཕར་ལ་དེ་སྣེ་ལེན་ཁང་ག་ལབ་དགོས་རེད། བལ་ཡུལ་སྣེ་ལེན་ཁང་མཐོ་ས་གཉིས་རེད་གསུམ་རེད་མི་འདུག་ཨ་ནི་ཁ་ལག་དེ་ཚོ་ནི་ཏོག་ཙམ་སྐྱོ་བོ་འདྲ་བོ་རེད་ད་མཐུན་རྐྱེན། འོ་དེ་འདྲའི་འདྲ་བོ་བྱེད་དུས་ཏོག་ཙམ་ཤོག་འདྲ་བོ་ཅིག་རག་སོང་། ཨ་ནི་དེ་ལ་དེ་སུ་ཇཱ་སློབ་གྲྭ་ལ་དང་པོ་སླེབས་དུས་ད་ཆུང་ཆུང་རེད། སོ་སོ་སྐྱོ་བོ་བཏང་ཤག་རེད། སེམས་ལ་དཀའ་ངལ་ཅིག་ད་ཡོད་ར། ཨ་ནི་ལོ་དང་པོ་གཉིས་པ་དཔེ་དེ་དེ་རེད། སྤུ་གུ་མཉམ་དུ་རྒྱག་རེས། རྒྱག་རེས་རྐྱང་རྐྱང་འདྲ་བོ་རྒྱག་ནས་ད་མི་ཚེ་རླུང་ཚ་བོ་འདྲ་བོ་ཅིག་ཡོད་ས་ར། རྒྱག་རེས་རྒྱག་ཡ་དང་ད་དེ་འདྲས་ཀྱི་ཞེ་པོ་ཅིག་ང་རང་སེམས་ལ་དྲན་གྱི་འདུག་ང་ཚོ་དེ་ལ་སུ་ཇཱ་སློབ་གྲྭ་ལ་དང་པོ་སློབ་གྲྭ་དེ་OC་ལབ་ར། Opportunity Class། OC1་དང་OC2་འགྲོ་གི་རེད། དེ་ནས་ནི་སློབ་སྦྱོང་ཡག་པ་དེ་འཛིན་གྲྭ་བདུན་པ་ལ་འཇམ་བྱས། སློབ་གྲྭ་རྒན་པ་རེད། ཨོ་སློབ་གྲྭ་རྒན་པ་རེད། འཛིན་གྲྭ་རྒན་པ་ལ་དུ་སུ་ལོ་རིམ་བདུན་པ་ལ་འཇམ་བྱས་ཡ་དོ། རེད་རེད། ཨོ། ད་ང་བོད་ནས་སློབ་གྲྭ་ཏོག་ཙམ་འགྲོ་མྱོང་ཡོད། དབྱིན་ཇི་ཏོག་ཙམ་སྦྱང་མྱོང་ཡོད། བོད་ཡིག་དང་རྒྱ་ཡིག་འདྲ་བོ་བྱས། ཨ་ནི་དབྱིན་ཇི་ཏོག་ཙམ་སྦྱང་མྱོང་ཡོད་དུས། ཨོ་སི་འདྲ་བོ་ཅིག་སླེབས། OC1་དང་OC2་ལ་སྣང་དག་བོར་མི་འདུག་ཨ་ནི་འཛིན་གྲྭ་བདུན་པ་མཆོང་ཐུབ། འཛིན་གྲྭ་བདུན་པ་ནས་ད་ཅིག་སྤོ་ལོ་རྐང་རྩེད་སྤོ་ལོ་རྩེ་ཡ་ལ་དགའ་པོ་ཡོད་ར། དེ་འདྲའི་འདྲ་བོ་བྱས་ནས་ད་ཏོག་ཙམ་འཐུས་ཤོར་འདྲ་བོ་ཞིག་འགྲོ་སོང་། སློབ་སྦྱོང་ལ་འཐུས་ཤོར་འགྲོ་སོང་། ཡིན་ནའི་མི་ཏོག་ཙམ་བསམ་བློ་འགྱུར་བ་ཐེབས་སོང་། སྔས་མ་དང་པོ་ཡིན་ནའི་OC1་དང་2་ལ་ད་རྟག་པར་རྒྱག་རེས་རེད། ད་ཡང་ང་ལ་སློབ་གྲྭ་གི་རོ་ནལ་ལབ་རེད། མིང་ཏོག་དེ། ད་སྤོ་ལོ་རྩེ་ནས་རྩེ་ཡ་དགའ་པོ་ཡོད་ཙང་རོ་ནལ་ཌོ་ལབ་རེད། ཡང་རོ་ནལ་རྒྱག་རེས་རྒྱག་ཤག་ལབ་ཡ་ཞིག་ཡ། ཨོ་དེ་རོ་ནལ་ཌོ་ག་འདི་རེད། དེ་བྷ་ར་ཟིལ་དེ་རེད། པོར་ཅུ་གལ། བྷ་ར་ཟིལ་དེ་རེད། པོར་ཅུ་གལ་དེ་རྗེས་ལ་ར། བྷ་ར་ཟིལ་དེ་རེད། ཨོ་དེ་ད་རོ་ནལ་ལབ་ནས་མིང་དེ་དེ་འདྲའི་འདྲ་བོ་ཞིག་བྱས་ནས་སྤོ་ལོ་རྩེ་ཡ་དགའ་བོ་བྱས། རྒྱག་རེས་ཚ་བོ་འདྲ་བོ་བྱས། ད་སུ་ཇཱ་སློབ་གྲྭ་ལ་ཡང་སྒྲིག་འཛུགས་དེ་དང་པོ་ཞུགས་དང་གཅིག་བྱས་ན་ཕ་གི་རེད། གཉིས་བྱས་ན་ཕ་གི་རེད་ལབ་ཡ་ཞིག་ཡ། ད་སྟབས་ཡག་ནས་དེ་འདྲའི་འཇུ་ཡ་དང་འདྲ་གས་བྱུང་། རྒན་ལགས་ཀྱིས་འཇུ་ཡོད་མ་རེད། ད་ཡིན་ན་རྒྱག་རེས་མང་པོ་རྒྱག་ནས་འདུག་སེ་སླེབས་དུས་ད་འཛིན་གྲྭ་བདུན་པ་སླེབས་དུས་ཨ་ནི་སོ་སོ་གི་ཅིག་བསམ་བློ་འདྲ་བོ་དེ་གོ་བ་འདྲ་བོ་དེ་ཏོག་ཙམ་འགྱུར་བ་འདྲ་བོ་ཞིག་ཐེབས་སོང་། ད་ཆོ་མི་འདུག་བསམ་མེད་ཞིག་ཡ། ཨ་ནི་སོ་སོ་གི་ལུང་པ་གཅིག་པ་དང་སྤུན་ཀྱག་འདྲ་བོ་དང་གཞོན་པ་དེ་ཚོ་ལ་ཕར་འགྲེལ་བཤད་རྒྱག་ཡ་དང་བསླབ་བྱ་རྒྱག་ཡ་འདྲ་བོ་དེ་སོ་སོ་དེ་ནས་འགོ་བཙུགས། དེ་ལྟར་སློབ་སྦྱོང་དེ་ཞེ་དྲག་བྱས་ཡོད་མ་རེད། འཛིན་གྲྭ་དགུ་པ་བར་དུ་འགྲོ་ཡིན། ཨ་ནི་དེ་ནས་ནི་ཨ་རི་ལ་སླེབས། ཨ་རི་ལ་དང་པོ་2006་ལ་སླེབས་བྱས་ནས། ཨ་མ་ང་གཉིས་མཉམ་དུ་སླེབས་རེད། ཨ་ནི་ང་རང་སློབ་གྲྭ་དེ་ལ་ཧའི་སི་ཀུལ། 2000་ག་ཚོད་སླེབས་ཨ་རི། 2006་ལོ། ཨ་ནི་དེ་ལ་ང་ཧའི་སི་ཀུལ་འགྲོ་རེད། ཧའི་སི་ཀུལ་ཐོན་ཙང་ཀོ་ལེཇ་འགྲོ་རེད། ད་ལས་ཀ་གཟའ་སྤེན་པ་ཉི་མ་ལ་ད་མང་ཆེ་ཆེ་ང་ཤོག་གུ་དང་ཚང་མ་རག་པ་བྱས་ནས་ཕལ་ཆེར་ལས་ཀ་འགོ་བཙུགས་ཡོད་ས་རེད། ཅིག་རྒྱ་མི་ཚོང་ཁང་འདྲ་བོ་དང་དེ་འདྲ་ལ་ཁེ་ཤར་འདྲ་བོ་དང་ཟ་ཁང་འདྲ་བོ་ལ་ཝེ་ཊར་འདྲ་བོ་དང་ད་དེ་འདྲ་གཟའ་སྤེན་པ་ཉི་མ་ལ་རྟག་པར་ལས་ཀ་འདྲ་བོ་ཅིག་བྱེད་བྱེད་པ་འདྲ་བོ་ཞིག་བསྡད་ཡིན། ཨ་ནི་ཨ་མ་སྙིང་རྗེ། དབྱིན་ཇི་དང་དེ་ཚོ་ཞེ་དྲག་ཡོད་མ་རེད། དབྱིན་ཇི་ཤེས་ཀྱི་ཡོད་མ་རེད། སློབ་གྲྭ་བཅས་འགྲོ་མྱོང་ཡོད་མ་རེད་བོད་ནས། ཨ་མ་འཚར་ལོངས་བྱེད་དུས་རིག་གནས་གསར་བརྗེ་འདྲ་བོ་བྱས། ཨ་ནི་ནང་མི་ནང་ལ་བུ་མ་གཏོགས་སློབ་གྲྭ་ལ་འཛུལ་ཆོག་གི་མི་འདུག་ཨ་ནི་སློབ་སྦྱོང་གི་གོ་སྐབས་ཅིག་ཡོད་མ་རེད་ཨ་མ་ལ། ཚོང་རང་རེད། ཚོང་གི་ད་དེ་ཅིག་ཡོད་རེད། ཉམས་མྱོང་འདྲ་བོ་དེ། ཨ་ནི་དེ་ལ་སླེབས་བྱས་ཨ་ནི་དབྱིན་ཇི་དཀའ་ངལ་འདྲ་བོ་ཞིག་འཕྲད། ད་ལས་ཀ་འདྲ་མི་འདྲ་བྱས། ད་བོད་ལ་བསྡད་དུས་རྒྱ་སྐད་དེ་ཤེས་ཀྱི་ཡོད་རེད་ཨ་མ་གིས། ཨ་ནི་ད་རྒྱ་མི་དེའི་ཟ་ཁང་འདྲ་བོ་དང་ཚོང་ཁང་འདྲ་བོ་དང་དེ་འདྲས་ལ་ལས་ཀ་འདྲ་བོ་བྱས། ཨ་ནི་འདུག་བྱས་ནས་ལ་སི་ལ་སུ་ཤི་ལས་བཟོ་ཡ་བྱོས། ད་བོད་པ་མང་པོ་ཅིག་གིས་ད་ལྟ་དེ་བྱེད་ཀྱི་དང་སུ་ཤི་ལས་བྱེད་ཀྱི་དང་། ཨོ་དེ་འདྲས་ཅིག་ལ་ཅིག་འཛུལ་ཡ་རག་བོད་པ་ཅིག་གིས་ངོ་སྤྲོད་འདྲ་བོ་བྱས། བོད་པ་བསླབ་མཁན་ཅིག་རག་དུས་ཨ་ནི་དེ་ནས་ནི་ཡག་པོ་འདྲ་བོ་བྱས་ནས་སུ་ཤི་གི་ལས་ཀ་བྱས་ནས་ཟ་ཁང་ལ་རྒྱུན་རིང་པོ་བསྡད་རེད། ཨ་ནི་རྗེས་ལ་ང་རང་ཨ་མ་མཉམ་དུ་འདྲ་བོ་བྱས། ཨ་མ་ད་ང་མོ་ཊ་བཏང་ཡ་ནས་འགོ་བཙུགས་བྱས་ནས་ཨ་མ་ཞོགས་ཀས་ཕར་སྐྱེལ། ལས་ཀ་ཚར་ཚུར་ལེན། ཨ་ནི་སོ་སོ་ལས་ཀ་ཅིག་འགྲོ་དེ་འདྲ་བྱས་ནས་ད་ང་སྟབས་བདེ་ཡ་ཆེད་དུ་ཨ་མ་གི་ལས་ཀ་བྱེད་ས་དེ་ལ་ང་རང་ལས་ཀ་ཅིག་རག་ཡ་བྱས། ཨ་ནི་ཕར་འགྲོ་དུས་མཉམ་དུ་བྱས། ཚུར་ལོག་དུས་མཉམ་དུ། འོ་དེ་འདྲའི་འདྲ་བོ་བྱས་ནས་ད། ཨ་ལས་ཨ་མ་ལགས་ཁྱེད་རང་གཉིས་གཅིག་པོ་རེད། དང་པོ་དེར་སླེབས་དུས་ང་རང་གཉིས་གཅིག་པོ་རེད། དང་པོ་ང་གཉིས་བྱས། ཨ་ནི་རྗེས་ལ་པཱ་ལགས་དང་སྤུན་ཀྱག་བུ་དེ་སླེབས་རེད། ཨ་ནི་དེ་ནས་ད་ལྟ་སྤུན་ཀྱག་བུ་མོ་ཁོ་རང་རྗེས་ལ་སླེབས་འབྱོར། ད་ད་ལྟ་ག་ན་ནང་མི་གང་ཚང་འདྲ་བོ་དེ་སླེབས་ཚར། ད་དེ་འདྲའི་འདྲ་བོ་བྱས་ནས་ད་ང་རང་ལོ་ཆུང་ཆུང་བྱས་ལས་ཀ་འདྲ་བོ་གང་བྱུང་མང་བྱུང་བྱས། ཨ་ནི་དུ་བ་ལ་ག་རེ་རྒྱལ་ས་མངའ་ཁུལ་ལ་བོད་པ་མང་པོ་འདུག་ད་ཁོ་རང་ཚོ་ལ་རོགས་པ་འདྲ་བོ་ག་རེ་འབྲེལ་བ་འདྲ་བོ་ཞུས་བྱས་ནས་ཁང་པ་བེ་སི་མེན་ཊི་དུ་བ་ལ་བསྡད། ཁང་གླ་ཆུང་ཆུང་བྱས་ནས་ད་ལྟ་ཨ་ཁྲི་རིག་འཛིན་ཆོས་སྒྲོན་ལགས་དང་ཁ་ཤས་ཤིག་ཡོད་རེད། ཁྱེད་རང་ངོ་ཤེས་ཀྱི་ཡོད་ཀྱི་རེད། ཁོ་རང་ཚོ་དཔེ་ཡག་པོ་ཡོད་ཅིག་རོགས་པ་ཞེ་པོ་བྱས་སོང་། རྒན་ཚེ་དབང་ནོར་བུ་ལགས་དང་དེ་ཁ་ཤས་ཡོད་རེད། ད་བེ་སི་མེན་ཊི་རྐྱང་རྐྱང་བསྡད་དེ་རེད། ཨ་མ་ང་གཉིས་གཅིག་ཚར་བ་དང་གཞན་པ་གཅིག་གི་བེ་སི་མེན་ཊི་བྱས། ཨ་ནི་ལ་སི་ཊི་ལ་ད་ཁང་པ་ཆུང་ཆུང་ཅིག་ཉོས་ཐུབ་སོང་། པཱ་ལགས་མ་སླེབས་སྔོན་ལ་ཁང་པ་ཉོས་ཚར། ཨོ། ད་དེ་འདྲ་བྱས་ནས་ད་དཀའ་ལས་མང་པོ་ཅིག་བརྒྱབ་རེད། ཨ་ནི་ང་སློབ་གྲྭ་ཀོ་ལེཇ་འགྲོ་གི་འགྲོ་གི་ལས་ཀ་བྱེད་ཀྱི་བྱེད་ཀྱི་བྱས་ཡིན་པ། ཨ་ནི་དེ་དུས་ངེད་ཀྱི་རྗེས་མའི་ཁོ་རང་དང་པོ་ཀལ་ཧྥོར་ནི་ཡ་ནས་བྱས་མི་ནི་སོ་ཊ་ནས་དེ་ལ་ཚུར་ཕེབས་འབྱོར་རེད། ཨ་ནི་ཁོ་རང་གི་མཚམས་མཚམས་ང་ཐུག་བྱས་ནས་སྐད་ཆ་འདྲ་བོ་བཤད་ཀྱི་ཡོད། ཨ་ནི་ཁོ་རང་གིས་ལབ་ཀྱི་འདུག་ང་ཚོའི་ལས་ཁུངས་དེ་ལ་ལས་ཀ་ཅིག་འདུག་ད་ཁྱོད་ག་འདྲ་འདུག་ལབ་སོང་། ང་འགྲིག་གི་འདུག་ལབ་ཡིན་པ། ཨ་ནི་ཁོ་ཐེངས་མ་གཅིག་སླེབས་ཐེངས་མ་གཉིས་སླེབས་བྱས་ནས་ད་སྐད་ཆ་མང་རུ་མང་རུ་བཤད་བྱུང་ལས་ཀ་སྐོར་ལ། ཨ་ནི་ད་རང་ལས་ཀ་དེ་ག་འདྲ་རེད་ལབ་ཡིན་པ། ཨ་ནི་ཁང་པ་ལ་འདི་འདི་འདི་ཅིག་བྱས་ནས་ཁོ་སྔོན་མ་ནས་ད་ལྟ་ཨིན་ཌ་སི་ཊི་དེ་ལ་ལས་ཀ་བྱེད་ཀྱི་འདུག་ཨ། ཁོ་རང་ང་ལ་འདུག་སེ་བྱས་ནས་ལབ་སོང་། ཨ་ནི་པོ་ཟི་ཤན་དེ་ག་རེ་ལབ་དེ་པྲོ་ཇེཀ་མེ་ནེ་ཇར་རེད། ད་ལྟ་ཁོ་ཁ་ལོ་སི་འགྲོ། དེ་འདྲའི་གི་པོ་ཟི་ཤན་རེད། གླ་ཆ་ཡག་པོ་ཡོད་རེད། སོ་སོའི་ལས་ཀ་རྩོམ་ཐུབ་པས་ན་བརྒྱ་ཆ་འདྲ་བོ་ཅིག་ཚོ་མང་བ་རག་གི་རེད། དེ་ཡིན་དུས་ཨ་ནི་ངེད་ཀྱིས་ཨོ་དེ་ཡག་པོ་འདུག་བསམ་སོང་། ར་ད་སོ་སོ་གོ་སྐབས་ཅིག་གསར་པ་ཅིག་ར། ཨ་ནི་ང་ཇོ་ཡིན་བྱེད་ཀྱི་ཡིན་ལབ་ཡིན་པ། ཨ་ནི་ཁོ་གི་བོ་སི་མཉམ་དུ་ལ་ཐུག་བཅུག་ཨིན་ཊར་བིའུ་ལེན་ཚང་མ་ཡག་པོ་འགྲོ་སོང་། ཨ་ནི་འདུག་བྱས་ནས་ད་ཅིག་རེ་སི་ཊོ་རེ་ཤན་ཀམ་པ་ནི་ལབ་པ་ར། དེ་འདྲ་ལ་དང་པོ་གོ་སྐབས་དེ་དེ་འདུག་སེ་བྱས་ནས་ར་ཁོ་རང་ངོ་སྤྲོད་བྱས། ཨ་ནི་ང་དེ་ནས་འཛུལ། ཨ་ནི་འདུག་སེ་ཉམས་མྱོང་བསགས་གིན་བསགས་གིན་ད་ད་གིན་ཊ་རག་གཏོང་རྒྱུ་འགྲོ་དེ་ཚོ་ཚང་མ་ང་སྔོན་མ་བྱས་ཚར། འོ་འདུག་བྱས་ནས་ཡར་སླེབས་ཏེ་ལོ་གཉིས་ཤིག་ཁོ་དང་ང་གཉིས་མཉམ་དུ་འདུག་སེ་ཀམ་པ་ནི་ཆེན་པོ་ཅིག་འོག་ལས་ཀ་བྱས། ཨ་ནི་ཁོ་རང་གིས་ཐེངས་མ་གཅིག་ང་ལ་སྐད། ང་དོན་ཡང་གི་རྩིས་རྒྱག་གི་ཡོད་དང་དེ་འདྲའི་འདྲ་བོ་ཅིག་ལབ་སོང་། ཨ་ནི་ངས་ག་རེ་བྱེད་ནི་ལབ་ཡིན་པ། ཁོ་དང་གཞན་པ་ཅིག་འདུག་ཚོང་ཅིག་རྒྱག་དགོས་བསམ་གི་འདུག་ཨ་ནི་ཚོང་རྒྱག་དུས་ད་ལྟ་དེ་འདྲ་བོ་ཚོང་དེ་རྒྱག་ཡིན། ཀམ་པ་ནི་ད་ག་རང་འདྲ་བོ་ཅིག་ཨ་ནི་དེ་ཡག་པོ་ཡོང་ས་རེད་བསམ་གི་འདུག་ཁོ་ག་ཅི་ལབ་ན་ཁོ་དཔེ་དེ་ཀམ་པ་ནི་དེ་ནང་ལ་པྲོ་ཇེཀ་མེ་ནེ་ཇར་ད་མཐོ་ཤོས་འདྲ་བོ་དེ་ཁོ་ཆགས་བསྡད་རེད། ད་ཧ་ལམ་མ་སོང་ན་ཁོ་རང་གི་ཀམ་པ་ནི་དེ་ཁོ་ཡི་རན་བྱེད་ཀྱི་ཡོད་ལབ་ནས་འགྲིག་གོ། ཚང་མ་འགན་ཁོས་འཁྱེར་གོ་ར། ཨ་ནི་ཁོ་ཡིས་མ་ཤེས་མཁན་མི་འདུག་ཡོང་ས་རེད་ལབ་ཀྱི་འདུག་ཨ་ནི་ངེད་ཀྱིས་ཨ་ལས་ཡག་པོ་རེད། བྱེད་ཐུབ་ན་དཔེ་ཡག་པོ་འདུག་ཚོང་རྒྱག་ཐུབ་ན་སོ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 ་གོ་སྐབས་ཅིག་རེད་ལབ་ཡིན་པ། ཨ་ནི་རྗེས་ལ་ག་རེ་བྱུང་ཡིན་ན་ཁོ་རང་གིས་གཞན་པ་སྐད་ཆ་བཤད་ས་དེ་ཏག་ཏག་ཅིག་བསྡད་ཡོད་ས་མ་རེད། ཨ་ནི་དེ་དུས་ད་ཡོང་ས་མ་རེད་འདྲ་བོ་ལབ་ཀྱི་འདུག་ཨ་ནི་ང་ལ་སྐད་ཆ་དྲིས་སོང་། ང་མཉམ་དུ་ཚོང་རྒྱག་ཡིན་པས་ག་འདྲ་འདུག་ལབ་སོང་། ངེད་ཀྱིས་དེ་འགྲིག་གི་རེད། ངས་ལྟ་དགོས་ལབ་ཡིན་པ། པེ་ཤ་ག་ཚོད་ཙམ་དགོས་རེད་ལབ་ནས་ཁོ་གིས་རྩིས་འདྲ་བོ་ཅིག་བརྒྱབ་བྱས་ནས་ད་ལྟ་ཕལ་ཆེར་འབུམ་གཅིག་དང་ལྔ་འདྲ་བོ་ཅིག་དགོས་ཀྱི་ཡོད་ས་རེད། ཡིན་ནའི་ཁོ་སྐད་ཆ་མང་པོ་འདི་ཀམ་པ་ནི་འདྲ་མི་འདྲ་ལ་སྐད་ཆ་དྲིས་མེད་ལབ། ཡང་ཡང་ནི་དཔེ་ཆ་ཐ་ཤལ་བཏང་ཡོད་རེད། གལ་མ་རེད་ལབ་ནས་ངའི་ཨ་མ་ལ་སྐད་ཆ་དང་ཤོས་འདུག་སེ་དྲིས་པ། ཨ་མ་ལ་ཡང་འཇིགས་མེད་ཡང་འདྲི་ལབ་གི་འདུག་ཚོང་གི་རྒྱ་ནག་ང་ཚོ་ཀམ་པ་ནི་ལོགས་ཀ་ཅིག་བཙུགས་ཐུབ་པ་ཡིན་ན་ཡག་པོ་ཡོད་ས་རེད་ད་ལབ་གི་འདུག་ལབ། ཨ་ནི་ཨ་མ་གིས་ཨོ་ད་ཨ་རི་ལབ་དུས་ཚོང་དེ་རྒྱབ་པ་ཡིན་ན་ཡིན་ཅིག་གོ་སྐབས་བཟང་པོ་ཞེ་པོ་ཅིག་རེད་དེ། བྱས་བཞག་དགོས་རེད། ཡག་པོ་འདུག་ཨ་ལས་ཨ་མ་ཡིས་ལམ་སང་རྒྱབ་སྐྱོར་བྱས་རེད། ཨ་མ་ལམ་སང་རྒྱབ་སྐྱོར་བྱས། ཨ་མ་དེ་རི་སི་ཀི་དེ་ལེན་མཁན་འདྲ་བོ་བྱས། སྔས་མ་ནས་ཚོང་གི་དེ་ཅིག་ཡོད་ར། ཡག་པོ་འདུག་གསུངས་སོང་། དེ་ལ་དེ་ད་པེ་ཤ་དགོས་ཀྱི་འདུག་ལབ་ཡིན། པེ་ཤ་ཨ་མ་ཡིས་དེ་ཐབས་ཤེས་བཏང་དགོས་ལབ། སྤུན་ཀྱག་ཚང་མ་ལ་སྐད་ཆ་དྲིས་ནས་རག་འགྲོ་གི་རེད་ལབ། ཨ་ནི་རེད་རེད་ལབ་ཡིན། ཨ་ནི་ངས་བདུན་ཕྲག་གཅིག་རྗེས་ལ་འཇིགས་མེད་ལ། ད་འགོ་བཙུགས་འོ་ང་པེ་ཤ་འགྲིག་སོང་ལབ་པ། ཁོ་ཧང་འགྲོ་སོང་། ཨ་ལགས་པེ་ཤ་གང་ནས་རག་སོང་ལབ། སྤུན་ཀྱག་གཅིག་གཉིས་གསུམ་ལ་འབྲེལ་བ་བྱས་ཡིན། ཁྲི་གཉིས་གཡར་དགོས། ཁྲི་གསུམ་གཡར་དགོས། སྐྱེད་ཀ་མི་དགོས་ལབ་ནས་གཡར་ལབ་ནས་རྐྱང་རྐྱང་འདུག་ལབ་ཡིན། ཨ་ནི་ཁོ་ཧང་འགྲོ་སོང་ནས་ཨོ་ད་ཡག་པོ་འདུག་ཨ་ནི་ང་ནི་ལྟ་དགོས་ལབ་ནས། ད་ཀམ་པ་ནི་འདྲ་མི་འདྲ་ལ་ཐབས་ཤེས་བཏང་། པི་རོ་ཁི་ལིན་ལ་བཏང་རེད། གཞན་པ་སར་བིས་མ་སི་ཊར་ལ་ཡོད་རེད། ཕོལ་ཌེ་བིས་ལ་ཡོད་རེད། རེན་བོ་ཨིན་ཊར་ནེ་ཤ་ནལ། ད་འདྲ་མི་འདྲ་ཀམ་པ་ནི། ལས་ཀ་གཅིག་པ་རེད། ད་ཀམ་པ་ནི་མ་འདྲ་བ། དེ་ཚོ་ལ་ད་ཚང་མ་ལ་འབྲེལ་བ་བྱས་བྱས་ནས་ད་ལ་སི་དེ་པི་རོ་ཁི་ལིན་དེ་ཆགས་སོང་། ང་ནི་མོ་ཁོ་ད་ངས་ལབ་སོང་། ད་གིན་ཆོས་ལ་དད་པ་ཞུ་བ་རེད། ཁོ་མོ་རྒྱག་ཡ་དགའ་བོ་རེད། ཁོ་རང་གིས་མོ་འདྲ་བོ་རྒྱབ་བྱས་ནས་ད་པི་རོ་ཁི་ལིན་ལ་ཅིག་ཏག་ཏག་འདྲ་བོ་བསྡད་སོང་། དེ་ང་ལམ་སང་ཕེབས་དུས་2018ལོ་ལ་ཁོ་རང་ཚོ་གི་ཨིན་ཌི་ཡ་ན་ལ་དེ་འདྲའི་མི་ཊིང་ཆེན་པོ་ཞིག་ཚོགས་ཀྱི་འདུག་པི་རོ་ཁི་ལིན་གྱི། དེ་ལ་ཤོག་ལབ་སོང་། དཔེ་ལ་ང་འགྲོ་བཞིན་པ་ཉི་མ་གཉིས་བསྡད། ཁོ་རང་ཚོ་གི་ཀོན་ཝེན་ཤན་ལ་དེ་ལོ་རེ་ལ་ཐེངས་མ་རེ་ཚོགས་ཀྱི་འདུག་དེ་དུས་ད་པི་རོ་ཁི་ལིན་གྱི་སྦྱིན་བདག་གཞན་པ་ཚང་མ་ཐུག་ཡས་འདུག་པི་རོ་ཁི་ལིན་གྱི་བོ་སི་ཡ་ད་ལས་ཡོད་ན་མེད་ན་གཉིས་དེ་ཁོ་གཉིས་ཐུག་ཡས་འདུག་ང་ཚོ་ཚང་མ་ཊེ་བལ་དེ་འདྲ་ཆེན་པོ་ཅིག་ལ་ཁ་ལག་མཉམ་དུ་ཟ་ཡིན། ཨ་ནི་ཁོ་རང་ཚོ་གིས་ལམ་སང་ཁོ་རང་གཉིས་ཀྱི་ཁ་པར་ནམ་བར་སྤྲད་སོང་། དེ་རེད། ཁྱོད་རང་ཚོང་དེ་རྒྱག་ཡ་ཡིན་པས་ན་ང་ལ་ཁ་པར་བཏང་ཤོག་དྲི་བ་ག་རེ་ཡོད་ན། ང་དེ་སང་འགྲོ་སོང་། ད་ཁོ་རང་ཚོ་དཔེ་མཐོ་བོ་ར། དེ་འདྲའི་འདྲ་བོ་བྱེད་དུས་ཨོ་ད་དེ་ཡག་པོ་ཞིག་འདུག་ཨ་སོང་། དྲང་པོ་འདྲ་བོ་ཞིག་མཐོང་སོང་། གཞན་པ་དེ་ཚོ་ལ་བོ་སི་ལ་མཐོང་ཡ་ཡོད་མ་རེད། མི་གཞན་པ་གཅིག་དང་ད་ག་ཟ་ཁང་འདྲ་བོ་ཞིག་ལ་སྐད་ཆ་འདྲ་བོ་བཤད་དེ་འདྲའི་འདྲ་བོ་བྱེད་འོ་ད། ཁོ་ཚོས་ཕར་སྐད་བཏང་སོང་། ཨ་ནི་ཀམ་པ་ནི་གི་ལོ་རྒྱུས་ཚང་མ་བཤད་སོང་། ཨ་ནི་མི་གལ་ཆེ་བ་ཚང་མ་ངོ་སྤྲོད་བྱས་སོང་། ཊེན་སི་པེ་རེན་ཊི་འདྲ་བོ་ཞིག་འདུག་དེ་ཡིན་དུས་ད་ངས་ལམ་སང་ཁོ་ལ་འཇིགས་མེད་ལ་ཕོན་བཏང་ཡིན་པ། ད་འགྲིག་ས་ལ་ད་པི་རོ་ཁི་ལིན་རང་རེད་ཤག་ལ་ཐག་གཅོད་ཤག་ལ། དུ་བྱས་ནས་2018ཀྱི་སྤྱི་ཟླ་8པ་སུ་ལ་སའིན་དེ་བརྒྱབ། པེ་ཤ་དེ་སྤྲད། དུ་བྱས་ནས་ཐག་ཆོད་འགྱུར། ཨོ། ད་བཀའ་དྲིན་ཆེ་ཤོས་དེ་ཚོ་ང་ཚོ་སྤུན་ཀྱག་དེ་ཚོ། ད་ད་ལོ་ང་ད་ལྟ་པོར་ཊ་ལེན་ལ་ཏེ་སི་ལ་འགྲོ་ཡིན་པ། སྤྱི་ཟླ་ཁི་རི་སི་མ་སི་ཡོན་ལ། སྤུན་ཀྱག་ཚང་མ་ཕེབས་ལེ། སྤུན་ཀྱག་གསུམ་བཞི་ཞིག་ཚང་མ་རེད། ད་པེ་ཤ་གཡར་དེ་ལ་དེ་ལམ་སང་དེ་འདྲ་ཡིན་ཅིག་དྲི་བ་ཅན་མ་བཏང་ནས་གཡར་སོང་། གཅིག་ནི་ཁོང་ཚོས་ཁྱེད་རང་ལ་གདེང་ཚོད་དང་ཡིད་ཆེས་དེ་ཡོད་ནི་ར། ཨོ་ད་དེ་རེད། ད་རྒྱབ་སྐྱོར་རྣམ་པ་འདི་སྟོན་ཤུགས་ཆེན་པོ་བྱས་ནས། ཨ་ནི་ད་ལྟ་ངེད་ཀྱི་ཁ་ལི་ཧྥོར་ནི་ཡ་ལ་པི་རོ་ཁི་ལིན་བྱོས་ཨ། ཁོ་སྔས་མ་ནས་ཁོ་ལ་ཁ་ལི་ཧྥོར་ནི་ཡ་ལ་མི་གཅིག་དབྱིན་ཇི་ཕོ་གསར་ཅིག་ཡོད། ཁོ་ང་ཚོ་སྔས་མ་སར་བིས་མ་སི་ཊར་ལས་ཀ་མཉམ་དུ་བྱས་རེད། ཁོ་ཁ་ལི་ཧྥོར་ནི་ཡ་ལ་མུབ་བྱེད་དུས་ཁོ་རང་མཉམ་དུ་ང་ཚོ་པར་ཊི་ནར་ཤིབ་བྱས་ནས་ཁ་ལི་ཧྥོར་ནི་ཡ་ལོ་ཁེ་ཤན་དེ་ཟིན་ར། ཁོ་སྔས་མ་ནས་འཆར་གཞི་དེ་ཡོད་རེད། ཅིག་ཚོང་རྒྱག་ཡ། དཔལ་འབྱོར་རག་གི་མི་འདུག་ཁོ་ང་ལ་དྲི་བ་དེ་བཏང་སོང་། དེ་རང་པེ་ཤ་དེ་འདྲ་ག་འདྲ་བསགས་ཡིན་ལབ་སོང་། ང་པེ་ཤ་བསགས་རྒྱུ་མེད་རེད་ལབ་ཡིན། ང་ག་འདྲ་རག་སོང་ལབ་སོང་། སྤུན་ཀྱག་གཡར་སོང་ལབ་ཡིན། ད་དབྱིན་ཇི་ལ་སྤུན་ཀྱག་པེ་ཤ་གཡར་ཡའི་ལུགས་སྲོལ་དེ་ཡོད་མ་རེད། ཁོ་ད་ཁོ་ཡི་ཤི་ཁོ་བོད་པ་ཡིན་ཆོག་ཨ་བསམ་གི་འདུག་ལབ་ཡ་ཅིག་དངོས་གནས། ད་དེ་ཡང་སོ་སོ་བོད་པ་ཁོ་ཚོ་ཡང་བེང་ནས་གཡར་ན་སྐྱེད་ཀ་སྤྲད་འོ་ར། སྐྱེད་ཀ་སྤྲད་འོ་ར། བེང་ནས་གཡར་མ་ཆོག་གི་མ་རེད། སྐྱེད་ཀ་སྤྲད་འོ་ར། ཡང་དུས་ཚོད་ཞིག་ཡོད་ར། རེད། ད་སྤུན་ཀྱག་དེ་ཚོ་ལ་ངས་གང་འཇོན་འཇོན་ཕར་སློག་གི་ཡིན་ཟེར་ལབ་རེད། དུས་ངས་ལབ་པ་ནང་བཞིན་དེ་བྱུང་མ་སོང་། དེ་སུ་གཅིག་གིས་མགྱོགས་པོ་ཁྱེར་ཤོག་ད་དེ་འདྲ་དེ་ཤ་འདྲ་བོ་བཅད་བཏང་མ་སོང་། འོ། འདུག་བྱས་ནས་ང་པེ་ཤ་དེ་རག་ད་ཨ་མ་གི་པེ་ཤ་གང་བྱུང་གང་ཡོད་ཡོད་པ་དེ་བྱས། ང་རང་ག་རེ་ཡོད་པ་དེ་བྱས། འཇིགས་མེད་ཁོ་རང་གི་པེ་ཤ་ག་རེ་ཡོད་པ་བྱས། འཇིགས་མེད་ཁོ་རང་ནང་མི་གིས་ད་རང་ཡིན་ཁོ་རང་ལ་རྒྱབ་སྐྱོར་བྱས་ནས་གཡར་འཇོག་ཡོད་རེད། འདུག་བྱས་ནས་ད་པེ་ཤ་དེ་རག་ནས་ད་འབུམ་གཉིས་ཤིག་གི་དང་པོ་འགོ་བཙུགས་དུས་དེ་གམ་ཞིག་བཏང་དགོས་དང་། ས་ཆ་གཡར་དགོས་རེད། མོ་ཊ་དེ་ཉོ་དགོས་རེད། ཨ་ནི་མི་གླ་དགོས་རེད། འབུམ་གཉིས་གསུང་དུས་ཨ་རིའི་ཌོ་ལར་གསུང་དགོས་ར། ཌོ་ལར་འོང་། རེད། ཌོ་ལར་འབུམ་གཉིས། ཨ་ནི་དེ་ཡིན་དུས་ཟླ་བ་དྲུག་ཅིག་ལ་ལས་ཀ་བྱས་རག་ཡོད་མ་རེད། ག་ཅི་ལ་ཀམ་པ་ནི་གསར་པ་ར། ཨ་ནི་རྦད་དེ་འཇིགས་མེད་ང་གཉིས་མགོ་ན་ནས་ལས་ཀ་བྱས་མ་རེད། ད་ང་ཚོ་གི་ལས་ཀ་ལས་གཞི་དང་ཤོས་དེ་ངའི་པཱ་ལགས་རེད། པཱ་ལགས་ག་ཅི་ལབ་ན་ང་ཚོ་མཉམ་དུ་སར་བིས་མ་སི་ཊར་དེ་ལ་ལས་ཀ་བྱེད་དགོས་རེད། ཉམས་མྱོང་ཏོག་ཙམ་ཡོད་ར། པཱ་ལགས་ཚོ་སྐད་བཏང་རེད། པཱ་ལགས་ཀྱིས་གལ་མ་རེད་ལབ་རེད། སེམས་ཁྲལ་མ་བྱེད། ཁྱོད་རང་ནི་ལས་ཀ་ཡོད་དུས་ཁོ་སྐད་བཏང་། ལས་ཀ་མེད་དུས་ཁོ་རང་ཨུ་བར་བཏང་ནས་འགྲོ་གོ་རེད། ཁོ་རང་ད་ཅིག་བཟོ་དགོས་ར་གླ་ཆ་ཅིག་ལས་ཀ་རག་དུས་ཁོ་སྐད་བཏང་ཤོག་ཨོ་འདུག་ཟེར་ནས་ཟླ་བ་དྲུག་ཅིག་ང་ཚོ་ལ་ལས་ཀ་འདྲ་བོ་དམིགས་བསལ་གྱི་རག་མ་སོང་། ད་ཚོང་འགོ་བཙུགས་ཚར་ས་རེད། མི་མང་པོ་ཅིག་གིས་པི་རོ་ཀི་ལིན་ཧ་གོ་གི་ཡོད་མ་རེད། ཨ་ནི་ད་ངའི་ལས་ཀ་དེ་ག་རེ་རེད་ལབ་ན་ཕྱི་ལོགས་ལ་འགྲོ་ནས་ད་མི་ལ་འགྲེལ་བཤད་རྒྱག་རེད། ཨོ་འདུག་ཟེར་ནས་ངེད་ཀྱི་མིང་དེ་ཕིལ་ལབ་ཡ་དེ་བཏགས་དགོས་རྒྱུ་མཚན་གཅིག་འདུག་ཆགས་བསྡད་རེད། ཅིག་ལས་སླ་བོ་བྱས་ཅིག་དང་། ཁྱོད་ལ་དཀའ་ངལ་འཕྲད་པ་དང་ལམ་སང་ཕིལ་ལབ་དྲན་པ་གསོ་ཡ་ཅིག་ཨོ་དེ་ཀི་ལིག་བྱེད་ཀྱི་འདུག་ཨོ་I know a guy ལབ་ར་ཅིག་ང་ལ་ཅིག་བློ་བཟོ་མཁན་ཅིག་དགོས་ཡོད་ལ། ཨོ་ང་མི་ཅིག་ངོ་ཤེས་ངོས་ད་ཁོ་མིང་དེ་ང་དྲན་པ་གསོ་གི་མི་འདུག་ལབ་དུས་ལབ་ཐུབ་མི་འདུག་ད་ཕིལ་ལབ་དུས་ཏོག་ཙམ་ལས་སླ་བོ་འགྲོ་ཅིག་འདུག་དེ་ད་ཨོ་ཡ་མོ་ར་ཕིལ་ཕོན་བཏང་ལབ་ཅིག་ལས་སླ་བོ་རེད། ཕུན་ཚོགས་ལབ་དུས་ཡང་ཏོག་ཙམ་ཞིག་ལམ་སང་དྲན་པ་མ་སོན། མི་ཁ་ཤས་ཀྱིས་ད་ཐབས་ཤེས་བཏང་གི་རེད། ཅིག་གུས་ཞབས་ཀྱི་ཐོག་ནས་ཕུན་ཚོགས་ལབ་དུས་ཕུན་ཚོགས་རང་ལབ་དགོས་རེད་ལབ་ཤག་ཁ་ཤས་ཀྱིས་ཊྲའི་སྐོར་བྱེད་ཀྱི་མི་འདུག་རེད། ཨོ་དེ་ཡིན་དུས་ད་ང་རང་གི་བསམ་བློ་འདྲ་བོ་ཅིག་འཁོར་བྱས་ནས་ཕིལ་དེ་ལས་སླ་བོ་འདུག་དེ་བཏང་བཞག་གོ་ལབ་དུས་ད་དེ་འདྲའི་འདྲ་བོ་བྱས་ནས་མིང་དེ་འདུག་ལེན་རྒྱུ་འདྲ་བོ་རེད། ཨོ་ཨ་ནི་ང་ལོ་དང་པོ་དེ་ལ་ད་ནེཊ་ཝར་ཀིང་ལབ་དགོས་རེད། ཚོང་གཞན་པ་ཀམ་པ་ནི་དེ་འདྲའི་ཐུག་དེ་ཚོ་ལ་པི་རོ་ཀི་ལིན་ངོ་སྤྲོད་བྱས། རྗེས་མའི་ག་རེ་བྱེད་དགོས་ལབ་ན། ཝེར་ཧའུ་སི་དང་མོ་ཊ་དང་ཨི་ཀུའིབ་མེན་ཊི་དང་དེ་ཚོ་ཏག་ཏག་བྱས། མི་གླ་ཡ། མི་འཚོལ་ཡ། འབྲེལ་བ་འདྲ་མི་འདྲ་བཟོ་དགོས། ད་ང་གཉིས་ལས་ཀ་བགོ་བཤའ་འདྲ་བོ་འདུག་སེ་བརྒྱབ། ཁོ་རང་པྲོ་ཌག་ཤན་འདྲ་བོ་བྱས། ང་མར་ཀེ་ཊིང་གི་འདྲ་བོ་བྱས། ལོ་གཅིག་འདུག་སེ་བྱས་ད། ད་ལྟ་ཡག་པ་ཅིག་ལ་ཨིན་ཤུ་རན་སི་ཀམ་པ་ནི་ཅིག་ཁ་པར་ལ་ཡ་བྱས་ནས་ཐེངས་མ་གཅིག་འཇོག་ཚ་བོ་དཔེ་ཡོད་རེད། ལས་ཀ་དེ་ལས་ཀ་སླེབས་སོང་ར། ལས་ཀ་སླེབས་དུས་རྗེས་མ་དང་ང་ནི་ད་ཤི་མ་ཤི་ཨོ་ད་དཔེ་དེ་ལས་ཀ་ཡག་པོ་སླེབས་སོང་ལབ་ཡ་ཅིག་ལས་ཀ་དང་པོ་དེ་དཔེ་བཙོག་པོ་ཞེ་པོ་ཅིག་ཅིག་མི་གཅིག་གི་གསང་སྤྱོད་ཡར་བླུག་འཇོག་ཅིག་ཡ། ཨོ་དེ་འདྲ་བྱས་ནས་ད་དེ་གཙང་མ་བཟོས་ཡ་རེད་ཤག་ད་རྗེས་མའི་ཁོ་ནི་དཔེ་དེ་ཅིག་ཞེ་མེད་འགྲོ་ལ་ནི་ད་ནམ་རྒྱུན་འདི་ཁོ་རྒྱུན་རིང་པོ་བྱས་ཡོད་མ་རེད། ཁ་ཡོད་མ་རེད། ངའི་པཱ་ལགས་སླེབས་སོང་ལབ་ཟེར། མོ་མཱ་སི་ཅིག་གོན། ལག་ཤུབས་གོན་ར། བོ་ཌི་སུཊ་ཚང་མ་གོན་ཅིག་ཨོ་ད་དེ་ཡག་པོ་རེད་ད། ལས་ཀ་དང་པོ་དེ་འདི་བཙོག་པོ་སླེབས་དེ་གྲོགས་རེད་ཟེར། གྲོགས་བརྩི་གི་ཡོད་རེད་ལབ་ནི་ལམ་སང་གཙང་མ་བཟོ་ཡ་ཅིག་ཡ། པཱ་ལགས་ཡིས། ཨོ་པཱ་ལགས་ཀྱིས་ཨོ་དཔེ་ཡག་པོ་རེད། གྲོགས་བརྩི་གི་ཡོད་རེད་ཟེར། ཨོ་ད་དེ་ནས་བྱས་ནས་ནི་ང་ཚོ་ད་ལས་ཀ་མུ་མཐུད་ནས་ དངོས་གནས་གྲོགས་ཆགས་ཟེར། དངོས་གནས་གྲོགས་འདྲ་བོ་ཆགས་ཟེར་དངོས་གནས། ཨོ་ད་ འདི་དེ་བསམ་བློ་བཏང་སྟངས་ཀྱི་ཁྱད་པར་ཅིག་རེད་ཤག་ར། ཡིན་ས་རེད། ད་ང་ནི་བུ་སོ་དོ་བོ་འདྲ་བྱས་ཟླ་བ་དྲུག་ཅིག་ལས་ཀ་མ་རག་བྱས་ནས་ད་ག་རེ་འདྲ་བྱེད་དགོས་ན་ཅིག་དཀའ་ངལ་ཞེ་པོ་འཕྲད་སོང་། ད་གླ་ཆ་ཡོད་མ་རེད། ཕར་ལ་བུ་ལོན་དེ་སྤྲད་དགོས་རེད་སྤུན་ཀྱག་དེ་ཚོ་ལ། ཨ་ནི་ད་ཚོ་ལས་མེད་དུས་ད་ཕར་འགྲོ་སོང་བཏང་དགོས་རེད། ང་གཉིས་ཀྱི་ཁང་པ་ཨོ་དང་པོ་འགོ་བཙུགས་དུས་ཁ་ཨ་འདྲའི་ཝེར་ཧའུ་སི་འདྲ་ཡོད་མ་རེད། ད་ལྟ་ཡང་ད་ལྟ་ང་ཚོ་རོགས་པ་བྱས་པཱ་ལགས་ཀྱི་འཆམ་པོ་ཡིན་འཇོག་གཅིག་བྱས་ན་གཟའ་ཉི་མ་ལ་རང་གིས་མཐོང་གི་རེད། ངས་ངོ་སྤྲོད་བྱེད་དགོས། ཁོ་རང་ཚོ་སྙིང་རྗེ། རྒྱབ་ལོགས་ལ་ཁང་པ་ང་ཚོ་ཁང་པ་འདི་ཆུང་ཆུང་བྱས་ཅ་ལག་བཞག་ས་ཡོད་མ་རེད། ཁོ་རང་ཚོ་རྒྱབ་ལོགས་ལ་ཁང་པ་གི་སི་ཊོ་རེ་ཇི་ཞིག་འདུག་དེ་ང་གཉིས་ལ་བེད་སྤྱོད་བཏང་འདུག་འདུག་སེ་གཡར་རེད། རིན་མེད་བྱས་ནས། ཅ་ལག་བཞག་ས། ད་པི་རོ་ཀི་ལིན་གྱི་ད་ལྟ་སྦྱིན་བདག་དེ་ཚོ་ལ་སྐད་ཆ་དྲིས་ན་མང་ཆེ་ཤོས་ཀྱིས་སོ་སོ་ནང་གྷ་ར་ཇི་ནས་འགོ་བཙུགས་ཡིན་ལབ་ཡ། དེ་འདྲའི་འགྲོ་ཡོད་རེད། ཨོ་ད་ད་ལྟ་ཁོ་ནི་དཔེ་དེ་ཟླ་བ་དྲུག་ཙམ་རེད་ད། ཅ་ལག་ཚང་མ་ད་ཨི་ཀུའིབ་མེན་ཊི་ད་གིན་ད་རང་མཐོང་སོང་། དེ་ཚོ་ཚང་མ་ཕར་ལ་བཞག་བཅུག་སོང་། རིན་མེད་རེད་ད། ག་དུས་ལེན་ག་ཡོད་ན་ཤོག་ཁྱོད་རང་ཚོ་ཁོ་གཉིས་ལ་ལབ་དགོས་མ་རེད། ཁྱོ་ག་དང་སྐྱེ་དམན་ཡོད། ག་དུས་འཛུལ་ན་འགྲུལ་རེད། རྒྱབ་ལོགས་ནས་འགྲོ་ཤོག་ལྡེ་མིག་དེ་རེད་ལབ་ནས་འདུག་སེ་བྱས་ནས་གཡར་སོང་། ད་དེ་ཚོ་འདུག་བསམ་བློ་བཏང་ར་དེ་ཚོ་ག་རེ་ཐོ་ཆེན་ནང་ལ་ནི་སྔོན་མ་ལབ་མྱོང་ད་ཡོད་དེ་ཡང་ཅིག་མི་སེར་གྱིས་ཅིག་ལབ་དགོས་ཡ་འདྲ་བོ་ཅིག་ཆགས་ཀྱི་འདུག་རེད། སོ་སོ་བསམ་བློ་འདུག་བཏང་ཡོང་དུས་ཁོ་རང་ཚོས་འདུག་མ་བྱས་པས་ན་ང་ཚོ་ད་ལྟ་དེ་འདྲ་ཆགས་ཀྱི་མ་རེད། ཨོ་དེ་འདྲའི་འདྲ་བོ་ཅིག་བཀའ་དྲིན་རྗེས་དྲན་ལབ་དེ་དགོས་ཀྱི་འདུག་ད་མི་སོ་སོ་ག་བ་ནས་སླེབས་ཡོད་ནའི་དེ་ངེད་ཀྱི་སྤུན་ཀྱག་དེ་ཚོ་ལབ་དགོས་ཡོད། ད་སོ་སོ་བོད་པ་ཡིན་དུས་ཅིག་དགོས་རེད། ད་ཞེན་ཁོག་འདྲ་བོ་ད་ཅིག་ཡོད། ཅིག་སོ་སོ་གི་གལ་ཆེན་མ་ཐུག་ནས་ལས་ཅིག་དབྱིན་ཇིའི་གྲོགས་པོ་དེ་ཚོ་ལ་ངོ་སྤྲོད་བྱེད་དུས་ཅིག་བོད་པ་ལབ་དུས་ཅིག་འགྲེལ་བཤད་རྒྱབ། ད་དེ་བྱེད་དགོས་འགྲིག་གོ་རེད། ཅིག་ཅིག་ད་བྱེད་དགོས་རེད་ད། འོ་དེ་འདྲའི་འདྲ་བོ་ལབ་དུས་མཚམས་མཚམས་དེ་འདྲའི་རོགས་པ་བྱེད་ཡོང་དུས་དངོས་གནས་ང་ཚོ་བོད་པ་འདྲ་ས་མི་འདུག་བསམ་ཡག་གི་ཚོར་བ་དེ་སླེབས་ཀྱི་འདུག་རེད། འོ་འདུག་སེ་བྱས་ནས་འགོ་བཙུགས་ད། དཀའ་ངལ་འཕྲད་ཀྱི་འཕྲད་ཀྱི་རེད་བ། དཀའ་ངལ་འཕྲད་ཀྱི་འཕྲད་ཀྱི། དང་པོ་དེ་ད་ཟླ་བ་དྲུག་སོང་མེད་བྱས་ན་ད་སོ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 ་དྲི་བ་སླེབས་ཡ་འགྲོ་ཞིག་རེད་བ། རེད་རེད་རེད། དེ་འདྲའི་སྐབས་སུ་ཁྱེད་རང་ཚོས་ད་མུ་མཐུད་ནས་བྱེད་ཀྱི་སེམས་ཤུགས་འགྲོ་དེ་ག་འདྲས་སླེབས་སྟངས་དེ། ད་དེ་འཇིགས་མེད་ཁོ་རང་ལ་ངས་ཀྱི་ཁྲེ་ཌིཊ་དེ་སྤྲད་དགོས་རེད། ཁོ་རང་ཆོད་སེམས་ཆེན་པོ་བྱས་ནི་བསམ་བློ་བཏང་སྟངས་དེ་མཐོ་པོ་ཞེ་པོ་རེད། ཁོ་རང་གིས་ད་མི་མཉམ་དུ་འབྲེལ་བ་དེ་ཁོས་མང་བ་བྱེད་དགོས། ཚོང་པ་གཞན་པ་དེ་ཚོ་ལ་ཚང་མ་འདི་རེད་ཤག་དཀའ་ངལ་འདི་འཕྲད་ཤག་ང་ཚོ་ད་ད་ག་སེ་རེད་ཤག་སྟབས་ཡག་ནི་ང་ཚོ་དེ་ཁང་གླ་སྤྲད་དགོས་མ་རེད། ཅ་ལག་བཞག་ས་ཅིག་རག་སོང་། གང་ཡང་མ་འདི་འགྲོ་ལས་བྱོས་ཡ་པོ་སི་ཊིབ་བསམ་བློ་དེ་དུས་བཏང་དགོས་དང་། གཞན་སོ་སོ་སི་ཊེ་རེ་སི་བྱས་པས་ན་ཆོག་གི་མི་འདུག་ད་དཀའ་ལས་དེ་སོ་སོ་རྒྱག་ཨ་ནི་ཉི་མ་གཅིག་དུས་ཚོད་དེ་སླེབས་ཀྱི་རེད་ལས་བྱོས། དཀའ་ལས་ངེད་ཀྱིས་ག་རེ་རྒྱག་དགོས་རེད་ལབ་ན་ད་ཕྱི་ལོགས་འགྲོ་ནས་འབྲེལ་བ་འདྲ་མི་འདྲ་བྱེད་དགོས། ངེད་ཀྱི་བི་ཛི་ནེ་སི་ཀར་དེ་ཚོ་ག་ས་ག་ལ་བཀྲམ་ཡ་བྱས། ཨ་ནི་པ་ཝར་པོ་ཡིན་ཊི་པི་རེ་ཛེན་ཊེ་ཤན་དེ་འདྲ་བྱས། མི་མཉམ་དུ་ལ་སྐད་ཆ་བཤད། ཨ་ནི་ད་ལྟ་BNI་ལབ་ན་བི་ཛི་ནེ་སི་ནེ་ཊི་ཝོརཀ་དེ་འདྲའི་ཚོང་ར་མང་པོ་ཅིག་ངེད་ཀྱི་ཅེབ་ཊར་གཅིག་ནང་ལོ་གཅིག་འཛུལ་ཡིན། ལོ་ལ་སྒོར་མོ་500་ཡན་ན་ཅིག་སྤྲད་དགོས་རེད། ད་མེམ་བར་ཕི་འདྲ་བོ་ཅིག་ཨ་ནི་བདུན་ཕྲག་རྟག་པར་མི་ཊིང་འགྲོ་དེ་ལ། ད་དེ་ནས་བྱས་ནས་ཚོང་སྐོར་ལ་སྐད་ཆ་མང་བ་བཤད་ཡ་དང་། དེ་ནས་འབྲེལ་བ་མང་བ་བཟོ་ཡ། ཨ་ནི་གཅིག་ཧ་གོ་དུས་མི་གཞན་པ་ཅིག་མཉམ་དུ་སླེབས་ཡོང་གི་འདུག་དཔེ་ཆ་བཞག་ན་བུ་ཆུང་ཁ་གྲགས་ངས་རང་ལ་པི་རོ་ཀི་ལིན་སྐོར་ལ་བཤད། ནི་རང་གིས་ཨོ་ང་ལ་ད་ལྟ་ད་གས་དགོས་ཡ་མེད་དེ། ཨོ་ང་མི་ཞིག་ངོ་ཤེས་པ་ཅིག་ཡོད། ཁོ་ཁ་སང་ཁྱོད་ཀྱི་དཀའ་ངལ་ཅིག་འཕྲད་ཤག་ལབ་ཡ་འདྲ། ཨོ་དེ་ལབ་དུས་ནི་མི་དེ་ལ་ངེད་ཀྱི་ནམ་བར་དེ་སྤྲད་རོགས་བྱས། ད་དུས་བྱས་ནས་འབྲེལ་བ་ག་ལེ་ག་ལེ་བྱས། ཨ་ནི་ཨིན་ཤུ་རན་སི་ཀམ་པ་ནི་མཉམ་དུ་ལ་འབྲེལ་བ་བཟོ་དགོས་རེད། ཁོ་རང་ཚོ་ལ་ཨི་མེལ་བཏང་མི་ཊིང་ཚོགས། ད་དཀའ་ལས་ཞེ་པོ་དེ་ཞེ་པོ་རྒྱུག་ལོ་དང་པོ་དེ་ད་བས་དེ། མཚམས་མཚམས་མཚན་ལ་གཉིད་ག་ལ་བར་ཅིག་ཡོད། ལང་ས་སད་ཡ་ཅོ་ཨོ་ཀེ་ད་སེམས་ཁྲལ་གྱི་དངངས་སྐྲག་འགྲོ་དེ། མཚམས་མཚམས་དེང་སང་ང་མཚམས་མཚམས་འདྲ་ཡོང་གི་འདུག་ཅི། བདུན་ཕྲག་གཅིག་ཞིག་ལས་ཀ་མེད་པ། བདུན་ཕྲག་གཉིས་ལས་ཀ་མེད་པ་དེ། ཨོ་ལ། མཚན་ལ་ཆུ་ཚོད་2་པ་ཙམ་གཉིད་སད་ར་བསམ་བློ་འཁོར་ཡོང་གི་འདུག་ཁ་ཅིག་ལ་ད། འགྲོ་སོང་མང་པོ་ཅིག་འགྲོ་གི་ར། ལས་བྱེད་ཚང་མ་ད་ང་ཚོ་གི་ཆེད་ང་ཚོ་ལ་ལྟ་བསྡད་གོ་ར། ལྟོ་གོས་དེ་འཚོལ་གོ་ར། དེ་དུས་སེམས་ཁྲལ་དེ་རང་བཞིན་གྱི་ད་ལྟ་ལས་མཚམས་མཚམས་སླེབས་ཀྱི་འདུག་ད་ཡིན་ནའི་ལས་འཇིགས་མེད་མཉམ་དུ་ཡང་སྐད་ཆ་འགྲོ་བཤད་དུས་ཁོ་གིས་ད་དེ་དེ་ནོར་མལ་རེད། དེ་འདྲའི་ད་དགོས་མ་རེད་ལབ་བྱས། ང་ཚོ་ད་ལྟ་ཡག་པོ་འགྲོ་བསྡད་ཡོད་རེད། དེ་འདྲའི་སེམས་ཁྲལ་བྱེད་མ་བྱེད་ལབ་བྱས། ད་དེ་བྱས་ཙང་ང་གཉིས་བདུན་ཕྲག་རེ་ལ་ཐེངས་མ་རེ་ཐུག་གོ་ད། ཐེངས་མ་རེ་ཐུག་ནས་ངས་ཀྱི་ལས་ཀ་སྐོར་ལ་བཤད། ཁོ་རང་གི་ཚོང་གཞན་པ་ད་ཁོ་ཚོང་མང་པོ་ཡོད་རེད། དེ་སྐོར་ལ་འདྲ་བོ་བཤད་བྱས་ནས་ད་ཕར་ཚུར་ཁ་རོག་གོ་ཅི་འདྲ་མི་འདྲ་འདྲ་བོ་བྱས། སྐད་ཆ་བཤད་ཡ་འདྲ་བོ་བྱས། ཐེ་ར་པི་འདྲ་བོ་ཆགས་ཀྱི་འདུག་ད་དྲང་པོ་བཤད་ན་ཁོ་མཉམ་དུ་སྐད་ཆ་བཤད་ར། ད་རང་དེ་རིང་ཐུག་ན་སྐད་ཆ་ཧ་གོ་གི་རེད། འོ་དེ་འདྲའི་འདྲ་བོ་བྱས་ནས་མཚམས་མཚམས་ང་ད་ཁ་སང་བདུན་ཕྲག་ཟླ་བ་གཉིས་སྔོན་ལ་རེད། དེ་ལས་ཀ་དེ་ཚོ་ཉུང་རུ་འདྲ་བོ་བྱས། ད་ལོ་སྤྱིར་བཏང་གི་ང་ཚོ་ཀམ་པ་ནི་འདྲ་བོ་དེ་འདྲའི་ཚང་མ་གི་ལས་ཀ་དཔེ་ཉུང་ཉུང་ཆགས་ཤག་གཅིག་ད་གཞུང་སྒོ་འདྲ་བོ་རྒྱག་བྱས་ནས་མི་མང་པོ་ཅིག་ལ་དཀའ་ངལ་འཕྲད་དུས་ད་ཨ་འདྲའི་སོ་སོ་ནང་གཙང་མ་བཟོ་མཁན་དང་ཨ་འདྲའི་འཚོལ་གི་མི་འདུག་འགྲོ་སོང་ཐོལ་པ་ར། ཨ་ནི་གཞན་པ་དེ་ཨིན་ཤུ་རན་སི་ཀམ་པ་ནི་དེ་ཚོ་གི་ད་དེ་མཁས་པ་འདྲ་བོ་བྱས་ནས་ཚང་མ་ལ་འོང་ལབ་ནས་དཔེ་ཆ་སྤྲད་ཀྱི་མི་འདུག་ཁོ་རང་ཚོ་དམ་པོ་འདྲ་བོ་བྱས་ནས། འོ་དེ་ཡིན་དུས་སྤྱིར་བཏང་ང་ཚོ་2025་ལ་རྦད་དེ་ལས་ཀ་དེ་སྤྱི་ཡོངས་ཆ་ནས་རྦད་ཉུང་རུ་འགྲོ་ཤག་ཁ་སང་རང་ངེད་ཀྱིས་ང་ཚོ་ཁྲི་སི་མ་སི་པར་ཊི་ལ་སྐད་ཆ་བཤད་ཡིན་པ། ད་ལོ་ང་ཚོ་གི་ད་2025་གང་ཚང་ལ་ཁྱོད་ཀྱི་ལས་ཀ་སྤྱོད་སྒོ་ཕལ་ཆེར་700་ཙམ་ཅིག་འདུག་ད་དེ་ལབ་དུས་ཉི་མ་རེ་ལ་ལས་ཀ་གཉིས་གསུམ་དེ་འདྲའི་དེ་འདྲའི་གི་རྩིས་རྒྱག་དགོས་ར། རེད། ད་གང་ལྟར་ན་ནིང་དང་རྩིས་བྱས་པ་ཡིན་ན་ལས་ཀ་ཏོག་ཙམ་ཉུང་རུ་འགྲོ་དུས་དེ་ད་ཁ་སང་དང་དེ་ཚོ་བྱས་པ་ཡིན་ན་རང་འཇགས་འགྲོ་གི་རེད་ཤག་ད་འགྲོ་སོང་ཏོག་ཙམ་ཆེ་རུ་འགྲོ་ཡོད་རེད། མི་མང་རུ་འགྲོ་ཡོད་རེད། ཀམ་པ་ནི་གི་དེ་ད་ལྟ་མོ་ཊ་དེ་ཚོ་མང་རུ་བཏང་ཡོད་ར། ད་དེ་ཚོ་འགྲོ་སོང་ཏོག་ཙམ་ཐོལ་པ་རེད། ཡིན་ནའི་ལས། དེ་ཚོང་རྒྱག་དུས་རྩིས་རྒྱག་དགོས་ད། རྩིས་རྒྱག་དུས་ཡང་ཏོག་ཙམ་ཏག་ཏག་འགྲོ་ཞིག་བསྡད་ཀྱི་འདུག་ཡང་དེ་ཡང་ཏོག་ཙམ་ལྷོད་ལྷོད་འགྲོ་ཞིག་ད་ད་ལྟ་འཇིགས་མེད་ཀྱི་ཀམ་པ་ནི་ཀ་མ་སི་ཊ་ཕི་ཁོ་རང་ཚོ་གི་བྱེད་སྒོ་རེད། རྩིས་ཚང་མ་མན་ཐི་ལི་མན་ཐི་ལི་ཁེ་བཟང་ག་ཚོད་བཟོས་འདུག་འགྲོ་སོང་ག་ཚོད་བཏང་འདུག P&L or profit loss དེ་ཚོ་ཚང་མ་ང་ཚོ་ལ་ང་ལ་ཟླ་བ་ཟླ་བ་བཏང་དགོས་རེད། ད་དེ་ཚོ་འདྲ་བོ་ལྟ་ར་ཡང་ཨོ་ཁེ། ད་འདི་འདྲ་བོ་ཡིན་ས་རེད་བསམ་ས་རུ་སླེབས་ཀྱི་འདུག་ད་འདི་ཡི་ད་དེ་འདྲ་བཙུགས་ནས་ལོ་8་ལ་ཡིན་པ། ཀམ་པ་ནི་གཅིག་ལོ་8་བྱས། གཅིག་ལོ་3། གཅིག་ལོ་2་ལ། ཨ་ལེག་ཛན་ཌྲི་ཡ་དེ་ལོ་8། མེག་ལིན་དེ་ལོ་6། ཁ་ལི་ཧྥོར་ནི་ཡ་དེ་ལོ་3་སླེབས་ཡོད་རེད། ད་མ་འོངས་པ། ད་མ་འོངས་པ་ག་འདྲའི་འདྲ་ཞིག་མཐོང་གི་འདུག་ཡ་ད་ཁ་སང་ངས་ཁོ་ཚོ་ལབ་ཡིན། ལས་བྱེད་ཚང་མ་ལ། ད་ཁྱོད་ཚོ་གི་ནང་ནེག་སི་ཊི་ཡར་ལ་ག་རེ་བྱེད་ཀྱི་ཡིན། ལོ་རྗེས་མ་ལ། ལོ་5་ལ་ག་རེ་བྱེད་ཀྱི་ཡིན། ད་པི་རོ་ཀི་ལིན་གྱི་ཚོང་དེ་ལ་རང་འཇགས་ང་གི་ཤུགས་རྒྱག་ཡ་ཡིན་པས་ན། ད་ཡ་ ཆེ་རུ་བཏང་ཡ་ལ་ས་ཆ་ལ་ཉོ་དགོས། ལོ་ཁེ་ཤན། ག་ཅི་ལབ་ན་ཨ་ལེག་ཛན་ཌར་ཉོས་པས་ན་ད་དེ་ནང་ལ་དེ་གི་གཡས་གཡོན་ལ་ལས་ཀ་ལེན་རྒྱུ་ཚང་མ་ང་ལ་བཏང་དགོས་རེད། གང་ནས་མ་ལས་ཁུངས་ཨ་མ་གི། ད་དེ་འདྲ་གཞན་པ་ཞིག་ཉོས་ཐོན་པས་ན་དེ་ས་ཆ་གི་ལས་ཀ་ཚང་མ་ང་ལ་རག་འགྲོ་གི་རེད། དེ་ཡིན་དུས་ངས་ཁོ་ཚོ་ལ་ཁ་སང་ད་ལྟ་ང་ཚོ་ཁྲི་སི་མཱས་པར་ཊི་ལ་ངས་ཀྱི་གསལ་བསྒྲགས་བྱེད་དུས་དེ་ལབ་ཡིན། ལོ་རྗེས་མ་ང་ཚོ་ལོ་ཁེ་ཤན་གཞན་པ་ཅིག་ཉོ་གི་ཡིན་ད། ལོ་ཁེ་ཤན་གཞན་པ་ཉོ་དུས་ག་རེ་ལབ་དགོས་རེད་ན་ང་ཚོ་གྲོ་བྱེད་དགོས་རེད། ཚོང་ཆེ་རུ་གཏང་དགོས་རེད། ཚོང་ཆེ་རུ་བཏང་ནས་མི་མང་རུ་གཏང་དགོས་རེད། ག་ཅི་ལབ་ན་ལས་བྱེད་མང་པོ་ཅིག་ད་ལྟ་པར་ཊ་ཊའིམ་བྱས་ནས་སྒུག་བསྡད་རེད། ཕུལ་ཊའིམ་འཛུལ་ཡ་ལ། ད་དེ་ཚོ་ལ་ངེད་ཀྱིས་གོ་སྐབས་དེ་སྤྲད་ཐུབ་ས་རེད། དེ་ཡིན་དུས་2026་དེ་པི་ཡུར་ཀི་ལིན་ང་དང་འཇིགས་མེད་གཅིག་པོ་མིན་པ་བྱས་པི་ཡུར་ཀི་ལིན་ཚང་མ་ཡིན་ད། ཚང་མ་མཉམ་དུ་གྲོ་བྱེད་དགོས། དེ་བྱས་ལ་ག་རེ་བྱེད་དགོས་རེད། ང་ཚོ་ལོ་ཁེ་ཤན་གསར་པ་ཞིག་ཉོ་དགོས་རེད། ལོ་ཁེ་ཤན་གསར་པ་ཉོས་པས་ན་ནི་ངས་མི་མང་བ་བཏང་ཐུབ་དགོས་རེད་ལ། མི་མང་བ་ད་ནི་ག་རེ་ཡོང་འབབ་མང་རུ་འགྲོ་དགོས་ར། དེ་ཁེ་བཟང་མང་རུ་འགྲོ་དུས་ཨ་ནི་ངེད་ཀྱི་མི་མང་རུ་ཧ་ཡར་བྱེད་ཐུབ་དགོས་ར། དེ་ཡིན་དུས་མཉམ་དུ་ཡིན་ད་མ་གཏོགས་ང་གཅིག་པོ་དང་འཇིགས་མེད་ང་གཉིས་གཅིག་པོ་མིན་ད། ཚང་མ་མཉམ་དུ་ཡར་འཚར་ལོངས་བྱེད་དགོས། ལས་བྱེད་ཡིན་པས་ན་ཁྱོད་རང་ཚོ་ང་ལ་སྐད་ཆ་དྲིས། ཡར་འཛེག་ཡ་ཡོད་རེད་ད་ལབ་ཡིན་པ། དེ་ད་ལྟ་ཧེལ་པར་དང་ཁྲུ་ཆིབ་དང་པྲོ་ཇེཀ་མེ་ནེ་ཇར་བྱས་ཨོ་ཕིས་མེ་ནེ་ཇར་བྱས་ནས་འདུག་སེ་ཡར་འཛེག་ཡ་ཡོད་རེད། དེ་ཡིན་དུས་ཡིན་གཅིག་མིན་གཅིག་ང་ལ་སྐད་ཆ་དྲིས་ཨ། ངས་མི་ཕྱི་ལོགས་ལས་གསར་པ་མི་ལེན་པ་ལས་ཁྱོད་རང་ཚོ་ལ་ངས་དང་པོ་གོ་སྐབས་སྤྲད་ཀྱི་ཡིན། དེ་ཡིན་དུས་ཁྱོད་རང་ཚོ་གིས་ང་ལ་སྐད་ཆ་དྲིས་ཤོག་ཨ། ཕེལ་ང་ཅིག་བྱེད་ནི་འགྲོ་གི་འདུག་ང་ལ་ག་རེ་རག་གི་རེད། གླ་ཆ་ག་ཚོད་སྤར་གི་རེད། གོ་སྐབས་འགན་དེ་ག་རེ་འཁྱེར་དགོས་རེད། ང་རྩ་ལ་ཚུར་ཤོག་ནས་སྐད་ཆ་དྲིས། ཨ་ནི་བྱས་ཡིན་དུས་ང་ཚོ་པི་ཡུར་ཀི་ལིན་མཉམ་དུ་དེ་གྲོ་བྱེད་དགོས། ད་དམིགས་ཡུལ་འདྲ་བོ་དེ་ད་དུས་སུ་རེད་ད། སུ་ཡིན་ནའི་ལབ་ཐུབ་མ་རེད། ལོ་5་ལ་ང་པི་ཡུར་ཀི་ལིན་མུ་མཐུད་ཡོད་མེད་ཧ་གོ་གི་མ་རེད་ར། ད་རེ་བ་དེ་བསམ་ས་རྒྱག་དགོས་ར། དེ་ཡིན་དུས་ད་གྲོ་བྱེད་ཡ་ལ་ཡར་ལ་ཡང་ལ་ལོ་ཁེ་ཤན་གསར་པ་ཉོ་ཡ་མ་གཏོགས་གཞན་པ་ཨ་འདྲ་ཡོད་མ་རེད། ཚོང་ད་ག་རང་འགྲོ་ཡ་ཡིན་ན་རེད་ད། ཨ་ནི་ཡང་ཚོང་གཞན་པ་འདྲ་བསམ་བློ་བཏང་པས་ན་ཡང་གནས་ཚུལ་ལོགས་ཀ་རེད། རེད། ད་ཡིན་ནའི་ང་ཚོང་གཞན་པ་ལས་ད་ག་རང་ལ་ཤུགས་རྒྱག་ན་བསམ་གི་འདུག་རེད། ཚོང་གཞན་པ་བྱས་པས་ན་ཕྱག་ལས་གནང་གི་ཡོད་ར། བྱས་ཙང་ཚོང་གཞན་པ་བསམ་བློ་བཏང་ནས་ཡང་དེ་ལ་དུས་ཚོད་ཅིག་བཏང་དགོས་རེད། འགྲོ་སོང་ཅིག་བཏང་དགོས་རེད། བསམ་བློ་དེ་ལ་བཏང་དགོས་ར། དེ་ཡིན་དུས་དེ་ལས་པི་ཡུར་ཀི་ལིན་རང་ལ་ཤུགས་རྒྱག་དེ་ཆེ་རུ་བཏང་། ད་སོ་སོ་ལ་ད་ཚད་གཞི་ཅིག་ཡོད་ར། ད་དེ་ཚང་ལ་ང་བྱེད་ཐུབ་ས་མ་རེད་བསམ་ཡང་མ་སླེབས་བར་དུ་ངས་ཀྱི་དེ་བྱེད་ཀྱི་ཡིན། འོ་དེ་ཡིན། རེད། རེད། ད་དཀའ་ངལ་མང་པོ་ཞིག་དཀའ་ངལ་འཕྲད་ཀྱི་འཕྲད་ཀྱི་ར། གདོང་ལེན་བྱེད་ཀྱི་བྱེད་ཀྱི། ད་དེ་འདྲ་དེ་མཐོ་ཚད་དེམ་ཞིག་སླེབས་ཡོད་ར། ད་ད་དུང་ཡིན་པ་ནས་ད་དུང་རྒྱ་ཆེར་གཏང་གི་ཡིན་གསུང་གི་ཡོད་ར། གཞོན་སྐྱེས་ཤིག་རེད། ད་ལྟ་ད་ལོ་ཚད་ཀྱི་ཆ་ནས་རེད། གང་ཅིའི་ཐོག་ནས་ད་ལྟ་འགྲིག་ཐག་ཆོད་འགྲོ་བྱོས་ར། ལགས། ཁྱེད་རང་སྒེར་གྱི་ཉམས་མྱོང་གི་ཐོག་ནས་ང་རང་ཚོའི་སྤྱི་ཚོགས་ནང་ལ་གཞོན་སྐྱེས་ར། གཞོན་སྐྱེས་དམིགས་བསལ་གྱིས་ད་རྒྱ་གར་ལ་སློབ་སྦྱོང་བྱས་ཚུར་ཕྱི་ལོགས་ལ་ཕེབས་སྐྱོད་ཡིན་ནའི་རེད། དེ་རང་འཁྲུངས་སྐྱོད་ཡིན་པ་ཡིན་ནའི་རེད། ཁོ་ཡིན་པ་ཡིན་ནའི་རེད། ང་རང་ཚོ་གཞོན་སྐྱེས་ཚོ་ལ་ཡང་ཁྱེད་རང་གིས་སོ་སོའི་གི་ཉམས་མྱོང་ཐོག་ནས་ད་ལན་འགྲོ་བྱོས་ན། ཨ་ལ་ལ། རེད་རེད། ད་རེད། ང་ཚོ་ཚང་མ་མི་ཚང་མ་གཅིག་པ་རེད། འདྲ་མཉམ་རེད། ང་ལག་པ་གཉིས་རྐང་པ་གཉིས་ཡོད་རེད། དེ་ཡིན་དུས་ང་བྱེད་ཐུབ་ན་བྱེད་མ་ཐུབ་ཡོད་མ་རེད། ད་དེ་ཚོང་ལས་དུས་ཡིན་གཅིག་མིན་གཅིག་དང་ཤོས་དེ་དེ་བསམ་བློ་འཁོར་གྱི་འདུག་རི་སི་ཁི་ལབ་ཡ་དེ། ཉེན་ཁ་ག་གམ་སུ་ཡོད་མེད། ཉེན་ཁ་མེད་འཇོག་གི་ཚོང་དེ་ཕལ་ཆེར་ཡོད་ཀྱི་མ་རེད་བསམ་གྱི་འདུག་དེ་ཡིན་དུས་གོམ་པ་དང་པོ་སྤོ་ཡ་དེ་ཉེན་ཁ་དེ་ལ་སྣང་མེད་བཏང་དགོས། ད་དེ་ཉེན་ཁ་དེ་ཡོད་པ་རེད། ད་ངས་གལ་ཆེ་ཤོས་ག་རེ་མཐོང་གི་འདུག་ལབ་ན་སོ་སོས་དཀའ་ལས་རྒྱག་མ་རྒྱག་ལབ་ཡ་ཅིག་ཡ། སེམས་ཤུགས་དེ་མ་ཆག་པ་བྱས་དཀའ་ལས་དེ་ཡིན་གཅིག་མིན་གཅིག་རྒྱག་དགོས་ད། ཉེན་ཁ་ཡོད་པ་རེད། དེ་ལ་བསམ་བློ་ཅི་ཡང་མ་བཏང་ར། ཚོང་རྒྱག་གིན་ལ་དེ་ཨོ་ཁེ་ད་ང་དམིགས་ཡུལ་དེ་ཚོང་རང་ཡིན་ད། ཚོང་དེ་ང་ལ་ཨའི་ཌི་ཡ་ད་སོ་སོ་ལ་ཅིག་སོ་སོ་གསར་པ་བཟོས་པས་ནི་ཨའི་ཌི་ཡ་ཅིག་དགོས་ར། སོ་སོ་གསར་པ་བཟོས་མ་ཐུབ་ན་ང་ཚོ་འདྲ་བོ་ཡིན་ན་ཕ་རན་ཆའི་སི་འདྲ་བོ་ཅིག་ཉོ་དགོས་ར། ད་དེ་མ་ཉོ་སྔོན་ལ་སོ་སོ་ཞིབ་འཇུག་བྱས་ཏེ་སོ་སོ་ལས་འགན་ར། དེ་ཞིབ་འཇུག་བྱས་མི་ལ་སྐད་ཆ་དྲིས། ཚོང་དེ་ལ་འགྲོ་སོང་ག་ཚོད་ཙམ་འགྲོ་གི་འདུག་ཁེ་བཟང་ག་ཚོད་ཙམ་འདུག་ཨ་ནི་དེ་ལ་རི་སི་ཁི་ག་ཚོད་ཙམ་འདུག་ད་དེ་ཚོ་ཚང་མ་སོ་སོ་ལྟ་ཡ་ལས་འགན་རེད། ད་དེ་ཚོ་ཚང་མ་གྲ་སྒྲིག་ཡག་པོ་བྱེད་དགོས། ད་གྲ་སྒྲིག་ཡག་པོ་བྱས་པས་ན་ད་རི་སི་ཁི་དེ་ཡོད་པ་རེད། ཉེན་ཁ་དེ། ད་དེ་སྣང་མེད་བཏང་། ཨ་ནི་འགོ་བཙུགས་ཡ་རེད་ད། འགོ་བཙུགས་ཚར་དེ་ད་ག་ལ་བར་ཤུགས་རྒྱག་ཡ་ར། དཀའ་ལས་ཤི་མ་ཤི་རྒྱག་དགོས་རེད། དཀའ་ལས་མེད་ན་དེ་གོ་འབྲས་བུ་ཐོན་གི་མ་རེད། དཀའ་ལས་དེ་རྒྱབ། ད་དཀའ་ལས་རྒྱབ་ཐུབ་ཀྱི་ཡོད། དཔལ་འབྱོར་གནས་སྟངས་ཨོ་སི་ཡོད། ཚོང་རྒྱག་ཡ་ཡིན་པས་ན་ང་ཡིན་ན་སུ་ཡིན་ན་ཡིན་འགྲིག་གི་རེད་བསམ་གི་འདུག་ང་དང་འཇིགས་མེད་གཉིས་ལ་ལས་ཀ་གི་སྐོར་ལ་ཉམས་མྱོང་ཨོ་སི་ཡོད་རེད། མ་གཏོགས་ཚོང་རྒྱག་ཡ་གི་ཉམས་མྱོང་ཅི་ཡང་ཡོད་མ་རེད། འཇིགས་མེད་ཁོ་རང་འདྲ་བོ་ཡིན་པས་ན་ད་ལྟའི་ཚོང་གི་ག་ལ་བ་རེད། ཚོང་འདི་ཆེན་པོ་ཀམ་པ་ནི་ཟེར་ཡག་གི་ཉམས་མྱོང་མི་འདུག་ཡིན་ནའི་ཚོང་དང་ཅ་ལག་བཙོང་ཡག་འདྲ་བོ་ཅིག་ཡ་ཚོང་ཁང་ཟེར་ཡག་འདྲ་བོ་དེ་འདྲའི་ཉམས་མྱོང་ཏོག་ཙམ་ཡོད་ས་རེད། ང་འདྲ་བོ་ཡོད་ན་ཚོང་གི་ཅིག་ཉམས་མྱོང་ཅི་ཡང་མེད། ཉམས་མྱོང་ག་རེ་ཡོད་ལབ་ན་ཁ་སི་ཊ་མར་སར་ཝིས་ཀྱི་ཉམས་མྱོང་ཡག་པོ་ཡོད། ག་ཅི་ལབ་ན། ཟ་ཁང་འདྲ་བོ་དང་ཚོང་ཁང་འདྲ་བོ་དང་ལས་ཀ་མང་པོ་བྱེད་དུས་ཁ་སི་ཊ་མར་ལ་ཅིག་སྐད་ཆ་བཤད་དགོས་ཡ་དང་བཤད་སྟངས་དང་དེ་འདྲའི་ཅིག་ཡ་དེ་འདྲའི་ཉམས་མྱོང་ཡག་པོ་ཡོད། ད་དེ་ད་ལྟ་འཇིགས་མེད་ཁོ་རང་གིས་ང་ལ་ལབ་པ་རེད། ཁ་སི་ཊ་མར་སར་ཝིས་དེ་ང་ཚོ་དཔེ་ཡག་པོ་འདུག་དཔེ་ཆ་བཞག་ན་བུ་ཆུང་ལགས་ཁྱོད་རང་གཟིགས་ཡོད་ན་ང་ཚོ་གི་གུ་གལ་རི་བིའུ་དེ་ཅིག་ལྟ་དང་། 5 སི་ཊར་འདྲ་བོ་ས་བརྒྱ་དང་ཕལ་ཆེར་50 ཙམ་ཡོད་ས་ཡོད། དེ་འདྲ་སླེབས་འདུག་ད་ཀམ་པ་ནི་གཞན་པ་ལ་བསྡུར་བས་ནས་དཔེ་དེ་འདྲ་འདྲ་བོ་རེད། ད་དེ་ཚོ་ཁ་ཤས་ཀྱིས་ལབ་ཀྱི་འདུག་ང་ལ། ཁྱོད་རི་བིའུ་དེ་ཚོ་ཉོ་གི་མེད་ལ། ཉོ་རྒྱུ་མ་རེད་ལ། མི་ལ་རང་འདུག་སེ་ལས་ཀ་དེ་བྱེད། ལས་ཀ་བྱེད་ས་དེ་ཁོ་རང་ཚོ་ལ་རི་བིའུ་དེ་སློང་གི་ཡོད། ཁོ་ཚོས་ད་ཡག་པོ་བྱས་སོང་ན་རི་བིའུ་བཞག་གི་འདུག་འོ་དེ་གི་ཡང་ཁྱད་པར་ཅིག་འགྲོ་གི་འདུག ChatGPT་འདྲ་བོ་དང་དེ་ཚོ་ལ་ཅིག་water damage restoration ལབ་ནས་འཚོལ་དུས་ད་རི་བིའུ་ལ་བལྟས་ནས་ཡག་པ་དེ་སྔོན་ལ་སྤྲད་ཀྱི་ར། འོ་དེ་འདྲའི་འདྲ་བོ་བྱས་ནས་ཨ་ནི་ད་ལྟ་མི་ཚེ་ཀརྨ་སི་ཊབ་གི་ཅིག་དེ་བྱེད་དགོས་རེད། SEO་དང་དེ་འདྲའི་ཡ་search engine་གི་ཅིག་ཀི་ཝོར་དང་དེ་ཚོ་བླུག་ཡ་དང་བི་ལོག་བྲིས་ཡ་དང་དེ་ཚོ་ཚང་མ་ཁོ་ཚོ་བྱེད་དགོས་རེད། འོ་ཀརྨ་སི་ཊབ་གི་ཡང་ལས་གཞི་ཅིག་ཡོད་རེད། དེ་ནང་ལ་ཡང་བོད་པ་ཁ་ཤས་ཡོད་རེད། ཁོ་རང་ཚོ་གི་ཅིག་ཨར་ཊི་ཀལ་འདྲ་བོ་བྲིས་པི་རོ་ཀི་ལིན་གི་དེ་བྱས། ཨ་ནི་གུ་གལ་སྒང་ལ་རེང་ཀིང་ཅིག་ཡོད། དེ་ཚོ་མཐོ་རུ་བཏང་ཡ་དེ་ཁོ་རང་ཚོ་བྱེད་དགོས། ངས་ཁ་སང་ཁྱོད་ལ་ཞུ་ཡིན་བསམ་སོང་། ང་ད་ཨ་རི་ལ་སྐོར་སྐྱོད་འགྲོ་ཡ་བྱས་ར། ཨ་ནི་ཨ་རིའི་གཡས་གཡོན་ལ་ད་མི་ཚོས་འདི་འཐུང་ན་ཡག་པོ་རེད་ཟེར་གསུང་གི་ཡོད་ར། ལགས། ང་རང་གིས་གུ་གལ་ནང་སར་ཆི་བྱས་ChatGPT་དེ་ཚོ་ལ་བོད་པ་ང་རང་ཚོ་ལས་ཀ་ཡག་པོ་བྱས་ཏེ་ངའི་སེམས་ཤུགས་ལེན་ས་ཡོད་རྒྱུ་དེ་འདྲའི་ག་རེ་ག་རེ་འདུག་ང་ལ་སྐུ་མགྲོན་ངོ་སྤྲོད་བྱེད་ལབ་ན་ཁོ་ཚོས་བྱེད་ཀྱི་འདུག་དེ་འདྲའི་དེ་འདྲའི་དེ་ནང་ལ་གཅིག་ཁྱོད་ལ་ཁྱེད་རང་ཚོ་ཐོན་ས། ཨ་ལ་ལ། ངས་ཁ་སང་ཞུ་ཡིན་བསམ་སྟེ་གོ་ལ་ར། ཨ་ནི་གཞུག་གུ་མི་ཚོས་ངོ་སྤྲོད་གནང་འདུག་ཨོ་འདི་ང་ཕ་གི་ལ་ཡི་མཐོང་སོང་མི་ཚོས་གསུང་གི་འདུག་བསམ་ཡས་བྱོས་ར། ཡང་སེ་ཡང་སེ་ལྡབ་སྐྱོར་བྱས་ན་ཨ་ནི་དོ་སྣང་དམིགས་བསལ་ཞིག་སླེབས་འདུག་ཡོ་དེ་ད་རང་རེད་ཤག་རེད་རེད་རེད། དེ་ཡག་པོ་བྱུང་སོང་། ཐུགས་རྗེ་གནང་། དེ་ཁྱོད་ང་གོ་སྐབས་ཅིག་སྤྲད་ར། ང་རང་ངས་ཏོག་ཙམ་ཅིག་ག་ལབ་དགོས་རེད། དེ་ཨིན་ཊར་བིའུ་དེ་ད་བྱེད་དགོས་ཡོད་ན་མེད་ན་བསམ་དུས་ད་ལཱསི་དེ་བྱེད་དགོས་རྒྱུ་མཚན་འདྲ་བོ་དེ་དེ་རེད་ད། ང་གིས་ད་ལྟ་དེ་ཁྱབ་བསྒྲགས་བྱས་བྱས་ནས་ང་རང་ལ་ཚོང་ཐོས་པ་རག་ཡ་ད་དེ་འདྲས་ཀྱི་རེ་བ་དེ་མི་སེམས་མེད། ག་ཅི་ལབ་ན་ང་ས་ཆ་དེ་ལ་ད་བོད་པ་སྤྱི་ཚོགས་ནང་ལ་ད་པི་རོ་ཀི་ལིན་ལབ་ནས་ཏོག་ཙམ་ཅིག་ཡ་ངོ་མ་ཤེས་པ་འདྲ་དམིགས་བསལ་ཡོད་མ་རེད། ག་ཅི་ལབ་ན་ང་ཚོའི་གི་སྤྱི་མཐུན་ཚོགས་པ་དང་མཉམ་དུ་ལ་ལས་ཀ་འདྲ་བོ་བྱས། གཟའ་ཉི་མ་སློབ་གྲྭ་ལ་ང་ཚོ་ལོ་རྟག་པར་ཞབས་འདེགས་འདྲ་བོ་ཅིག་བརྒྱབ། དུས་སུ་བྱས་ནས་ད་པི་རོ་ཀི་ལིན་ལབ་དེ་ད་ཚང་ཧ་ལམ་ཕལ་ཆེར་DC་གཡས་གཡོན་ལ་ངོ་ཤེས་ཀྱི་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་ད་ཁོ་རང་ཚོ་ང་ཚོ་ལས་ཀ་ག་རེ་བྱེད་ཀྱི་ཡོད་མེད་ཧ་གོ་གི་ར། དེ་ཡིན་དུས་ད་ད་ལྟ་རང་གི་ཨོ་ཌི་ཡེན་སི་དེ་ཚོ་ད་ག་ས་ག་ལ་མཐོང་དུས་དམིགས་བསལ་ཁོ་ཚོ་གིས་ང་ལ་ལས་ཀ་སྤྲད་ཡ་འདྲ་བོ་དང་དེ་འདྲ་གང་ཡང་ཡོད་མ་རེད། བྱས་ཙང་ངེད་ཀྱིས་དེ་ག་རེ་ཨིན་ཊར་བིའུ་དེ་བྱེད་དགོས་རྒྱུ་མཚན་འདྲ་བོ་དེ་ད་ཁྱོད་རང་གིས་གསུངས་པ་ནང་བཞིན་ཅིག་གཞོན་སྐྱེས་དེ་ཚོ་ལ་སེམས་ཤུགས་སླེབས་ཡ་འདྲ་བོ་དང་། ཅིག་ངེད་ཀྱི་ལས་བྱེད་ཅིག་གིས་ཁོ་རང་གིས་གསུང་གི་འདུག་ཁོ་རང་ཚོ་རྒྱ་གར་ནས་ཅིག་ཨ་ཧ་མོ་མེན་ཊི་ལ་དེ་དཔེ་དེ་སྒུག་བསྡད་ཡོད། ཞེ་པོ་ལྟ་གི་ཡོད། དེ་ན་ཨིན་ཊར་བིའུ་ལེན་དུས་མི་ཚང་མ་ལ་སེམས་ཤུགས་འདྲ་བོ་དང་དམིགས་བསལ་ཅིག་སྤྲད་ཀྱི་འདུག་ད་དེ་འདྲ་བོ་བསམ་བློ་ཅིག་འཁོར་བྱས་ནས་ནི་ངེད་ཀྱིས་རེད་ད་འགྲིག་གི་འདུག་ང་ནམ་རྒྱུན་འདྲ་ཅིག་སྐད་ཆ་བཤད་ཡ་དང་འདྲ་གི་མཁས་པ་ཡོད་མ་རེད། འོ་འགྲིག་ས་རེད། ད་ཅིག་ང་རང་མི་གཞན་པ་ལ་གཞོན་སྐྱེས་ལ་ཕན་ཐོགས་པ་སེམས་ཤུགས་འདྲ་བོ་ཅིག་སྤར་ཐུབ་པ་ཡིན་ན་ཡིན་དང་ཡིན། འོ་འདུག་བྱས་ནས་ད་གོ་སྐབས་དེ་རེད། ཁྱོད་རང་བསྣམས་སོང་། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཁྱོད་ལ་དེང་འདུག་ཟེར་ཡ་མ། ཁོ་ར་ལ་ཁྲིད་ཆ་ཚང་སྟོན་བྱས་ནས་ར་དགའ་བོ་བྱུང་སོང་། ང་རང་ཚོ་སྤྱི་ཚོགས་ནང་ལ་འདི་འདྲའི་མཐོང་དུས་ཡང་ཅིག་ལིག་འདུག་ནམ་རྒྱུན་ང་ཚོའི་བོད་པའི་སྤྱི་ཚོགས་ལ་ན་ཅིག་ཧ་ལམ་མ་སོ་འཇོན་གྱི་མེད་པ་འདྲ་བོ་བརྗོད་ར། ཡ་མ་ཁོ་ར་རྒྱ་སྤྱི་ཚོགས་ནང་ལོགས་ལ་གཞོན་སྐྱེས་རེད། ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཕྱག་ལས་ཡག་པོ་གནང་མཁན་འདྲ་ཡོད་པ་ཡིན་ན་ཡང་སོ་སོ་ཅིག་སེམས་ཤུགས་བྱས་ནས། རེད། ང་ཚོ་གཟིགས་མཁན་ཚོས་ད་རང་ལིག་ར། རེད་རེད། ས་ཆ་གཞན་པ་ཨ་རི་དང་ཁེ་ན་ཌ་དང་པི་རོ་ཀི་ལིན་ཁེ་ན་ཌ་ལ་ཡོད་རེད་ད། ཅིག་ག་སེ་ཅིག་འདི་ཚོང་འདྲ་བོ་ཅིག་རྒྱག་ཡ་གི་འདོད་པ་ཡོད། ང་ཚོ་གི་བྱེད་སྟངས་འདི་ཚོ་མཐོང་ར་ཅིག་དེ་ལ་འོ་ཡོད་ས་རེད་ད་འདྲ་བོ་བསམ་པ་ཡིན་ན་ང་ལ་འབྲེལ་བ་བྱས་ན་འགྲིག་གི་རེད། སྐད་ཆ་འདྲ་བོ་ཁ་ཐུག་དྲི་བ་ཡོད་པ་ཡིན་ན་ངེད་ཀྱིས་སྐད་ཆ་བཤད་འོ། འདི་ངེད་ཀྱིས་པི་རོ་ཀི་ལིན་གྱི་གུ་གལ་བྱས་པ་ཡིན་ན་ནམ་བར་དང་ཚང་མ་རག་གི་རེད། རེད། དེ་ལ་བྱས་ནི་བོད་པ་ནང་ཁུལ་བྱས་ནས་ཕར་ཚུར་ཕན་ཐོགས་ན་ཡག་པོ་འདུག་ང་ཚོ་སྐོར་ར་དེ་བྱུང་ར། ལོ་རྒྱུས་དེ་ག་ལང་ཙམ་བྱུང་ས། ད་སྔོན་མ་ཡིན་ན་60ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གིས་ང་རང་ཚོ་བོད་པ་ཚོ་ལ་སྣ་བསྡུ་ཅིག་ཡག་པོ་བྱེད་ཐུབ་པ་ཡིན་ནའི་ང་ཚོའི་བོད་བསྟན་པ་ཆབ་སྲིད་ལ་ཕན་གྱི་ཡོད་ད་ཅེས་གསུང་མཁན་བྱུང་ར། ད་དེ་འདྲའི་དུས་ཚོད་ཅིག་ནས་ཡར་སླེབས་བྱས་བྱས། ད་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཚོང་པ་ཆེན་པོ་ཅིག་ཐོན་སོང་ནས་ཅིག་སྤོབས་པ་སྐྱེ། ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཨེམ་ཆི་ཐོན་ནས་ལས་འདི་བོད་པ་རེད་ད་ཟེར་བྱས་སྤོབས་པ་སྐྱེ་བྱུང་གི་ར། རེད། ད་དེ་འདྲ་དུས་ཚོད་ལ་ད་སོ་སོ་ རྐང་པའི་སྒང་ལ་ཧྲ་ཏག་ཏག་ལངས་པ་གཅིག་པོས་མ་འགྲིག་པ། ང་རང་ཚོ་སྤྱི་ཚོགས་ལ་ཡང་མཉམ་དུ་སྤྱི་ཚོགས་ལ་འབྲེལ་བ་བཟོས་ཡོད་རེད། སྤྱི་ཚོགས་ལ་ཕར་ཕན་པ་སྒྲུབ་པའི་དེ་འདྲའི་ག་རེ་ག་རེ་ཡོང་གི་ཡོད་རེད་ཟེར་བྱས། ད་དེང་སང་བསམ་ན་ཡང་ད་མཐོ་ཚད་དམ་ཟེར་ནས་དེམ་སླེབས་ཡོད་ར། རེད། དར་རྒྱས་ལ་ཡིན་པ་ཡིན་ན་སོ་སོ་སྒེར་གྱི་ཐོག་ནས་རེད། དེ་དུས་སློབ་ཕྲུག་ཚོ་ལ་རོགས་པ་བྱས་རེད། ཚོགས་པ་སྐྱིད་སྡུག་ཁག་ལ་རོགས་པ་བྱས་རེད། ཨ་ནི་ཡང་འཁྲུངས་སྐར་དང་དེ་འདྲའི་སྟབས་བསྟུན་བྱས་བྱས་ཡང་དེ་འདྲའི་སྤྱི་ཚོགས་དང་འབྲེལ་བ་ཡོད་པའི་ཐོག་ནས་ཕྱག་ལས་གནང་ཡ་འདི་ཡོང་གི་འདུག་དེ་ཚོ་ཅིག་ངོ་སྤྲོད་བྱེད་ཐུབ་ན། ཨ་ལ་ལ། རེད་རེད། ད་གང་ཐུབ་ཐུབ་ཅིག་ང་རང་གིས་ཅིག་ད་དྲང་པོ་བཤད་པ་ཡིན་ན་བོད་པ་དེ་ཚོ་ང་ཚོ་ཞབས་འདེགས་སློང་ཡ་དགའ་བོ་འདུག་ད་དེ་སུ་གིས་ཅིག་ཞབས་འདེགས་འདྲ་བོ་སློང་ཅིག་ཚོགས་པ་འདྲ་བོ་དང་དེ་འདྲ་བྱེད་དུས་དེ་ཚོ་ལ་མིང་རྩ་བ་ནས་ལབ་ཀྱི་མེད། དམིགས་བསལ་ད་ལྟ་ཆོས་ཀྱི་ཐོག་ནས་བྱས་ང་ཚོ་དགོན་པ་ཁག་ལ་བྱས། ཨ་ནི་ད་ལོ་ང་ཚོ་གི་དེ་བྱེད་ཀྱི་ནོར་བུ་གླིང་ཁ་ལ་ཨ་ནེ་དགོན་པ་དང་ཁོ་རང་ཚོ་ལ་སྦྱིན་བདག་འདྲ་བོ་བྱས། ཞལ་ལག་བཏང་ཡ་དང་སྦྱིན་བདག་འདྲ་བོ་དང་དེ་འདྲ་བྱས་ནས། ད་ང་ཁ་སང་རྒྱ་གར་ལ་སྐུ་མདུན་མཇལ་བར་འགྲོ་བྱེད་དུས་ད་སྤུན་ཀྱག་འདྲ་བོ་དང་ངོ་ཤེས་པ་དང་དེ་འདྲ་ག་བ་ཐོག་ནས་ད་སུ་ལ་རོགས་པ་དགོས་ཀྱི་འདུག་ན་ད་ང་རང་གང་ཐུབ་ཐུབ་དེ་ཐུབ་བྱས་ནས་ད་འཇོན་ཡ་དེ་ག་རེ་རེད་འདུག་ལབ་ན་ཞབས་འདེགས་རྒྱག་ཡ་འདྲ་བོ་དང་དེ་འདྲ་འདྲ་བོ་རེད་ཤག་ད་དམིགས་བསལ་དེ་ལ་ང་ཚོ་གཡས་གཡོན་ལ་ད་ང་གཉིས་ཀམ་པ་ནི་འགོ་བཙུགས་ནས་བྱས་ཕལ་ཆེར་ལོ་གསུམ་པ་ཟེར་བ་ནས་ཕལ་ཆེར་འགོ་བཙུགས་མེད་འགྲོ། གཟའ་ཉི་མ་སློབ་གྲྭ་གཟའ་མཇུག་སློབ་གྲྭ་ཡོད། དེ་ཚོ་ལ་ང་ཚོ་རྟག་པར་ད་ཁོ་རང་ཚོ་གི་ཁྲི་སི་མཱས་ཀྱི་ཡང་ལོ་ནིའུ་ཡར་འདྲ་བོ་སྟབས་བསྟུན་བྱས་ནས་ཐུགས་སྤྲོ་འདྲ་བོ་ཞིག་པར་ཊི་ཞིག་བཏང་དགོས། ད་དེ་ཁོ་རང་ཚོ་གི་ལོ་གཅིག་ལ་ཐེངས་མ་གཅིག་དཔལ་འབྱོར་དེ་བསྡུ་རུབ་བྱེད་ཡ་གི་གོ་སྐབས་ཆེ་ཤོས་འདྲ་བོ་ཞིག་རེད་ཤག་ད་དེ་ལ་ང་ཚོ་ག་དུས་ནས་ཅིག་ད་ལྟ་བར་དུ་དེ་བྱེད་ག་རེ། ཁོ་རང་ཚོ་ཚོགས་ཁང་གཡར་གི་འདུག་དེ་ཚོ་ཚང་མ་འགྲོ་སོང་ང་ཚོས་བཏང་། འོ་དེ་འདྲའི་འདྲ་བོ་བྱས་ནས་ད་དམིགས་བསལ་ཁོ་རང་ཚོ་གི་Certificate of Appreciation ལབ་ནས་ཐེངས་མ་གཅིག་ཐུགས་སུ་གནང་སོང་། ང་ཚོ་ལ་ཐུགས་རྗེ་གནང་ལབ་ཡ་ཞིག་གཟའ་མཇུག་སློབ་གྲྭ་རང་གི་རེད། ད་ལྟ་Capital Area Tibetan Association ག་རེ། School Tibetan Parent Teachers Association ལབ་ཡོད་ད། PTA ལབ་ཡོད་རེད། ཁོ་རང་ཚོ་གི་ད་ཐུགས་སུ་ནས་ད་ཞབས་འདེགས་འདྲ་བོ་ཐུགས་སུ་རྒྱག་གི་ཡོད། ད་དམིགས་ཡུལ་དེ་ག་རེ་ལབ་ན། ག་ལབ་དགོས་རེད། ང་ཚོ་བོད་པ་ལབ་དུས་ད་སྤྱིར་བཏང་ད་མི་འབོར་ཉུང་ཉུང་འདྲ་བོ་དང་དེ་འདྲ་རེད་དེ། ད་དེ་མ་བརླག་ཆེད་དུ་ག་རེ་བྱེད་དགོས་འདུག་ན། སྐད་ཡིག་དེ་ཡག་པོ་ཤེས་དགོས་འདུག་ཐུན་མོང་མ་ཡིན་པ་བོད་ཡིག་ཅིག་ཡོད་ར། འོ་དེ་རྩ་ཆེན་པོ་འདྲ་བོ་ཅིག་མཐོང་ང་རང་གིས། ང་དང་འཇིགས་མེད་ང་རང་གཉིས་ཀྱིས་ད་སྔོན་མ་གྲོས་བསྡུར་བྱས་ནས་འདུག་སྐད་ཆ་གླེང་རྒྱུ་རེད། དེ་ཡིན་དུས་ད་ཁོ་རང་ཚོ་ལ་རོགས་པ་འདྲ་བོ་ཅིག་ག་རེ་བྱས་པ་ཡིན་ན་ཁོ་རང་ཚོ་ཕན་ཐོགས་པ་ཡིན་ན་གཟའ་མཇུག་སློབ་གྲྭ་ཕལ་ཆེར་ཕྲུ་གུ་50་རེ་60་རེ་ཅིག་ཡོད་ས་རེད། ད་ཏོག་ཙམ་རོགས་པ་འདྲ་བོ་བྱེད་ཐུབ། དེ་བྱས་པ་ཡིན་ན་ང་ཚོ་ཡིན་དང་ཡིན། ཨ་ནི་དེ་ལ་ང་ཚོ་སྔོན་མ་བོད་རྒྱ་པོཌ་ཀ་སི་འདྲ་བོ་དང་ད་ལྟ་ཤེས་རིག་ལམ་སྟོན་འདྲ་བོ་དང་ད་གཞོན་སྐྱེས་དེ་ཚོ་གིས་ཁོ་རང་ཚོ་གི་ཐབས་ཤེས་ཅིག་བཏང་ནས་ཚོགས་པ་འདྲ་བོ་བཙུགས་བྱས་ནས་གསར་པ་བྱེད་ཡག་གི་ཐབས་ཤེས་ཅིག་བཏང་གི་འདུག་དེ་ཚོ་ལ་ཡང་ང་ཚོ་གིས་ག་དུས་ནས་རྒྱབ་སྐྱོར་བྱས་ནས་ཞལ་འདེབས་རྒྱག་ཡག་འདྲ་བོ་དང་ད་དེ་འདྲ་མང་པོ་བྱས་ཡིན། ཨ་ནི་དམིགས་བསལ་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ། ང་སྔོན་མ་འདྲ་བོ་ཡིན་པ་ཡིན་ན་ཁོ་རང་ཚོ་གི་Housing Committee ལབ་ནས་ད་ཅིག་སྤྱི་ཁང་ཅིག་ཡོད་ར། ང་ཚོ་དེ་གི་བདག་པོ་རྒྱག་མཁན་འདྲ་བོ་དང་ཨ་ཅག་དཀོན་མཆོག་ལགས་དང་ཁོ་ཚོ་ཡོད་རེད། ང་ཚོ་འདུག་སེ་མི་བཞི་རེ་ལྔ་རེ་ཅིག་འདུག་སེ་ནས་ཀོ་མི་ཊི་འདྲ་བོ་ཅིག་བཙུགས་རེད། ད་དེ་ལ་ང་རང་གི་སོ་སོ་འཇོན་པ་དེ་ག་རེ་ཡིན་པ་ནས་ཅིག་ཁང་པ་ལ་སྐྱོན་འདྲ་བོ་བརྒྱབ་པ་ཡིན་ན་ཅིག་རིན་མེད་བྱས་ནས་བཟོ་ཡ་འདྲ་བོ་དང་། འོ་ད་ག་འདམ་ཚོགས་པ་དང་གཅིག་གཅིག་གཅིག་གི་རོགས་པ་འདྲ་བོ་ཅིག་སྐད་བཏང་པ་ཡིན་ན་ད་དམིགས་བསལ་བྱས་ནས་འདུག་རོགས་པ་གང་ཐུབ་ཐུབ་བྱེད་ཀྱི་ཡོད། ནི་བོད་པ་ལ་ཡིན་པ་ཡིན་ན་བོད་པ་ཅིག་གིས་ང་ཚོ་ལ་སྐད་བཏང་བྱས་ནས་ལས་ཀ་འདྲ་བོ་ཞིག་བྱུང་པ་ཡིན་ན་དམིགས་བསལ་གྱི་བརྒྱ་ཆ་10་ཅིག་ཌི་སི་ཀའུན་ཊི་སྤྲད་ཡ་འདྲ་བོ། དེ་འདྲའི་འདྲ་བོ་ཅིག་ནི་ད་ཏོག་ཙམ་ལོགས་ཀ་ལོགས་ཀ་བྱེད་ཀྱི་ཡོད། ཨོ། ནི་ང་ཚོ་ལས་ཁུངས་རང་ནས་ད་ལྟ་ད་གིན་ཞུས་པ་ནང་བཞིན་སྐུ་མདུན་འཁྲུངས་སྐར་ལ་ཡིན་པ་ནི་ཅིག་དེ་ལས་ཡོད། གུང་སེང་བཏང་ཡ་བྱས། གུང་སེང་དེ་ད་ག་སེ་མ་ཡིན་པ་དེ་ཅིག་གླ་ཆ་ཡོད་པའི་paid time leave ལབ་ཡོད་ར། འོ་དེ་འདྲ་བྱས་ནས་ལས་བྱེད་ཚང་མ་ལ་གུང་སེང་བཏང་གི་ཡོད། ཨ་ནི་དེ་མཉམ་དུ་ད་ལྟ་གཞུང་འབྲེལ་མ་ཡིན་པ་ཚོགས་པ་འདི་འདྲ་བོ་དེ་ཅིག་རོགས་རམ་དགོས་ཀྱི་ཡོད་ནི་དེ་ཚོ་ལ་ཡང་ཞལ་འདེབས་འདྲ་བོ་རྒྱག་དེ་ལོ་རྟག་པར་འཁྲུངས་སྐར་ལ་དེ་འདྲ་བྱེད་ཀྱི་ཡོད། ཨ་ནི་ད་ངེད་ཀྱི་གཙོ་བོ་དེ་དེ་རེད་ད། རང་གིས་གསུངས་པ་ནང་བཞིན་ད་བོད་པ་དེ་ཚོ་གི་སོ་སོ་ ཅིག་ཚོང་དང་ཅིག་དམིགས་བསལ་བྱེད་ཀྱི་ཡོད་ནའི་ཞེ་དྲག་ཅིག་སྤོབས་པ་ཐོག་ནས་ལབ་ཀྱི་མི་འདུག་དེ་ཡིན་དུས་ང་རང་ཚོ་འདྲ་བོ་ཡིན་ན་ང་དང་འཇིགས་མེད་གཉིས་ང་རང་གཉིས་དཀའ་ངལ་ཞེ་པོ་ཅིག་འཕྲད་བྱས་ནས་ད་དུང་དཀའ་ལས་བརྒྱབ་ནས་སླེབས་འཇུག་རེད། དེ་ཡིན་དུས་སུ་ཡིན་པ་ཡིན་ནའི་ཡོང་གི་རེད་བསམ་གྱི་འདུག་འཇོན་གྱི་རེད་བསམ་གྱི་འདུག་ངེད་ཀྱི་ཁ་པར་ནམ་བར་དང་དེ་ཚོ་ཚང་མ་ཨོན་ལའིན་ལ་རག་གི་རེད། དེ་ཅིག་ཚོང་རྒྱག་ཡ་དང་དེ་འདྲ་གི་ཅིག་བསམ་བློ་འདྲ་ཡོད་པས་ན་ངེད་ཀྱི་ང་རང་གི་རོགས་པ་ག་རེ་ཐུབ་ཐུབ་ཅིག་བོད་པ་ཕར་ཚུར་ཕན་ཐོགས་ཡ་ཡོད་པས་ན་དེ་བྱེད་ཐུབ་ས་རེད་བསམ་ཡ་འདུག་གཞན་པ་གཅིག་གིས་ཁ་སང་འཇིགས་མེད་ཀྱིས་ང་ལ་འདུག་སེ་ལབ་སོང་། ང་ཚོ་བོད་པ་གི་ཅིག་ག་ལབ་དགོས་རེད། ནེཊ་ཝོར་ཀིང་འདྲ་བོ་དང་ཡང་མིན་ན་Chamber of Commerce འདྲ་བོ་དེ་འདྲས་ཅིག་བཙུགས་ཐུབ་པ་ཡིན་ན་ཡག་པོ་ཡོད་ས་རེད། ག་ཅི་ལབ་ན་བོད་པ་ཚོང་པ་ད་མང་རུ་མང་རུ་འགྲོ་བྱས་ནས་ག་ས་ག་ལ་ས་ཆ་ཨ་རི་གི་ས་ཆ་ག་ས་ག་ལ་ད་ང་དང་ང་འདྲ་བོ་དེ་འདྲས་གཞོན་སྐྱེས་དེ་འདྲས་བྱས་ཚོང་པ་མང་རུ་འགྲོ་གི་འདུག་དེ་ཡིན་དུས་ང་ཚོ་གིས་ཅིག་བྱས་པ་ཡིན་ན་ད་དེ་ག་རེ་ཕན་གྱི་ཡོད་རེད་ལབ་ན། བསམ་བློ་ཆུང་ཙམ་ལ་བཏང་པ་ཡིན་ན་ད་སོ་སོ་གི་ཚོང་དང་དེ་འདྲས་ཀྱི་འབྲེལ་བ་ཅིག་ཆགས་ཡོད་རེད། ཡང་བསམ་བློ་རྒྱ་ཆེ་རུ་བཏང་པ་ཡིན་ན་ཡང་ཅིག་བོད་རྩ་དོན་དང་དེ་འདྲས་ལ་ཡང་ཏོག་ཙམ་ཅིག་ཁྱབ་བསྒྲགས་དང་དེ་འདྲས་ཐེབས་ཡ་ལ་ཏོག་ཙམ་ཆེ་བ་འགྲོ་གི་མེད་འགྲོ་བསམ་ཚུལ་འདྲ་བོ་ཅིག་འདུག་ཅིག་ག་རེ་Tibetan Chamber of Commerce འདྲ་བོ་ཅིག་བཙུགས་པ་ཡིན་ན་མི་གཞན་པ་སྐད་བཏང་དགོས་ར། ཚོང་པ་གཞན་པ་སྐད་བཏང་དགོས་ར། ཚོང་པ་གཞན་པ་སྐད་བཏང་པ་ཡིན་དེ་ལ་ང་ཚོ་ཅིག་ཡོད་རེད། Asian Chamber of Commerce རེད། ད་དེ་ནང་ལ་ང་ཐེངས་མ་གཅིག་མ་ཞིག་འགྲོ་མྱོང་མེད། མང་ཆེ་ཤོས་རྒྱ་མི་རེད། རྒྱ་མི་འདུག་ཐའེ་ཝན་ནིས་འདུག་ཨ་ནི་ཀོ་རི་ཡན་དང་དེ་འདུག་ཝེ་ནེ་མིས་མང་པོ་ཞིག་འདུག་དེ་ནང་ལ་ད་ཁོ་རང་ཚོ་གིས་འདུག་བྱས་ནས་ཚོང་སྒང་ལ་རང་སྐད་ཆ་བཤད་ཀྱི་རེད། Asian Chamber of Commerce རེད་ད། ད་དེ་འདྲ་བོད་པ་གིས་ཅིག་བཙུགས་ཐུབ་པ་ཡིན་ན། ཕྱི་ལོགས་མི་རང་བཞིན་གྱིས་ཅིག་སླེབས་འགྲོ་གི་རེད། ཨ་ནི་དེ་ཚོ་ལ་མེམ་བར་ཕི་འདྲ་བོ་ཞིག་བསྡུས་བྱས་ནས་ཅིག་ད་བོད་དོན་སྐོར་ལ་བཤད་ཡ་དང་ཅིག་ད་ཚོང་པ་འདྲ་མི་འདྲ་ཡོད་དུས་སོ་སོ་གི་ལོ་རྒྱུས་དང་དེ་འདྲ་ཅིག་བཤད་པ་ཡིན་ན་མི་གཞན་པ་གིས་ད་གོ་རྟོགས་ཅིག་སྤེལ་ཐུབ་ར། བོད་དོན་སྐོར་ལ་བཤད་ཐུབ་ར། འོ་དེ་ཡིན་དུས་ད་ང་རང་གི་རེ་བ་འདྲ་བོ་དང་ཁྱོད་རང་གིས་ད་ལྟ་གསུངས་སོང་ཨའི་ཌི་ཡ་འདྲ་བོ་དེ་ག་རེ་རེད་ལབ་ན་དེ་འདྲ་འདྲ་བོ་ཅིག་བྱེད་ཐུབ་པ་ཡིན་ན། ད་དེ་ལ་ང་རང་གིས་ཅིག་འགོ་བཙུགས་ནས་ལས་འགུལ་འདྲ་བོ་ཅིག་སྤེལ་ཡ་ཅིག་འཆར་གཞི་ཅིག་བཏིང་གི་ཡིན། དེ་ཡིན་དུས་ནི་བོད་པ་ད་ལྟ་ག་རེ་ཨོ་ཌི་ཡེན་སི་དེ་ཚོ་གིས་ཅིག་དེ་འདྲ་གི་དབྱིངས་ཡོད་པ་ཡིན་ན་ང་ལ་འབྲེལ་བ་བྱས་ན་འགྲིག་གི་རེད། འོ་དེ་འདྲའི་འདྲ་བོ་ཞིག་ཡིན་ད། རེད། ད་དེ་ད་གིན་ང་ཚོ་བཀའ་མོལ་ཞུས་ནང་རྨི་ལམ་རེ་བ་འཆར་སྣང་དེ་འདི་ན་ཚུད་པ་འགྲོ་ཞིག་ར། འོ་ད་དེ་འདྲའི་འདྲ་བོ་རེད། རེད། རྨི་ལམ་དེ་ད་དེ་ར་ནི་ང་ཚོ་བོད་པ་ཚང་མ་རྡོག་རྩ་གཅིག་སྒྲིལ་ཡོད་བྱས། ཨ་ནི་ཕར་ཚུར་ཕན་ཚུན་རོགས་པ་བྱས། ད་ང་ཚོང་དེ་འགོ་བཙུགས་དུས་མང་པོ་གཅིག་གིས་རོགས་པ་ཞེ་པོ་ཅིག་བྱས་སོང་ར། སྤུན་ཀྱག་རེད། ངོ་ཤེས་པ་རེད། གྲོགས་པོ་རེད། འཆམ་པོ་ཡོད་ས་ཚང་མས་རོགས་པ་བྱས་ནས་ད་དེ་འདྲ་ཅིག་ཆགས་ཡོད་རེད། དུ་མུ་མཐུད་ནས་སོ་སོ་ལ་ཁེ་བཟང་ལ་བསམ་བློ་མ་བཏང་ཅིག་ཕར་ཅིག་བྱས་པ་ནི་ཚུར་ག་རེ་རག་ཡོད་དེར་བསམ་བློ་མ་བཏང་ཅིག་ཕར་ཚུར་དེ་ལ་ཕན་ཐོགས་ས་རེད་བསམ་ནས་རོགས་པ་ཅིག་བྱེད་ཐུབ་པ་ཡིན་ན། མི་ཚེ་ང་ཚོ་བོད་པ་ཕར་ཚུར་ཕན་ཚུན་རོགས་པ་བྱས་པ་ཡིན་ན་ནི་ང་ཚོ་བོད་ཀྱི་ད་ག་ལབ་དགོས་རེད། རྩ་དོན་དང་དེ་འདྲ་ལ་ཅིག་ཕན་ཏན་ཏན་ཕན་གྱི་རེད་བསམ་གྱི་འདུག་ད་ལྟ་ཏོག་ཙམ་ཅིག་ང་ཚོ་ཟང་ངེ་ཟིང་ངེ་འདྲ་བོ་ཅིག་ཆགས་བསྡད་ཡོད་ར། བོད་པ་གི་རྡོག་རྩ་གཅིག་སྒྲིལ་མི་འདུག་ལབ་ཡ་ཅིག་དེ་ཡིན་དུས། ཚོང་པ་ཚང་མ་ད་ཅིག་ཨའི་ཌི་ཡ་འདྲ་བོ་ཅིག་སྐོང་ར། མཉམ་དུ་ལ་བཀའ་མོལ་འདྲ་བོ་ཅིག་གནང་། ཨ་ནི་སོ་སོ་གི་ག་རེ་གོ་ཆབ་སྲིད་དང་དེ་ཚོ་གི་ཨའི་ཌི་ཡ་དེ་ཚོ་ཕར་བཞག་སོ་ལ་བོད་པ་ཡིན་ལབ་ཡ་ཅིག་ཅིག་ག་རེ་དབུས་གཙང་ཁ་མདོ་དང་དེ་འདྲ་སྐད་ཆ་མེད་པ་བྱས། དེ་བྱས་ནས་ཅིག་ང་རང་གི་སྨོན་ལམ་འདྲ་བོ་དེ་དེ་ཡིན་ད། བོད་པ་ཅིག་ཡག་པོ་ཡོང་ཡ་ཆེད་དུ། རྒྱབ་ལོགས་ཅིག་ཁ་བཏང་འདི་ནི་ད་དེ་འདྲ་ཡི་མང་པོ་ཡོད་རེད་ར། དེ་ཚོ་ཕར་སྣང་མེད་བཏང་། གཅིག་གིས་གཅིག་ལ་ཕན་ཐོགས་པས་ན་སོ་སོ་ཁེ་བཟང་ལ་བསམ་བློ་མ་བཏང་ཕར་ཕྱོགས་དེ་ལ་ཕན་ཐོགས་ས་རེད་བསམ་ན་དེ་མིག་བཙུམ་ནས་བྱས་བཞག་ན་ཡག་པོ་འདུག་རེད། འོ་དེ་འདྲ་བ་རེད། ལགས་སོ། ཨ་ནི་མཐའ་མའི་བརྡ་ལན་དེ་ད་རང་ཆགས་འདུག་ཆགས་ས། ལགས་སོ། དར་རྒྱས་ལགས་ཐུགས་རྗེ་ཆེ། ལགས་སོ། དེ་རིང་འདུག་སེ་གོ་སྐབས་གནང་ཡ་མ་སྐོར་སྐྱོད་བྱས་ར། རེད་རེད། ད་དགའ་བོ་བྱུང་སོང་། ཁྱེད་རང་སོ་སོའི་སྒེར་གྱི་ལོ་རྒྱུས་ཐོག་ནས་རེད། སོ་སོའི་གི་འཆར་སྣང་ཡིན་པ་ཡིན་ནའི་རེད། དེ་འདྲའི་ཐོག་ནས་ར། དེ་འདྲ་མཐའ་མ་སོང་བ་ནང་བཞིན་ང་རང་ཚོའི་སྤྱི་ཚོགས་ནང་ལ་ད་ཡོད་འདུག་ཐོབ་ལྟ་དུས་སྤྱི་ཚོགས་ཟང་ཟིང་འགྲོ་འབྱོར་དེ། དེ་མང་ཆེ་འདིར་དང་སྐད་ཤུགས་ཆེ་འགའ་ཤས་ཤིག་གོ་ཡ་འགྲོ་ཞིག་ར། རེད་རེད། ནས་རྒྱབ་ལོགས་ལ་ཡ་མ་སྐོར་ར་རྒྱབ། མི་ཚོ་འགྲམ་འདྲ་མཇལ་བྱེད་དུས་ཡང་སྤོ་རུ་ཞིག་དང་ང་རང་ཚོའི་རྒྱབ་ལོགས་ལ་ཁ་ཤས་ཤིག་ཁུ་སིམ་ཧུར་ཐག་འབད་ཐག་ཕྱག་ལས་གནང་རོ། སྤྱི་ཚོགས་ལ་འབྲེལ་བ་ཉར་བྱེད་བྱེད་བྱེད་རྒྱབ་ལོགས་ལ་ཡང་ཕྱག་ལས་ཧུར་ཐག་འབད་ཐག་གནང་མཁན་མང་པོ་འདུག་རེད་རེད། དེ་ཚོ་ཡང་ཞེ་དྲག་ཅིག་ང་ཚོ་ཞེ་དྲག་མངོན་གསལ་དོད་པོ་ཐོན་ཡས་གང་ཡང་མི་འདུག་དེ་འདྲས་ཀྱི་ང་ཚོའི་སྤྱི་ཚོགས་མཚམས་མཚམས་ཅིག་ཡོབ་ལྟ་དུས་ཅིག་འཁྲུག་པོ་འགྲོ་ཅིག་ནས་ཡང་སྤྱི་ཚོགས་གཞན་དག་དང་མཉམ་དུ་བསྡུར་བ་ཡིན་ན་ཧང་སང་རེད་རེད་རེད། ལྷིང་པོ་བརྟན་པོ་རེད་པ། དེ་འདྲ་ཉེ་ཆར་ང་རང་ཚོའི་གནས་སྟངས་འདྲ་བོ་ཡོད་པ་ཡུ་གུར་ཡིན་པ་ཡིན་ནའི་རེད། དེ་འདྲ་ རྒྱ་ནག་ཁོ་རང་ཚོ་དམངས་གཙོ་དོན་གཉེར་བ་ཡིན་ཚུལ་ནས་ཅིག་སྒྲིག་འཛུགས་ཤིག་བཙུགས་དགོས་བསམ་ནས་བཙུགས་ཁག་པོ་འདུག་རེད། ང་རང་ཚོ་ལ་འདི་འདྲའི་ཅིག་ཡོད། སྒྲོམ་གཞི་འདི་མཁྲེགས་པོ་བྱེད་དུས་ཡང་ད་ད་དུང་ཡར་རྒྱས་བཏང་ཡང་ད་མང་པོ་ཡོད་ར། ལགས། བྱས་ནས་ཡང་འདི་སྤོབས་པ་བྱས་ཡོད་པ་འདྲ་བྱས། ག་ལེ་ག་ལེ་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གཞོན་སྐྱེས་རེད། ཚོང་པ་གང་ཐུབ་ཐུབ་ཐོན་བྱས་བྱས་སོ་སོ་ཕྱག་ལས་ལ་ཧུར་ཐག་པར་ཐག་གནང་། འདིའི་བརྒྱུད་ནས་ཡང་སྤྱི་ཚོགས་ཚོ་རུག་རུག་ག་འདྲ་བཟོ་དགོས་འདུག་ད་ཡ་དེ་གལ་ཆེན་པོ་འདུག་རེད། ལགས་སོ། རེད། ཨ་ནི་ད་ཐུགས་རྗེ་ཆེ། དེ་རེད། ད་བུ་ཆུང་ལགས་ཁྱོད་རང་གི་སྡིངས་ཆ་དེ་དཔེ་གལ་ཆེན་པོ་རེད། ད་དངོས་གནས་དེ་འདྲ་བོ་ང་ནང་བཞིན་དེ་འདྲ་ལ་ཨིན་ཊར་བིའུ་མང་པོ་གནང་གི་འདུག་འོང་དེ་བྱེད་དུས་ད་མང་པོ་ཅིག་གིས་འཚེར་སྣང་འདྲ་བོ་ཏོག་ཙམ་ད་བྱེད་ཀྱི་འདུག་ང་ཡིན་པས་ནི་དང་པོ་ཏོག་ཙམ་ཅིག་བྱེད་དགོས་ན་མེད་ན་ང་རང་ལ་ཅིག་ག་ལབ་དགོས་རེད། དེ་འཇོན་ཐང་དེ་ཏག་ཏག་ཅིག་བསྡད་ཀྱི་ཡོད་ན་མེད་ན་བསམ་ཡ་དེ་འདྲ་སླེབས་སོང་ར། ད་དེ་ཡིན་དུས་ཁྱོད་རང་གི་སྡིངས་ཆ་དེ་གིས་ད་ང་ཚོ་འདྲ་བོ་གི་སྒྲུང་དེ་བཤད་ཐུབ་ཡོད་ར། དེ་བཤད་དུས་ད་དཔེ་ལྟད་མོ་ལྟ་ནི་དེ་གི་བསམ་བློ་དེ་ག་རེ་སླེབས་ཡོད་རེད། ད་དེ་ལ་བསམ་བློ་བཏང་དགོས་འདུག་ང་ཚོ། ཕར་ཕྱོགས་དེ་ལ་ཕན་ཐོགས། ང་ཚོ་གི་སེམས་ཤུགས་ཅིག་སྤར་ཐུབ་པ་ཡིན་ན་ད་དེ་འགྲིག་ས་རེད་བསམ་ཡོད་འགྲོ་ཅིག་ཡ། ད་གཅིག་དེ་དེ་འདུག་ག་རེ་འོ་ཅིག་ང་གཅིག་པོ་མ་རེད། ད་གཞན་པ་མང་པོ་ཅིག་གིས་ལབ་གི་འདུག་བོད་པ་ག་ལབ་དགོས་རེད། ཅིག་རྐང་པ་མར་འཐེན་བསྡད་ནི་འདྲ་བོ་ཅིག་ལབ་བསྡད་ནི་ཅིག་ཁ་བཏང་བསྡད་ནི་དེ་འདྲ་མང་པོ་ཞེ་པོ་ཅིག་འདུག་ད་དེ་ཚོ་ང་ཚོ་མང་པོ་ཅིག་ཡག་པོ་བྱུང་རྒྱུ་ལ་ཞེ་དྲག་བསྟོད་ར་དང་དེ་འདྲ་བཏང་ཡག་གི་ལུགས་སྲོལ་དེ་བོད་པ་ལ་ཞེ་དྲག་མི་འདུག་ཅིག་སྡུག་ཅག་བྱུང་རྒྱུ་འཕྱ་ལད་རྒྱག་ཡག་གི་དེ་ལ་ཡང་ཅིག་ཤུགས་ཆེན་པོ་འདྲ་ཅིག་ང་རང་གི་དོ་སྣང་འདྲ་བྱུང་སོང་ར། དེ་ལ་ཡང་དེ་བོད་པ་དེ་ཚོ་གཟབ་གཟབ་ཅིག་གནང་དགོས་འདུག་སོ་སོ་ད་ཕྲག་དོག་དང་དེ་འདྲ་ཡོད་མེད་ཧ་གོ་མ་སོང་ར། ཡིན་ནའི་མང་པོ་ཅིག་གིས་ཡང་ཅིག་ཕར་ཕྱོགས་དེ་ཅིག་ཡག་པོ་བྱུང་གི་རེད་ལབ་དུས་ལམ་སང་ཅིག་ཡོད་མ་རེད། ཁོ་རང་ཚོ་འབོ་ཤོར་ཡོད་རེད། ཅིག་ཁ་བཏང་ཡ་ཅིག་དཔེ་མང་པོ་འདུག་ད་དེ་ཚོ་ང་ཚོ་གི་སྣང་མེད་བཏང་བཞག་ན་ར། ང་ཡིན་པས་ནས་ཅིག་མི་ཁ་སང་ངས་རང་ལབ་ཡིན་བསམ་སོང་། ཡག་པོ་བྱུང་བས་ན་ད་མི་སོ་སོ་ལབ་དགོས་མ་རེད། མི་གིས་བཤད་དགོས་རེད་ར། ཡག་པོ་སོ་སོ་འཇོན་ཐང་དེ་ཡོད་པས་ན་མི་གཞན་པ་གིས་ཨོ་ཁོ་ཡག་པོ་རེད་ད་ཅིག་ཅིག་དེ་འདྲ་ལབ་ཡོང་གི་རེད། འོ་དེ་འདྲ་བོད་པ་ལ་ཕར་ཚུར་བསྟོད་ར་བཏང་ཡ་དང་ཅིག་རྒྱབ་སྐྱོར་བྱེད་ཡ་དེ་ཏོག་ཙམ་མང་ཙམ་ཅིག་དགོས་ཟེར། སོ་སོ་ལམ་ཁར་འགྲོ་དུས་སོ་སོ་གི་སེམས་དེ་ག་ལབ་དགོས་རེད། གཙང་མ་ཡིན་པས་ན་ཨ་ནི་ད་ག་རང་འགྲིག་གི་རེད་ཟེར། ཨ་ནི་མ་གཏོགས་གཞན་གྱིས་གང་བྱུང་མང་བྱུང་ལ་ཅིག་མར་འཐེན་དེ་ནི་མང་པོ་ཞེ་པོ་ཡོད། ལགས། རེད་ཡ། ཡ་ཡ། ད་ད་ནི་འགྲོ་ཡིན། ཐུགས་རྗེ་ཆེ། ཨ་ནི་འདུག་སེ་མཚམས་བཞག་ར། ལགས་སོ། ལགས་སོ། ཐུགས་རྗེ་ཆེ། ཡ། བཱའི་བཱའི།